བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ངའི་རྒྱབ་ལྗོངས་ལ་ངའི་རྒྱབ་ལོགས་ལ་གཟིགས་དང་། རྣམ་པ་ཚོ་མཐོང་གི་འདུག་གངས་ག་ཚོད་བབས་ཏེ་ཁ་བ་བབས་ཏེ་ད། རྣམ་པ་ཚོ་གསན་གྱི་འདུག་བསོད་ནམས་བླ་མ་ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་ཚེ་རིང་ཟེར་བ་ཅིང་ཟེར་བཀྲ་ཤིས་བདེ་ལེགས། བསོད་ནམས་རྒྱ་སངས་རྒྱ་མཚོ་ཟེར་ཕོ་གསར་མཛེས་ཉམས་དང་ཐུགས་རྗེ་ཆེ། ཤེས་རབ་ཚུལ་ཁྲིམས་ཟེར་བ་ཅིང་བཀྲ་ཤིས་བདེ་ལེགས། ཤེས་རབ་ཚུལ་ཁྲིམས་ལ་བཀྲ་ཤིས་བདེ་ལེགས། ནི་བློ་བཟང་དབང་རྒྱལ། ཨོ་ཡེ་ཤེས་སྒྲོལ་མ་ལགས་འཚམས་འདྲི་ཡོད། འཚམས་འདྲི། ཚེམ་བཟོ་བཀྲ་ཤིས་བདེ་ལེགས། ད་ཚེམ་བཟོ་བཀྲ་ཤིས་བདེ་ལེགས། ཚེ་རིང་ཡེ་ཤེས་བཀྲ་ཤིས་བདེ་ལེགས། སི་ནོ་ལེན་ཊི་བི་གངས་སྐྱིད་རྡོ་ལ་ལ་སོགས་བྱམས་པ་རིན་ཆེན་བཀྲ་ཤིས། ད་རྣམ་པ་ཚོ་དེ་རིང་ང་འདིར་སླེབས་བྱས། ད་ང་ཚོ་ལོ་གསར་པའི་ཉི་མ་མཐའ་མ་ཆགས། ཁ་སང་ལོ་རྙིང་པའི་ཉི་མ་མཐའ་མ་ཆགས་བསྡད་སོང་ཙང་། ཨ་ནི་ད་ཁ་སང་ང་སྤེན་པ་ཚེ་རིང་ལ་དངོས་སུ་ཐུག་རེད། ས་ཆ་ང་རང་ང་ཚོ་ས་གནས་ལ་སྤེན་པ་ཚེ་རིང་སླེབས་བྱས། ཨ་ནི་ཁོ་རང་གིས་འདུག་སེ་གཏམ་བཤད་བྱེད་ག་སླེབས་པ་རེད། གཏམ་བཤད་བྱེད་ག་སླེབས། ཨ་ནི་ང་ཚོ་ལ་དྲི་བ་དྲིས་གོ་སྐབས་རག་ར་སོང་ཙང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་ཅིག་ད་སོ་སོ་ཕ་གིར་དངོས་སུ་ཕྱིན་པའི་ད་མྱོང་ཚོར་ཅིག་ལབ་རེད། སྐལ་བཟང་ལི་ཐང་ལ་བཀྲ་ཤིས་བདེ་ལེགས། གཏམ་བཤད་ལ་ཉན་པའི་གི་ཚོར་སྣང་ག་རེ་བྱུང་ཡོད་མེད་དང་། ཨ་ནི་སོ་སོ་གི་ད་གང་ལྟར་ནམ་རྒྱུན་དྲ་རྒྱ་ནང་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཕ་སང་དངོས་སུ་ཕར་སྐད་ཆ་བཤད་རག་སོང་ཙང་། དེ་གི་ད་སོ་སོ་ཚོར་བ་དང་མྱོང་ཚོར་མ་འདྲ་བ་ཡོད་པ་སོང་ཙང་། དེ་གི་དེ་ངས་རྣམ་པ་ལྷན་རྒྱས་ཚོ་ལ་ཅིག་སྤྱན་འབུལ་ཅིག་སྤྱན་འབུལ་ཟེར་ན་ད་ཅིག་གི་མྱོང་ཚོར་དེ་ཕར་བཤད་དགོས་རེད་ཞུ་དགོས་བསམ་བྱས། དེ་རིང་ང་འདུག་སེ་བྱས་ཐད་གཏོང་སླེབས་པ་དེ་འདྲ་ཡིན་སོང་ཙང་། སྐད་ཆ་དེ་རིང་མང་པོ་གས་བཤད་མི་དགོས་པ་ཅིག་ད་ང་ཚོ་ལོ་གསར་སླེབས་འགྲོ་གི་སོང་ཙང་། རྣམ་པ་མང་པོ་ཅིག་ད་རྒྱ་གར་དང་བལ་ཡུལ་དེ་ཚོ་ད་ལྟ་གནམ་གང་ཆགས་བསྡད་ཡོད་རེད་བ། ཨ་ནི་ཡང་སྔ་པོ་གཟིམ་དགོས་ཡ་དང་སང་ཉིན་ཞོགས་པའི་ཚེས་པ་གཅིག་ཞོགས་སྔ་པོ་ཡར་བཞེངས་དགོས་ཡ་དེ་འདྲའི་གནས་ཚུལ་ཡོད། དམིགས་བསལ་གྱི་ད་ལྟ་ད་ང་ཚོ་གདན་ས་ཁག་དང་བཤད་གྲྭ་ཁག་དེ་ཚོ་ཡང་ཚེས་པ་གཅིག་ཞོགས་སྔ་པོ་ཡར་བཞེངས་བྱས་ཚོགས་འཚོགས་དགོས་ཡ་དེ་འདྲ་ཡོད་རེད་བ། དཔལ་ལྡན་ལྷ་མོའི་ཚེས་གཏོར་བཏང་དགོས་ཡ་དེ་འདྲ་ཡོད་དུས། ཨ་ནི་སྐད་ཆ་ཡུན་རིང་པོ་དེ་འདྲ་ཕལ་ཆེར་བཤད་འཆར་གཞི་གང་ཡང་མེད་རེད་བ། ཨ་ནི་ལྷ་མོ་ལྷ་མོ་པ་སངས་རྒྱ་མཚོ་ལོ་གསར་བཀྲ་ཤིས་བདེ་ལེགས། ཉི་མ་དབྱངས་ཅན་དྲི་བ་གཏོང་ཡ་དུས་ཚོད་ཉུང་དྲགས་ནས། ལགས་སོ་ལགས་སོ། སོང་ཙང་འོ་འདི་ཚོ་ངས་རྣམ་པ་ལྷན་རྒྱས་ཚོ་སོ་སོ་མྱོང་ཚོར་ཅིག་ད་མར་ཞུ་བཞག་ན་བསམ་སོང་། དེ་བཞིན་དེ་རིང་ང་ཐད་གཏོང་ལ་ཡོང་དགོས་དེ་ཡིན། རྣམ་པ་ལྷན་རྒྱས་ཚོ་ད་ལྟ་ཐད་གཏོང་ལ་ད་མི་མང་པོ་ཅིག་ཕེབས་ཡོང་གི་འདུག་སོང་ཙང་རྣམ་པ་ཚོ་འདི་ན་ཕེབས་རིམ་བཞིན་དུ་ཨ་ནི་འདི་ངེད་ཀྱི་ད་ག་རེ་ངོ་དེབ་འདི་ཤེར་བྱེད་བྱེད་རོགས་བྱེད། དོན་གྲུབ་བཀྲ་ཤིས་བདེ་ལེགས། ཐུབ་བསྟན་ཡེ་ཤེས་བཀྲ་ཤིས་བདེ་ལེགས། ཐུབ་བསྟན་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས་ཡོད། ད་ཨ་ནི་ཤི་ཤི་སི་ལེ་ལ་སི་ད་ག་ཞིག་མིང་འདི་ག་འདྲ་སེ་ཀློག་དགོས་ནི་མི་ཤེས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚོ། ད་ང་ཚོ་ད་ལྟ་ས་གནས་ལ་ད་ཁ་སང་ཆུ་ཚོད་5་པ་དེ་བ་ནས་གངས་རྒྱབ་པའི་འགོ་ཚུགས་སོང་ར། ཨ་ནི་གངས་ཞེ་པོ་ཅིག་རྒྱབ་ཀྱི་འདུག་ཞུ་ཡས་ཡིན། ད་ང་ཚོ་དེ་རིང་ཉི་མ་གཅིག་གཉིས་ཤིག་ཉི་མ་གཉིས་གསུམ་ཅིག་ཨ་ནི་ཁ་བ་མུ་མཐུད་ནས་བབས་པ་རེད་ཤག་ཨ་ནི་ཁ་བ་མུ་མཐུད་ནས་བབས་པ་མ་ཟད་གནམ་གཤིས་ཀྱི་ཚ་གྲང་ལ་རེད་བ། གྲང་ཚད་ཟེར་མའི་ནས་30། འོ་མའི་ནས་30་བར་དུ་འགྲོ་ཡས་རེད་ཟེར་ལབ་ཀྱི། ད་ལྟ་མའི་ནས་ད་ལྟ་ཁོ་རང་མའི་ནས་20་སླེབས་ཚར་ཤག་ར། འོ་དེ་འདྲ་རེད་སོང་ཙང་། ཨ་ནི་ཞི་མོ་ཁ་སང་བར་དུ་གནམ་གཤིས་ཨོ་ཙི་ཡོད། ན་ཁ་སང་གློ་བུར་དུ་གནམ་གཤིས་འགྱུར་བ་ཐེབས་བྱས་ད་དེ་ནས་མར་ཉི་མ་ཁ་ཤས་ཤིག་དཔེ་མི་སྲིད་པའི་གྲང་མོ་བསྟན་རེད་ཤག་དེ་འདྲ་ཡིན་དུས་ཨ་ནི་རྣམ་པ་ལྷན་རྒྱས་ཚོ་འདི་སྙན་སེང་ཞུ་ཡས་ཅིག་བྱས། ངའི་རྒྱབ་ལོགས་ལ་རྣམ་པ་ཚོ་ངའི་རྒྱབ་ལོགས་ཡུལ་ལྗོངས་འདི་ལ་རྣམ་པ་ཚོ་གཟིགས་ཀྱི་འདུག་ཨ། དེ་ཁ་བ་བབས་བསྡད་འདུག་ཕྱུག་པོ་ཚང་འཇམ་དབྱངས་རྣམ་རྒྱལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཟེར། ཁྱོད་ཕོ་ལྷ་ཚོ་ཐུགས་རྗེ་གནང་། སོང་ཙང་རྣམ་པ་ལྷན་རྒྱས་ཚོ་ད་འདི་ན་ལ་བློ་བཟང་ཚེ་རིང་ལོ་གསར་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་འདི་ན་དོན་གྲུབ་དབང་རྒྱལ་ལགས་དགེ་བཤེས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚོ་ངའི་སྐད་དེ་ཡ་གསལ་པོ་ཅིག་གོ་ཐུབ་པའི་རེ་བ་ཡོད་རོ། ད་སྐད་དེ་གསལ་པོ་ཅིག་གོ་མ་ཐུབ་པ་ཡིན་ན་ཨ་ནི་ཡང་སྒྲ་དེ་གསལ་པོ་མེད་པ་བྱས། རྣམ་པ་ལྷན་རྒྱས་ཚོ་ཡུན་རིང་ཐག་རིང་ནས་འདུག་སེ་བྱས་ཐད་གཏོང་ལ་ཉན་གྱི་ཡོད་པ་དང་ལྟ་གི་ཡོད་དུས་ཡང་སྐད་དེ་ཡག་པོ་མེད་ན་ཆོ་ཡོད་མ་རེད། བཀའ་བློ་བཀྲ་ཤིས་བདེ་ལེགས། ལྷ་མོ་ལྷ་མོ་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ཚེ་བརྟན་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། པད་མ་རིག་འཛིན་ལོ་གསར་པའི་དུས་ནས་ཁྱེད་རང་ལ་འཚམས་འདྲི་མང་པོ་ཡོད། ཐུགས་རྗེ་གནང་། ཝེས་སྤེན་པ་ཚེ་རིང་ཅོ་མི་འདུག་ད་ཕལ་ཆེར་སྤེན་པ་ཚེ་རིང་ཕལ་ཆེར་ཊོ་རོན་ཊོ་སླེབས་བསྡད་ཡོད་རེད། ཊོ་རོན་ཊོ་ཁོ་རང་གུང་སེང་ཉི་མ་ཁ་ཤས་ཤིག་ད་ལོ་གསར་ཕལ་ཆེར་ལོ་གསར་ཚེས་པ་1་ཊོ་རོན་ཊོ་ལ་བསྡད། ཁོ་རང་ནང་མི་ཕ་གིར་ཡོད་རེད་བ། ཕ་གིར་བསྡད་ཀྱི་ཡིན་ཟེར་ཁ་སང་དེ་འདྲ་སོགས་བཤད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ཕལ་ཆེར་སྤེན་པ་ཚེ་རིང་ཕ་གིར་ཊོ་རོན་ཊོ་སླེབས་ཚར་རེད་ཞུ་ཡས་ཡིན། ད་ང་ཚོ་དེ་ནས་ཕར་འགྲོ་ས་རེད། ཚེ་བརྟན་དོན་གྲུབ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ཐད་གཏོང་འདི་རྣམ་པ་ལྷན་རྒྱས་ཚོ་ད་ངས་འགོ་བཙུགས་བཞག་ན་བསམ་སོང་ར། ཨ་ནི་ང་ཡང་འདི་རྗེས་ལ་ཡང་ཕྱི་ལོགས་དུ་ཉོ་ཆ་དེ་འདྲ་རྒྱག་གར་འགྲོ་དགོས་ཡོད། གནམ་གང་ཡིན་པ་སོང་ཙང་ཡང་ཏོག་ཙམ་ཉོ་དགོས། ཚེས་པ་1་ལ་ང་ཚོ་འགྲོ་སོང་བཏང་གི་མ་རེད་བ། ད་རྣམ་པ་ཚོ་བོད་ཆོལ་ཁ་གསུམ་ཀ་ལ་ལུགས་སྲོལ་དེ་འདྲའི་མི་ཤེས་ཏེ། ང་ཚོ་སྟོད་ཕྱོགས་སྡེ་བ་ལ་ནི་དེ་འདྲའི་ཚེས་པ་1་ཉིན་མོ་དེ་འགྲོ་སོང་རྩ་བ་ཡང་བཏང་གི་མ་རེད། འཇིགས་མེད་གེ་སར་རྣམ་རྒྱལ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་འདྲ་ཡིན་དུས་ད་དེ་རིང་ཉོ་ཆ་འདྲ་རྒྱག་ག་འགྲོ་ཡང་མཆོད་པ་སྒྲིག་ས་བྱེད་དགོས་རེད་བ། ང་ཚོ་དགོན་པ་དང་བསྡད་དུས་ག་ལ་ཡང་དགོན་པ་གྲྭ་ས་གྲྭ་ཚང་ཡིན་ནའི་གནམ་གང་ཉིན་མོ་ང་ཚོ་ད་ཉི་མ་ང་ཚོ་ཧུན་སུར་རྫོང་ཁ་ཆུ་སྟོད་སྡེ་བའི་སྐབས་སུ་གནམ་གང་ཉིན་མོ་གྲྭ་ཚང་གི་མཆོད་པ་སྒྲིག་གི་རེད། ད་ང་ཚོ་གྲྭ་པ་བགོ་བཤའ་རྒྱབ་བྱས་ནི་ད་འདུ་ཁང་ནང་ལ་མཆོད་པ་སྒྲིག་ག་བཏང་གི་རེད་བ། མཆོད་པ་སྒྲིག་ག་བཏང་ཨ་ནི་སུ་ཤག་ལ་མཆོད་པ་སྒྲིག་ཨ་ནི་དགོང་དག་སྔ་པོ་ཞེ་པོ་ཞིག་ཉལ་གི་རེད་བ། དཀོན་མཆོག་བུ་མོ་བཀྲ་ཤིས་བདེ་ལེགས། ཨ་ནི་དགོང་དག་སྔ་པོ་ཞེ་པོ་ཉལ། ལོ་གསར་ཚེས་པ་1་དེ་ཞོགས་ཀས་ཆུ་ཚོད་2་པ་ལ་ཚོགས་འཚོགས་དགོས་རེད་ཡ། ང་ཚོ་ཕ་གི་ཁ་སང་རྫོང་ཁ་ཆུ་སྟོད་ལ་དེ་འདྲ་རེད། ཨ་ནི་སེ་ར་ལ་ཡིན་ན་དཔེ་སྔ་པོ་འཚོགས་དགོས་རེད། ཆུ་ཚོད་2་པ་དང་ཡིན་མིན་སུ་གསུམ་པ་བཞི་པ་འདྲ་ཅིག་རེད། ལ་སྤྱི་ལ་ཚོགས་པ་ཅིག་ཚོགས། དེའི་རྗེས་ལ་གྲྭ་ཚང་སོ་སོ་གྲྭ་ཆས་ཚོགས། དེའི་རྗེས་ལ་ཁམས་ཚན་ལ་ཚོམས་ཆེན་ཞིག་ཚོགས། ད་དེའི་རྗེས་ལ་ནི་ཤག་རྒྱན་མཇལ་ཁ་ཞུ། པི་ཏི་རྒྱན་མཇལ་ཁ་ཞུ། ད་གང་ལྟར་ཚེས་པ་1་ཉིན་མོ་ཆུ་ཚོད་10་པ་11་བར་དུ་བྲེལ་ལ་རེད། གང་ལྟར་རོ། དེ་འདྲའི་ད་དགོན་པ་ལ་དཔེ་བསོད་བདེ་ཆེན་པོ་ཡོད། དགེ་བའི་བཤེས་གཉེན་མང་པོ་མཇལ་ཡོད་རོ། ད་དེ་གས་དེ་མར་བཞག་ཞུ་ར། སང་ཉིན་ནས་ཡང་ལོ་གསར་ལ་སྐད་ཆ་བཤད་ཆོག་རོ། ད་ངས་དེ་རིང་ད་སྐད་ཆ་འདི་ཐད་གཏོང་འགོ་བཙུགས་བཞག་གི་མི་108་སླེབས་ཚར་ཤག་ནུ་མི་རྣམ་པ་ཚོ་ག་ལེ་ག་ལེ་ཕེབས་ཀྱི་ཕེབས་ཀྱི་བྱས། ངས་ཐད་གཏོང་འདི་བཤད་ཚར་བའི་རྗེས་ལ་རྣམ་པ་ལྷན་རྒྱས་ཚོ་ཉན། བྱུང་ནས་རེད་འདུག་ཟེར། ངས་སྐད་ཆ་བཤད་ཚར་བའི་རྗེས་ལ། ངེད་ཀྱི་ཡང་གྲོགས་པོ་ཁོང་ཚོ་ངེད་དེ་ངས་སྐད་ཆ་བཤད་རྒྱུ་དེ་ཁོང་ཚོ་སྐོར་བ་ཞིག་ཁོང་ཚོ་ཡུ་ཊུབ་ནང་བླུགས་བཤད་ཀྱི་རེད། སོང་ཙང་རྣམ་པ་ཚོ་ཡུ་ཊུབ་ནང་ལ་གཟིགས་པ་ཡིན་ན་ཡུ་ཊུབ་ནང་ལ་ཡང་དེ་དུམ་དེ་ཡོད་རེད། མགོ་ལ་འཚམས་འདྲི་ཞུ་རྒྱུ་དེ་ཚོ་སླེབས་ཀྱི་མ་རེད། སྐད་ཆ་རྡོག་རྡོག་མང་དུ་ཡ། འོ་འདི་ཞུ་ཡས་ཡིན། དེ་ནས་ད་ལྟ་ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། ཐོག་མ་དེ་བསྟན་འཛིན་ལུང་རྟོགས་ཀྱི་ད་ངོ་དེབ་ལ་ཡ་རྣམ་པ་ལྷན་རྒྱས་ཚོ་གཟིགས་མཁན་དང་རྒྱབ་སྐྱོར་གནང་མཁན་སུ་དང་སུ་ཡིན་པ་ཡིན་ན་ད་དུས་རིང་པོ་ཞིག་ནས་རྒྱབ་སྐྱོར་གནང་གི་ཡོད་རེད་ལ། ད་ལྟ་ཡིན་ན་མུ་མཐུད་ནས་རྣམ་པ་ལྷན་རྒྱས་ཚོ་རྒྱབ་སྐྱོར་གནང་དང་གནང་བཞིན་པ་སོང་ཙང་དེ་གའི་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དམིགས་བསལ་གྱི་ང་རང་ཚོ་ད་ཅིག་འདན་མའི་བུ་ལ་སོགས་དེ་ད་དམིགས་བསལ་གྱི་ང་རང་ཚོ་ད་རྒྱལ་བ་ཐེག་ཆེན་ཉིད་ཀྱི་རྩ་བའི་བླ་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་སུ་མ་ཆད་པའི་ད་ང་ཚོ་རྒྱལ་བ་རིན་པོ་ཆེ་གཅིག་པུ་ང་ཚོ་ལ་ཡ་གི་མེད་རེད། གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ཟླ་བ་ཚེ་རིང་ལགས་གཙོས་པའི་ཨ་ནི་རིས་སུ་མ་ཆད་པའི་ད་ཅིག་བཀའ་བརྒྱུད་ཡིན་ན་ས་སྐྱ་ཡིན་ན་རྙིང་མ་ཡིན་ན་ཨ་ནི་བཀའ་བརྒྱུད་ས་སྐྱ་རྙིང་མ་དགེ་ལུགས་ད་ག་ནང་བཞིན་ང་རང་ཚོ་བོན་ཡོད་རེད་བ། བོན་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་ག་ནང་བཞིན་ང་ཚོ་ཇོ་ནང་གི་བསྟན་པའི་བདག་པོ་ད་གང་ལྟར་ཆོས་བརྒྱུད་ཁག་གི་བླ་ཆེན་ཡོངས་སུ་རྫོགས་པ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་དགེ་འདུན་གྱི་སྡེ་ཡོངས་སུ་རྫོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ང་དེ་རིང་འདིར་ཡོང་དགོས་དོན་རྣམ་པ་ལྷན་རྒྱས་ཚོ་ངས་གོང་དུ་ཞུས་པ་ནང་བཞིན་ཁ་སང་ང་ད་ངའི་ས་གནས་ལ་དངོས་སུ་ང་རང་ཚོ་བདམས་ཐོན་སྲིད་སྐྱོང་དུ་ཕེབས་པ་རེད། སོང་ཙང་ད་ཕེབས་ཡོང་དུས་ཁོ་ཚོས་བདུན་ཕྲག་གཅིག་སྔོན་ནས་ང་རང་ཚོ་ས་གནས་ཀྱི་བོད་རིགས་ཚོགས་པའི་གི་ད་གློག་འཕྲིན་ཨི་མེལ་བརྒྱུད་བྱས་ང་ཚོ་ལ་གསལ་བསྒྲགས་དུ་འབྱོར་ཡོད་རེད། གསལ་བསྒྲགས་ནང་ལ་ད་གང་ལྟར་རྩ་བའི་གི་ཟླ་བ་གཅིག་གཉིས་སྔོན་ལ་སོ་སོ་འགྲོ་བ་ཡིན་ན་དེའི་སྤེན་པ་ཚེ་རིང་དེ་ལ་སླེབས་མེད་དེ་ལན་རག་མ་གང་ལྟར་ཝེན་ཀུ་ཝར་ཟེར་ད་ང་ཚོ་དེ་ནས་ཆུ་ཚོད་8་ལམ་ཁ་ལ་སྤེན་པ་ཚེ་རིང་སླེབས་རེད་ཟེར་ནས་གནས་ཚུལ་དེ་འདྲ་ཅིག་གོ་སོང་ར། ཕལ་ཆེར་དེ་ལ་ཡོང་གི་རེད་འདྲ་བོ་ཞིག་ལབ་སོང་། དེ་དུས་ནས་གནས་ཚུལ་གོ་ད་ཡིན་ནའི་མཐའ་མ་མཐའ་མ་དེ་ལ་ཕེབས་གཏན་འཁེལ་ང་ཚོ་གནས་ཚུལ་དེ་འདྲ་འབྱོར་བ་གནས་ཚུལ་ནང་ལ་ཡིན་པ་ཡིན་ན་ཁོ་རང་ཚོ་ཡི་ད་ས་གནས་བོད་རིགས་ཚོགས་པའི་ངོས་ནས་མང་ཚོགས་ལ་དྲི་བ་བཏང་ཡའི་གོ་སྐབས་རག་སྲིད་པ། དྲི་བ་བཏང་བའི་སྐབས་སུ་ད་ཡ་རབས་དང་བཟང་སྤྱོད་དང་ད་མང་པོ་ཞེ་པོ་ཅིག་དྲིས་ཤག་ར། ད་དེ་ཚོ་འདྲ་བོ་ཆ་མཚོན་པ་ཡིན་ན་དེ་འདྲ་མང་པོ་བྲིས་ཏེ་གཅིག་བྱས་ན་ཡག་པོ་རེད་བསམ་གྱི་ཡོད། གཅིག་བྱས་ན་དེ་དོགས་པ་ཚ་དྲགས་མེད་འགྲོ་བསམ་གྱི་ཡོད་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ག་པར་ཕྱིན་པ་ཡིན་ན་ཚང་མ་ཡ་རབས་བཟང་སྤྱོད་སྒང་ལ་འཚོ་བ་སྐྱེལ་མཁན་ཅིག་རེད་མ་གཏོགས་བོད་པའི་སྤྱི་ཚོགས་ནང་ལ་ཡ་མ་རབས་ཅིག་ད་ལྟ་བར་དུ་ཡ་བོད་པའི་སྤྱི་ཚོགས་ནང་ལ་ཡ་ཆབ་སྲིད་ཀྱི་འགོ་ཁྲིད་ལ་ཡ་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་མདུན་ལ་ཐོན་བྱས་ཅིག་ཅ་པལ་ད་ང་ཚོ་སྲིད་ལམ་ཞུ་ཡས་དང་ཧང་གོ་ཞུ་ཡས་དང་དེ་འདྲ་ད་ལྟ་བར་དུ་བྱུང་མྱོང་མཁན་ཡོད་མ། ད་ག་ནང་བཞིན་གྱི་ལུང་པ་གཞན་པ་དེ་འདྲའི་ནང་ལ་ད་ཅིག་ཊ་མ་ཊ་ཞུ་ཡས་དང་བཙོང་ཞུ་ཡས་དང་སྒོ་ང་ཞུ་ཡས་དེ་འདྲ་ཡོང་གི་ཡོད་རེད། ཡིན་ན་ད་ལྟ་བར་དུ་ང་ཚོ་གྲྭ་ཚང་ནང་ལ་དེ་འདྲ་ད་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་རྩ་བ་ཡང་བྱུང་མྱོང་ཡོད་མ་སོང་ཙང་ཡང་སྒང་ནས་མར་བསྡད་མཁན་ཚོའི་ངོས་ནས་རྒྱ་ཆེ་མང་ཚོགས་ལ་ལྟ་སྟངས་དེ་ཡག་པོ་ཅིག་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དང་སྒང་ནས་མར་མང་ཚོགས་ལ་ལྟ་སྟངས་དེ་ཞེད་སྣང་ཚ་བོ་དང་དོགས་པ་ཚ་བོ་ཞེ་པོ་ཞིག་གི་ལྟ་སྟངས་ཤིག་ལྟ་བ་ཡིན་ན། དེ་མང་ཚོགས་ཀྱི་སེམས་པ་ནང་ལ་ཡང་གནས་ཚུལ་མི་འདུག་བརྒྱ་ཆ་100་ཡོང་གི་རེད་བསམ་གྱི་རེད། སྒང་ནས་མར་ཡིད་ཆེས་འདྲ་བོ་བྱེད་པ་ཡིན་ན་འོག་ནས་ཡང་སྒང་ལ་གུས་ཞབས་ལོས་བྱེད་རོགས། དེ་ང་ཚོའི་ལས་འགན་རེད་རོ། ད་གང་ལྟར་འོ་དེ་འདྲའི་གི་གསལ་བསྒྲགས་རོ་ཁ་སང་སྔོན་ཚུད་ནས་སླེབས་སོང་། ད་དེའི་རྗེས་ལ་ད་འགྲོ་དགོས་ར་འགྲོ། དཔེར་ན་ང་འདྲ་བོ་ཆ་མཚོན་པ་ནམ་རྒྱུན་ལྡན་ནས་སྤེན་པ་ཚེ་རིང་ལ་ད་དྲ་རྒྱའི་ནང་ལ་དྲི་བ་བཏང་གི་ཡོད་ན་མེད་ན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་རང་ཡིན་ལབ་དགོས་མ་རེད། སྤེན་པ་ཚེ་རིང་ཁོ་རང་ཚོའི་རྒྱབ་སྐྱོར་བ་ཚོ་དར་ནག་ཚོགས་པ་ཚོས་ཁོ་རང་ཚོའི་ངོས་ནས་བསྟན་འཛིན་ལུང་རྟོགས་གཏེར་དཔོན་རེད། ད་ང་ལ་འདྲ་མི་འདྲ་ལབ་དགོས་ར། ཁ་ང་ཚོ་ས་གནས་ངོ་ཤེས་པ་ཁ་ཤས་ག་ལབ་ལབ་ན། དེ་སྤེན་པ་ཚེ་རིང་གི་ཁ་གཏད་གཙོ་བོ་དེ་ཁྱེད་ཚོ་ལུང་པ་ལ་ཡོད་རེད་ལབ་ཀྱི་འདུག་དེ་འདྲའི་སྐད་ཆ་ངའི་གྲོགས་པོ་དེ་ནས་ང་ལ་ལབ་སོང་ར། དེ་འདྲའི་ལབ་ཀྱི་འདུག་ད་ཡང་ཁ་ཤས་ཀྱིས་ད་དེ་ལ་ང་ཡོད་རེད། ངག་དབང་མཁྱེན་རབ་ལགས་ཡོད། ནོར་བཟང་ང་ཚོ་གསུམ་ཀ་དེ་ཡོད་པ་སོང་ཙང་ཐི་རི་ཨི་ཌི་ཡེཊ་ལབ་རྒྱ་གར་གྱི་ད་ལྐུགས་པ་གསུམ་ལབ་ན་ད་ཉི་མ་རྒྱ་གར་གྱི་གློག་བརྙན་སྐད་གྲགས་ཆེན་པོ་ཞིག་བྱུང་བ་དེ་འདྲའི་གི་མིང་འདྲ་བོ་ཞིག་ཁྱེར་ཅིག་ད་འདྲ་སྐུ་ གསུམ་དེ་དེ་ལ་ཡོད་རེད་ལབ་ཀྱི་འདུག་དེ་འདྲའི་བཤད་མཁན་དེ་འདྲ་འདུག་ཡིན་ནའི་སོ་སོ་མདུན་ལ་ཐོན་ནས་ད་ལྟ་བར་དུ་ང་ལ་བཤད་མཁན་དེ་འདྲ་མ་བྱུང་རོ། ངས་ས་གནས་ལབ་ཀྱི་ཡོད་ར། ད་ག་ནང་བཞིན་གྱི་ང་རང་གི་སྔོན་མ་ངོ་ཤེས་པ་དེ་འདྲ་ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་འདྲ་ཡོད། ཁོང་ཚོ་མཉམ་དུ་མཚམས་མཚམས་སྐད་བཤད་དེ་ཁོང་ཚོ་གིས་ལབ་དུས་ཁྱོད་ད་བོ་སི་རེད་དོ། གཏེར་དཔོན་རེད་དོ། ད་འདྲ་མི་འདྲ་དེ་འདྲ་ལབ་ཀྱི་འདུག་ར། ཡིན་ན་ང་གས་ཞུ་གི་མེད། ང་ཚོ་སྒེར་ད་འཆམ་པོ་དེ་སྒེར་གྱི་འབྲེལ་བ་སྒེར་གྱི་འབྲེལ་བ་ར། གད་མོ་ར་ཤོར་དེ་གིས་ད་ཁྱེད་རང་ཚོ་དེ་འདྲ་བསམ་གོ་ད་ཁྱད་པར་གས་མི་འདུག་ཞུ་ཡོད་མ་གཏོགས། ཡང་ང་གཏེར་དཔོན་མིན་ཟེར་ནས་ཞེ་པོ་སྒྲུབ་ཀྱི་གས་མེད། ཡང་ང་གཏེར་དཔོན་ཡིན་ལབ་ན་སྤོབས་པ་འདྲ་བོ་དེ་འདྲ་གས་བྱེད་ཀྱི་མེད་ར། ང་ནི་ང་རང་གི་དུས་དང་རྣམ་པ་ཀུན་ཏུ་ག་རེ་བསམ་གྱི་ཡོད་ཞུས་པ་ན་འགན་ཁུར་ང་ཚོ་ཡོད་ར། ད་ཅིག་འབངས་མི་སེར་ལབ་ར། འབངས་མི་སེར། འབངས་མི་སེར་ཅིག་ཡིན་བསམ་བྱས་སོ་སོའི་འགན་འཁྱེར་བའི་ཐོག་ནས་བཅའ་ཁྲིམས་ནང་ལ་ཡིན་ན་དྲི་བ་བཏང་ཟེར་ལབ་ཀྱི་ཡོད་ར། ནམ་རྒྱུན་ཁོ་རང་ཚོའི་སྒང་ལ་བསྡད་མཁན་སུ་ཡིན་པ་ཡིན་ན་དྲི་བ་བཏང་ཞིག་གསུང་གི་འདུག་དེ་འདྲ་འདི་དྲི་བ་བཏང་མཁན་ཅིག་ཡིན་བསམ་གྱི་ཡོད་མ་གཏོགས་གཞན་པ་དེ་ལས་ལོགས་སུ་གཏེར་དཔོན་དང་མང་པོ་ཞིག་འདྲ་གས་སོ་སོ་ངོས་ནས་གས་བསམ་གྱི་མེད་ར། སོ་སོ་གྲྭ་ས་གྲྭ་ཚང་སྔོན་མ་སེ་ར་ལ་བསྡད་པའི་སྐབས་སུ་ཡང་དཔེ་ཁྲིད་ལ་ཕྱིན་པའི་སྐབས་སུ་རྒན་ལ་དྲི་བ་བཏང་ཡ་དཔེ་མི་སྲིད་དགའ་བོ་ཡོད་ར། ང་རང་རྒན་ད་རྒན་ཚོ་མཁྱེན་གྱི་རེད་དེ། རྒན་ཚོ་ད་ལྟ་ད་ཁ་ཤས་གཤེགས་ཚར་རེད། ཁ་ཤས་ད་ད་དངོས་གནས་མཁས་པའི་དབང་པོ་ཆགས་འདུག་བཞུགས་འདུག་ཁོང་རྣམ་ཚོ་མཁྱེན་གྱི་རེད། ད་ངས་དྲི་བ་བཏང་ཡ་ང་དགའ་བོ་ཡོད། ག་ཟེར་ན་ང་དོགས་པ་ཟ་ཆོག་ཆོག་དེ་འདྲ་ཡིན། ང་བསམ་བློ་མང་པོ་བཏང་དུས་དོགས་པ་སླེབས་ཡོང་གི་འདུག་དོགས་པ་སླེབས་ཡོང་དུས་དྲི་བ་བཏང་གི་འདུག་དེ་དྲི་བ་སླེབས་ཡོང་སོང་ཙང་དེ་འདྲའི་འདྲ་བོ་སོང་ཙང་། ད་ཁ་སང་འགྲོ་དགོས་རེད་འགྲོ་དགོས་མ་རེད་ཟེར་དུས་ཁ་ཤས་ཀྱིས་འགྲོ་དགོས་རེད་ཟེར་དུས་ཁ་ཤས་ཀྱིས་འགྲོ་དགོས་མ་རེད་ཟེར། ད་སོ་སོ་འདྲ་བོ་ཡིན་ན་དང་པོ་འགྲོ་འདོད་ཀྱི་བསམ་བློ་འདྲ་བོ་གང་ཡང་མེད། ག་ཟེར་ན་ད་འདས་པའི་ལོ་གཉིས། སྤེན་པ་ཚེ་རིང་འགྲོ་ནས་ལོ་གཅིག་དང་ཟླ་བ་8། ལོ་གཉིས་མ་ཟིན་ཟིན་གྱི་རིང་ལ་ས་གནས་ག་བ་ག་ས་ལ་སྤེན་པ་ཚེ་རིང་འགྲོ་ཡོད་རེད། འགྲོ་ནས་ཕྱིན་ཡོད་རེད། དགོང་དག་ཕྱིན་ནས་དྲི་བ་བཏང་མཁན་མང་པོ་ཞིག་ངས་མཐོང་ཡོད་ན་སྤེན་པ་ཚེ་རིང་ད་ལྟ་བར་དུ་ང་ནི་ལན་ཡག་པོ་བརྒྱབ་པ་བྱས་མཐོང་མ་སོང་ར། Yes no ལབ་དུས་རེད་མ་རེད་ལབ་དུས་ག་ལ་རེད་མ་རེད་ལན་རྒྱག་གི་མི་འདུག་ཡོད་དང་མེད་ཀྱི་དྲི་བ་དྲིས་པའི་སྐབས་སུ་ཡོད་མེད་ཀྱི་ལན་རྒྱག་གི་མི་འདུག་བ། དེ་འདྲའི་ཅིག་གི་གནད་འགག་ལ་ད་ང་ཚོ་དྲི་བ་དྲིས་ཀྱི་བསམ་བློ་འགྲོ་ད་ཁྱད་མེད། ད་ཡིན་ན་ཡང་ང་རང་གི་ཡང་སེམས་ཐག་ཉེ་བའི་གྲོགས་པོ་ཁ་ཤས་ད་ད་ལན་སོ་སོ་མདུན་ལ་སླེབས་ཀྱི་ཡོད་སོང་ཙང་ཡིན་གཅིག་མིན་གཅིག་དྲི་བ་བཏང་ག་འགྲོ་དགོས་རེད། ཁྱེད་རང་གི་དྲི་བ་ལ་ལན་རག་ན་རེད་མ་རག་ན་ཡིན་པ་ཡིན་ན་ཀྱང་མང་ཚོགས་ཀྱི་མདུན་ལ་ཐོན་ཅིག་འགྲོ་དགོས་ཡ་ད་གལ་ཆེན་པོ་ཆགས། དེ་གི་སྤྱི་ཚོགས་ནང་ལ་ཡ་བརྡ་ལན་ཞིག་འགྲོ་གི་རེད་ཟེར་དེ་འདྲའི་འདྲ་བོ་ཅིག་གསུང་གི་དེ་འདྲའི་འདུག་ར། ཨ་ནི་ངེད་ཀྱིས་ད་བསམ་སོང་། ད་དེ་འདྲའི་འདྲ་བོ་ཡིན་པ་ཡིན་ན་འགྲིག་གི་འདུག་ང་ལ་དྲི་བ་ལ་ལན་རེ་རེ་བ་ད་གལ་མེད། དེ་ཡིན་ནའི་ད་ཅིག་མང་ཚོགས་ལ་བརྡ་ལན་འདྲ་བོ་བཏང་ཡ་གི་དྲི་བ་ཞིག་བཏང་ག་འགྲོ་དགོས་དེ་འདྲའི་བསམ་སོང་། ད་དེ་ནས་ད་དྲི་བ་ག་རེ་བཏང་དགོས་ཟེར་ཞོར་ད་སོ་སོ་གི་ཀླད་པ་ནང་དྲི་བ་ད་སྟོང་ཕྲག་ཡོད། དྲང་པོ་ཞུ་བ་ཡིན་ན་ར་སྟོང་ཕྲག་ཡོད། སྟོང་ཕྲག་ཡོད་ལ་མ་འགྲིག་པ་གལ་མེད། ད་དྲི་བ་སྟོང་ཕྲག་ཡོད་པ་ཡིན་ན་ག་ནི་བོད་རིགས་ཚོགས་པའི་གི་གསལ་བསྒྲགས་ནང་ལ་ག་རེ་བྲིས་བཞག་ཞུས་པ་ཡིན་ན་མི་རེ་ལ་སྐར་མ་2་མ་ཞིག་སྤྲད་ཀྱི་མེད་ཅེས་དེ་འདྲའི་བོད་རིགས་ཚོགས་པའི་གི་གསལ་བསྒྲགས་ནང་ལ་དེ་འདྲ་བྲིས་གནང་བཞག་ཁོ་རང་ཚོ་ད་ཁོ་རང་ཚོ་དགོངས་པ་མང་པོ་ཅིག་བཞེས་ནས་ཚུར་བྲིས་ཡིན་གྱི་རེད། རེད་བ། ཡིན་ནའི་སོ་སོ་གི་མཐོང་ཡོང་དུས་ད་སྐར་མ་2་ནང་ལ་སྐད་ཆ་བཤད་ཚར་ཡས་གལ་ཡོད་མ། ང་ཚོ་བོད་པ་ཟེར་དུས་ཡར་ལངས་ཚར་བའི་རྗེས་དང་པོ་ཉིད་ལ་འགོ་ཁྲིད་ཚོ་ལ་འཚམས་འདྲི་མ་ཞུ་རང་ཞུ་ར། འགོ་ཁྲིད་ལ་འཚམས་འདྲི་ཞུ་དགོས་རེད། དེའི་སྒང་ལ་བཞུགས་ཁྲི་སྒང་ལ་སྐུ་པར་མཐོང་གྲོལ་རིན་པོ་ཆེ་རེད། སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་འཚམས་འདྲི་ཞུ་དགོས་རེད། ཨ་ནི་ག་དེའི་སྒང་དེ་ལ་ད་ང་རང་ཚོ་ས་གནས་རང་གི་མི་རྒན་པ་དེ་འདྲ་ད་སྔོན་མ་སྔོན་མ་ནས་ང་ཚོ་ས་གནས་དེ་ལ་ལོ་50་འགྲོ་རྒྱུ་མི་དེ་འདྲ་ཡོད་ར། མི་རྒན་པ་རྒན་པ་དེ་འདྲ་ཡོད་ར། ཁོ་རང་ཚོ་བཀའ་དྲིན་ཆེན་པོ་སོང་། འཚམས་འདྲི་མ་ཞུ་རང་ཞུ་ར། འཚམས་འདྲི་ཞུས་པ་ད་ག་རང་རྫོགས་འགྲོ་དགོས་རེད། སོ་སོ་ངོ་སྤྲོད་ཅིག་བྱེད་དགོས་ཀྱི་རེད། དེང་སང་ད་སྐར་མ་2་ལ་ཡོང་ཡས་གལ་ད་ཡིན་པ་ཡིན་ནའི་ད་གང་ལྟར་ཕར་ཕྱིན་པ་ར་ཕྱིན་ཡས་ཀྱི་འཆར་གཞི་འདྲ་བོ་བཟོས་བྱས་ད་གང་ལྟར་སོ་སོའི་ལས་ཀ་ཡིན་པ་ཡིན་ན་སྔོན་ཚུད་ནས་ཅིག་ལས་ཀ་བྱེད་ས་གི་ལས་ཁུངས་ལ་ཡ་ད་དེ་སྤེན་པ་ཚེ་རིང་གི་གཏམ་བཤད་དེ་དགོང་དག་ཆུ་ཚོད་5་པ་6་པ་དེ་བར་ཡིན་དུས་ང་ལ་དགོང་དག་ལས་ཀ་མ་སྤྲད་རོགས་བྱེད། དེ་ཉིན་མོ་འདི་ལ་མ་སྤྲད་རོགས་བྱེད་ཟེར་ལབ་པ་ཡིན། དེ་ཡིན་པ་ཡིན་ནའི་ལས་ཀ་ཡི་དགོང་དག་ལས་ཀ་སྤྲད་བཞག་ཡོད། ད་ལས་ཀ་གལ་ཆེན་པོ་འགྲོ་བ། འགྲོ་བ་མི་གཅིག་ལ་འཚོ་གནས་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་དུས་ལས་ཀ་གལ་ཆེན་པོ་རེད། ད་དེ་ནས་ཅིག་སོ་སོ་ལས་ཀ་ལ་འགྲོ་བའི་སྐབས་སུ་ཡིན་པ་ཡིན་ན་ལས་ཀ་ལ་ཡང་དགོང་དག་ལས་ཀ་སྤྲད་ཤག་ད་དེ་ནས་མར་དངོས་སུ་ལས་ཀ་གི་ད་ང་ཚོ་ལས་ཀའི་འགོ་ཁྲིད་དངོས་སུ་ཐུག་བྱས། ཁྱེད་རང་གིས་ང་ལ་དེ་ཅིག་དགོང་དག་གཟའ་པ་སངས་ཉིན་མོ་དགོང་དག་ལས་ཀ་སྤྲད་ཤག་ཁོ་ཅིག་གཟའ་པ་སངས་དགོང་དག་བྱུང་ན་ལས་ཀ་དེ་ཁ་བསྒྱུར་རོགས་གྱིས། དུས་ཚོད་གཞན་པ་ལ་བཟོ་རོགས་གྱིས། དེ་མིན་ན་ལས་ཀ་དེ་མི་ཡོང་ཟེར་ན་ད་ང་གལ་མི་འདུག་ཞུས་པ་ཡིན་རོ། ཁོ་ག་རེ་ཟེར། ངས་ལ་ཡང་ང་ཚོ་དེ་ང་རང་ཚོ་བཙན་བྱོལ་ནང་བོད་པ་ཉུང་ཉུང་མ་ཞུས་མ་ད་དེའི་ནང་ལ་ང་ཚོ་ཆབ་སྲིད་ཀྱི་འགོ་ཁྲིད་དེ་རིགས་དེ་ང་ཚོ་ས་གནས་ལ་དུས་སུ་ཡོང་གི་ཡོད་རེད། ཨ་ནི་མི་མང་ཐུག་ཡས་རེད། སྐད་ཆ་བཤད་ཡས་རེད་སོང་ཙང་ང་ཕ་གིར་དྲི་བ་བཏང་ཡ་འཆར་གཞི་ཡོད་ལབ་པ་ན་ཁོ་རང་གལ་ཡོད་མ་འགྲིག་གི་རེད། ངས་ཁྱེད་རང་ཞོགས་ཀས་བཟོས་ན་འགྲིག་གི་རེད་པས་ལས་ཀ་དེ་འདྲ་ལབ་ཀྱི་ད་ངས་ཞོགས་ཀས་བཟོས་ན་འགྲིག་གི་རེད་ཞུས་པ་ཡིན་རོ། འདུག་ཇི་ལྟར་གང་ལྟར་ཞོགས་ཀས་ཆུ་ཚོད་6་པ་ནས་ཆུ་ཚོད་3་པ་བར་དུ་ལས་ཀ་ཕྱིན་པ་ཡིན། ལས་ཀ་ཕྱིན་ཚར་བའི་རྗེས་ལ་ཡ་ད་ལས་ཀ་གྲོལ་བའི་ལབ་ཀྱི་ར། ལས་ཀ་གྲོལ་བའི་རྗེས་ལ་ད་གང་ལྟར་སྤེན་པ་ཚེ་རིང་ད་དྲི་བ་བཏང་ག་འདུག་སེ་འགྲོ་ཡ་གི་འཆར་གཞི་བང་འདུག་སེ་བསྒྲིགས་པ་རེད། ད་དྲི་བ་བཏང་ག་བང་བསྒྲིགས་ཟེར་བའི་རྗེས་ད་དྲི་བ་རྣམས་ད་དྲི་བ་ག་རེ་བཏང་དགོས་རེད། ང་ཚོ་གོང་ས་མཆོག་གིས་དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གནད་དོན་མང་པོ་ཞིག་ཡོད་རེད། སྤྱིར་བཏང་གི་ད་དེ་ན་ཡིན་ནའི་མང་ཚོགས་ཀྱི་སེམས་ཁམས་དང་འབྲེལ་བའི་གནད་དོན་གལ་ཆེ་ཤོས་ག་རེ་རེད་ཞུས་པ་ཡིན་ན་གཅིག་དེ་གོང་ས་མཆོག་གི་སྐུ་ཕྱྭ་རེད། གཉིས་དེ་ག་རེ་ཆགས་དགོས་ཟེར་ན་ང་ཚོ་བོད་པའི་རྩ་དོན་དེ་ཆགས་བསྡད་ཡོད། ད་དེ་མིན་གྱི་ང་ཚོ་ནང་ཁུལ་གྱི་ཆབ་སྲིད་གནས་ཚུལ་མང་པོ་ཞིག་དེ་གས་དེ། བོད་པའི་སྤྱི་ཚོགས་ཀྱི་སེམས་ཁམས་དང་ད་ཅིག་ཨིན་ཇི་ཡིན་ན་སེན་སི་ཊིབ་ལབ་ཀྱི་འདུག་ཛ་དྲག་པའི་གནད་དོན་འདུག་ག་ལབ་ན་ད་ཛ་དྲག་ལབ་ན་ཏག་ཏག་བསྡད་ཀྱི་མ་རེད། སེན་སི་ཊིབ་ལབ་ཀྱི་འདུག་གང་ལྟར་ད་གང་ཅི་ཚོར་བ་སྐྱེན་པོ་ཡོད་པའི་གནད་དོན་དེ་ག་རེ་ཆགས་དགོས་ཟེར་ན་གོང་ས་མཆོག་གི་སྐུ་ཕྱྭ་དང་ད་གསུང་སྐུ་ཕྱྭ་དང་ནི་གོང་ས་མཆོག་ལ་མཚན་ཤས་དང་ད་དེ་འདྲའི་གི་སྐད་ཆ་བཤད་མཁན་རིགས་དེ་དག་ནི་ འོས་ཤོག་ནང་ལ་ལངས་མཁན་ཚོ་ཡིན་པ་ཡིན་ན་མང་ཆེ་ཅིག་གོང་ས་མཆོག་གིས་བཀའ་གསུང་ཅི་སྒྲུབ་བྱེད་ཀྱི། གོང་ས་མཆོག་ལ་ཅིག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 ་བྱེད་ཀྱི་ཡིན་ལབ་ནས་ཞེ་པོ་བཤད་ནས་འོས་ཤོག་ལངས་ཀྱི་ཡོད་རེད། ཨ་ནི་འོས་ཤོག་འོས་འཕེན་མཁན་ཚོ་ཡིན་པ་མང་པོ་ཅིག་མི་འདི་ལ་ན་གོང་ས་མཆོག་གི་མཚན་སྙན་སྲུང་སྐྱོབ་བྱེད་ཀྱི་རེད། ཅིག་ཅིག་ཅིག་བྱེད་ཀྱི་སྙིང་བྱེད་ཀྱི་ལ་མི་མང་པོ་ཅིག་གིས་འདི་ལ་ད་ལྟ་ཡིན་པ་ཡིན་ན་རྣམ་པ་ཚོ་གཟིགས་དང་། ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡ་གི་རྡ་རམ་ས་ལ་ནས་བཟུང་བྱས་ས་གནས་ཀྱི་ད་གཞོན་ནུ་ཚོགས་པ་རེད། བུད་མེད་ཚོགས་པ་རེད། དགུ་13་ཚོགས་པ་རེད། རང་དབང་སློབ་ཕྲུག་ཚོགས་པ་རེད། ད་དེ་ནས་མ་ད་དུང་ཚོགས་པ་སུ་ཡོད་པ་ཡིན་ན། གཞིས་ཆགས་ཁག་གི་བརྒྱ་དཔོན་ཡིན་ན་རེད། བཅུ་དཔོན་ཡིན་ན་རེད། ཁྱིམ་ཚང་གཅིག་གི་པཱ་ལགས་ཡིན་ན་ཨ་མ་ལགས་ཡིན་པ་ཡིན་ན། དགོན་པ་གཅིག་གི་མཁན་པོ་མཁན་ཟུར། དགེ་རྒན། དབུ་མཛད། ཁམས་ཚན་དགེ་རྒན། ད་དེ་བ་ག་རེ་ཚང་མས་ཀྱི་གཅིག་གྲགས། ད་དེ་ང་ཚོ་འདི་མར་ད་ཡང་མདོ་དབུས་ཁམས་གསུམ་ཚང་མ་རེད། ཆོས་བརྒྱུད་ཡོངས་སུ་རྫོགས་པ་ཚང་མས་ག་རེ་བཤད་ཡོད་ན། གོང་ས་མཆོག་གི་སྐུ་ཕྱྭའི་གནད་དོན་དེ་གལ་ཆེན་པོ་ཡིན་པ་དང་། གོང་ས་མཆོག་ལ་ད་ཅིག་མཚན་ཤས་དང་གོང་ས་མཆོག་ལ་ཁ་བཏང་བ་དེ་འདྲ་བྱས་པ་ཡིན་ན་དཔེ་མི་སྲིད་སྡུག་ཅག་འདི་ཡོངས་གྲགས་ཚང་མས་ཀྱི་ཚོར་བ་སྐྱེན་པོ་ཡོད་པའི་གནད་དོན་ཅིག་ཆགས་ཡིན་ཏེ། ད་ངས་འདི་དང་འབྲེལ་བའི་དྲི་བ་ཞིག་བཏང་ན་འགྲོ་སོ་སོ་འདི་བསམ་བསྡད་ཡོད་ར། ཨ་ནི། ང་རང་ཚོ་རྒྱལ་སྤྱིའི་སྒང་ལ་བོད་དོན་གྱི་དྲི་བ་དེ་འདྲ་བཏང་པ་ཡིན་ན་བཏང་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་དེ་ཚོ་ད་ལོ་གཉིས་ནང་ལ་རྒྱལ་སྤྱིའི་ནང་ལ་བོད་དོན་རེ་བ་ཧ་ལམ་ཧ་ལམ་ད་མེད་པ་འདྲ་བོ་ཞིག་གནས་སྟངས་ཆགས་བསྡད་ཡོད་རེད་ད། སོང་ཙང་ད་ངའི་གནད་དོན་གདམ་སྟངས་དེ་ཨ་ནི་ངས་ད་ག་རང་སྤེན་པ་ད་ཁ་ལོ་བ་དེ་གོང་ས་མཆོག་གིས་ད་སྤྱི་ཚོགས་ནང་གོང་ས་མཆོག་གི་ད་མཚན་སྙན་དང་འབྲེལ་བའི་སྐད་ཆ་བཤད་མཁན་དེ་འདྲ་ཡོང་གི་འདུག་དེ་ཚོ་དང་གནད་དོན་གདམ་སྟངས་འདུག་སེ་བདམས་པ་ད་འདི་བདམས་པའི་དེ་ལ་ད་བདམས་པ་ཙམ་མ་ཡིན་པ་དེ་ལ་ཁུངས་ཅིག་སྐྱེལ་དགོས། ཁ་སང་སྤེན་པ་ཚེ་རིང་ཁོ་རང་གིས་ད་སྤྱིར་བཏང་ནམ་རྒྱུན་ང་དྲ་རྒྱ་ནང་སྐད་ཆ་བཤད་པའི་རྣམ་པ་ཚོ་མཁྱེན་གྱི་རེད། ངས་ག་དུས་ཡིན་ན་དཔང་རྟགས་དང་སྦྱར་བྱས་སྐད་ཆ་བཤད་དེ་ང་རང་གི་རྩ་དོན་འདྲ་བོ་བརྩིས་དེ་གི་དཔང་རྟགས་དང་སྦྱར། ངའི་ནམ་རྒྱུན་སྐད་ཆ་བཤད་པའི་སྐབས་སུ་ད་རྩ་དོན་འདྲ་བོ་ག་རེ་བརྩི་དགོས་རེད་ཞུ་བ་ཡིན་ན། ཨང་ཀི་སྐད་ཆ་གལ་ཆེ་ཤོས་དེ་དཔང་རྟགས་དང་སྦྲགས་ནས་སྐད་ཆ་བཤད། གཉིས་པ་དེ། ག་ཚོད་ཐུབ་ཐུབ་ཀྱིས་སོ་སོ་སྐད་ཆ་སྐར་མ་5་བཤད་པ་ཡིན་ན་སྐར་མ་5་ཡོངས་སུ་རྫོགས་པ་དེ་བོད་སྐད་རང་གི་ཐོག་ནས་བཤད། རེད་བ། གསུམ་པ་དེ་ལ་དེའི་ནང་གི་ཚིག་ཡོངས་སུ་རྫོགས་པ་དེ་རྒྱ་ཆེ་མང་ཚོགས་སུ་ཡིན་ནའི་གོ་ཐུབ་ཡས་ཅིག་གཞིས་ཆགས་ནང་འཚར་ལོངས་བྱས་པའི་སྤུ་གུ་ཅིག་ཡིན་པ་ཡིན་ན་ངའི་སྐད་ཆ་དེ་ཉན་པ་ཡིན་གོ་བ་ཡིན་ན་ཁོ་གོ་ཐུབ་ཡས་ཅིག་དོན་དག་གོ་ཐུབ་ཡས་ཅིག་ད་གདན་ས་ཁག་ལ་བཞུགས་མཁན་ཚོ་ད་ཞུ་མི་དགོས་པ་བྱས་རེད་བ། འོ་དེ་འདྲ་ཡིན་དུས་ད་ངས་འདིའི་བསམ་བློ་ཞིག་བཏང་བྱས་ནི། ཨ་ནི། སྤེན་པ་ཚེ་རིང་ཁོ་རང་གིས་ཁ་སང་ཉེ་ཆར་ཨ་རི་ལ་ཝེ་སི་ཀོན་སིན་ལ་བཤད་དོ། ཁྱེད་རང་ཚོ་ང་ལ་སྐད་ཆ་ག་རེ་བཤད་ན་དྲི་བ་ག་རེ་བཏང་ན་འགྲིག་གི་རེད། ཡིན་པ་ཡིན་ན་ངར་མ་ཡོང་། ཁེ་ཕིང་མ་རེད། འཇམ་པོའི་ཐོག་ནས་བཏང་ཤོག་ཟེར་ནས་དཔང་རྟགས་དགོས་རེད་ཟེར་ནས་འདུག་བཤད་དོ། ངས་འདི་གཞི་ལ་བཞག་པའི་ཐོག་ནས་ད། འདུག་སེ་དཔང་རྟགས་གྲ་སྒྲིག་བྱས་པ། དཔང་རྟགས་ཚོ་ད་ཅི་ད་ནམ་རྒྱུན་མང་ཆེ་ཡོད། ད་ངས་དཔང་རྟགས་བང་སྒྲིག་དུས་ད་ང་ཚོ་གཞུང་བང་སྒྲིག་པ་ནང་བཞིན་བྱས་བྱས། ཅིག་གི་སྤེན་པ་ཚེ་རིང་ཁོ་རང་གི་འོས་བསྡུ། ད་འོས་བསྡུ་ཙམ་མ་འོས་བསྡུ་མ་སླེབས་གོང་ལ་ད་གོང་ས་མཆོག་ལ་ཚེ་ད་ཅིག་ཁ་བཏང་མཁན་འདྲ་བོ་དེ་འདྲ་ད་ཅིག་ཟུར་ཟ་དེ་འདྲ་བྱེད་མཁན་ཡོང་པ་ཡིན་ན་རྩ་བ་ཉིད་ནས་བཞག་གི་མེད་ཟེར། ད་འདི་མཉམ་དུ་བསྡད་ཀྱི་མེད་ཟེར། ད་དེ་འདྲའི་སྐད་ཆ་ཁོས་མང་པོ་བཤད་ཡོད་རེད། ད་གང་ལྟར་ར། ཨ་ནི་ཁོ་རང་གི་འོས་བསྡུ་གི་དྲིལ་བསྒྲགས་ནང་ལོགས་ཡ་ཆ་མཚོན་པ་ཡིན་ན། ངས་འདི་ལ་ད་རྣམ་པ་ཚོ་ལ་དཔང་རྟགས་ཚོ་བསྟན་དགོས་ཀྱི་ཡོད་ན་མེད་ན་མི་ཤེས་ར། ཁོ་རང་གི་འོས་བསྡུ་གི་ད་ལྟ་དྲིལ་བསྒྲགས་ལ་ར། ང་ཚོ་འོས་བསྡུ་གི་དྲིལ་བསྒྲགས་ནང་ལོགས་ཆ་མཚོན་པ་ཡིན་ན་ཁོ་རང་གི་ད་ལྟ་བདེན་སྲུང་གི་ད་ཁོ་རང་གི་འོས་བསྡུ་གི་ཤོག་གུ་ཞིག་འདུག་དེ་ནང་ལ་བདེན་སྲུང་གི་སྐོར་བཤད་པའི་སྐབས་སུ་སྤེན་པ་ཚེ་རིང་ཁོ་རང་གིས་ད་ག་རང་བྲིས་བཞག་ཡོད་རེད་ཡ། འདི་རེད། ཤོག་གུ་འདི་བསྡད་འདུག་འདི་ངས་སྒོར་ཐིག་བརྒྱབ་བཞག་འདུག་འདི་བདེན་སྲུང་གི་གནད་དོན་སྐབས་སུ་རེད། བདེན་སྲུང་སྐབས་སུ་ཁོ་རང་ག་རེ་བཤད་ཡོད་ལབ་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨོད་བྱེད་མཁན་དང་བོད་ཀྱི་རྩ་དོན་ལ་གནོད་ཚབས་བཟོ་མཁན། སྤྱི་ཚོགས་བདེ་འཇགས་ལ་གཏོར་སྐྱོན་གཏོང་མཁན། གང་ན་སུ་ཡོད་ལ་གདོང་ལེན་འཛེམ་ལུས་མེད་པ་བྱ་གི་ཡིན། ད་གང་ལྟར་ག་བ་ཡོད་པ་ནས་ད་གང་ལྟར་གདོང་ལེན་བྱ་གི་ཡིན། གདོང་ལེན་བྱས་པ་མ་ཟད་འཛེམ་ལུས་མེད་པ་བྱ་རྒྱུ་ཡིན། དེ་འདྲ་ཁོ་རང་གིས་དེ་བྲིས་ཤོག་འདི་ཚོ་ངས་དཔང་རྟགས་ཙམ་མར་ཁྱེར་ལས། ཁོ་རང་གིས་ད་བཀའ་ཤག་རྐུབ་བཀྱག་ག་སླེབས་ཚར་བའི་རྗེས་ལ་ཡང་ཤོག་གུ་དམར་པོ་གཉིས་རྣམ་པ་ཚོ་མཁྱེན་གྱི་ཡོད། ད་ཚོ་ནི་བསྟན་མི་དགོས་པ་ཤོག་གུ་དམར་པོ་གཉིས་བཏང་རྗེས་ཡང་གཅིག་བཤད་ཡོད་རེད། ཤོག་གཅིག་གཉིས་ལབ་ཡོད་རེད་ད། འདི་དང་ནི་རྣམ་པ་ཚོ་མཁྱེན་གྱི་རེད། སྤྱི་འཐུས་གྲོས་ཚོགས་ནང་ལ་མཁན་པོ་སྐལ་གྲགས་དང་ད་མཁན་པོ་འཇམ་དཔལ་བསྟན་འཛིན་དང་ཁོ་རང་ཚོ་ཆོས་བརྒྱུད་སྤྱི་འཐུས་ཁག་གི་ཐུབ་བསྟན་ཐོགས་མེད་དང་ད་ང་ཚོ་དེ་ཆོས་བརྒྱུད་ཀྱི་བླ་མ་ཁག་དང་དགེ་འདུན་གྱི་སྡེ་ལ་ཁ་བཏང་བསྡད་མཁན་ད་ཐུབ་བསྟན་ཐོགས་མེད་ཐུབ་བསྟན་ཐོགས་མེད་འདྲ་བོ་ཡིན་ན་རེད། འདི་ནས་ཅིག་ཁ་ལོ། ཆོས་ལ་དད་པ་རྩ་བ་ཉིད་ནས་ད་དད་པ་ལོག་སྟེ་ལྟ་བ་ལོག་པ་ལབ་དགོས་རེད། མི་ལ་རང་བཙན་ཁོང་ཚོས་ཀྱི་མིང་དངོས་སུ་བཏོན་བྱས་སྤྱི་འཐུས་གྲོས་ཚོགས་ནང་དྲི་བ་བཏང་པ་རེད། དེ་དུས་ཡིན་ན་སྤེན་པ་ཚེ་རིང་གིས་མི་ག་རེ་ལབ་ལབ་པ་ཡིན་ན། མི་གཉིས་ཀྱི་མིང་བཏོན་སོང་ད་ཁོ་རང་གིས་འདུག་སེ་འབྲེལ་བ་བྱེད་ཀྱི་ཡིན་ཟེར་བྱས་ནི། གྲོས་ཚོགས་རྗེས་མ་ཚུད་པའི་སྐབས་སུ་ལན་ཡོད་པ་བྱེད་ཀྱི་ཡིན་ཟེར་ཁོ་རང་དེ་འདྲ་བཤད་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། ད་དེ་གས་དེ་ངས་དཔང་རྟགས་དེ་གས་དེ་འདུག་སེ་བང་ཅིག་བྲིས་བྱས་ད་ང་འདུག་སེ་དྲི་བ་བཏང་ག་ཕྱིན་པ་རེད། དེ་འདུག་ད་འདི་བར་འདི་ཚོ་གཅིག་བྱས་ད། ད་སྤེན་པ་ཚེ་རིང་གི་ཕ་ཡ་གཏམ་བཤད་ཀྱི་ཉན་པའི་ང་ལ་ཚོར་བ་ག་རེ་བྱུང་ཞུས་པ་ཡིན། ད་ང་སོ་སོ་གཏམ་བཤད་ཉན་ག་ཕྱིན་པ་རེད་ད། གཏམ་བཤད་ཉན་འདོད་འདྲ་བོ་དེ་འདྲ་ད་གལ་མེད་དེ། ད་ཡིན་པ་ཡིན་ན་ཡང་ཅིག་གི་གཏམ་བཤད་འགོ་བཙུགས་ཚར་བའི་རྗེས་ལ་དགའ་རོགས་ཅིག་རྗེས་ལ་འགྲོ་བ་ཡིན་ན་ཡང་དེ་མ་བསྡད་མཁན་འདྲ་བོ་ཞུ་རོགས། དེ་འདྲ་ཡིན་ད་གང་ལྟར་ང་ས་ས་དེ་འདྲ་ད་གལ་ཆེ་མེད། གང་ཅི་ང་སླེབས་པ་དང་སྤེན་པ་ཚེ་རིང་ང་སླེབས་པ་དང་སྐར་མ་ཕལ་ཆེར་5་ཙམ་རྗེས་ལ་སྤེན་པ་ཚེ་རིང་ཕ་ཡ་སླེབས་མཁན་འདྲ་བོ་བྱས་སོང་ར། དེ་འདྲ་ཡིན་དུས་ང་ཚོ་ཕ་གིར་སླེབས་ཡོད་རྗེས་ལ་ད་སྤེན་པ་ཚེ་རིང་ཁོ་རང་འདུག་སེ་བྱས་སླེབས་ན་ང་ཚོ་ཕ་གིའི་ས་གནས་ཀྱི་ད་སློབ་གྲྭ་ཕྲུ་གུ་ཚོ་གཞས་བཏང་ཡ་དེ་ད་ནམ་རྒྱུན་བྱེད་དགོས་ཡ་ཡོད་ར་བྱས་ད་ནི་ས་གནས་བོད་རིགས་ཚོགས་པའི་གི་ཚོགས་གཞོན་གྱི་ད་ཅིག་ལས་བསྡོམས་སོགས་བྱས་ང་ཚོ་དེ་ལ་མི་ག་ཚོད་ཡོད་མེད་དང་ག་རེ་ག་རེ་བྱེད་ཀྱི་ཡོད་མེད་འདི་གས་དེ་ཁོ་ཚོ་ངོ་སྤྲོད་ནི་བྱས་སོང་། དེ་ནས་ འདིའི་རྗེས་ལ་ན་བྱང་ཨ་རི་གི་ད་སྒོ་ང་ཐོན་རྗེས་ཀྱི་ད་ཁོ་རང་གི་ཡང་འགྲེལ་བཤད་འདྲ་བོ་ཅིག་བརྒྱབ་སོང་ར། ཁོ་རང་ག་རེ་བྱེད་ཀྱི་ཡོད་མེད་འདི་ཚོ། ཁོ་རང་ཡང་ཀལ་གི་རི་ས་གནས་ཚོ་དཔེ་མི་སྲིད་ལས་ཀ་ཡག་པོ་བྱེད་ཀྱི་འདུག་འགྲོ་ལབ་ཀྱི་འདུག་ད་ང་ག་འདྲས་དེ་ཚོ་སྐད་ཆ་ག་འདྲས་བཤད་ཀྱི་ཡོད་ན་ཧ་གོ་མ་སོང་ར། ཀལ་གི་རི་ལ་ང་ཚོ་ས་གནས་ལ་ཉི་མ་གཉིས་མ་ཞིག་འགྲོ་གོ། ཉི་མ་གཉིས་ནང་ཚོ་ས་གནས་ཀྱི་ཆ་ཚང་ག་འདྲས་སེ་མགོ་ཚོས་ཀྱི་ཡོད་ན་མི་ཤེས་ར་ཚོ། འོ་དེ་འདྲ། འདི་རྗེས་ལ་སྤེན་པ་ཚེ་རིང་སྐད་ཆ་འགོ་ཚུགས། ད་སྤེན་པ་ཚེ་རིང་སྐད་ཆ་འགོ་ཚུགས་ཡོང་དུས་སྤེན་པ་ཚེ་རིང་ཁོ་རང་གི་ད་ཅིག་སྤེན་པ་ཚེ་རིང་གི་སྐད་ཆ་བཤད་སྟངས་འདྲ་བོ་དེ་ག་ལ་བ་དེ་འདི་རེད། ད་ཁོ་རང་གི་ད་ཅིག་མི་ཟེར་མཁན་དེ་བསམ་བློ་ཁག་ཡོད་ར། ཁ་ཤས་ཀྱིས་སྐད་ཆ་བཤད་པའི་སྐབས་སུ་ཅིག་སྐད་ཆ་རྒྱ་ཆེན་པོ་བཤད་དང་ནི་གུ་ཡངས་པོ་བཤད་དང་དེ་བར་ལ་ནི་ཅིག་བར་བར་ལ་ང་ཚོ་གད་མོ་མཚར་གཏམ་ཡོད་ར། གད་མོ་སློང་ཡ་ལ་སོགས་པ་དང་། ཨ་ནི་ཅིག་རྒྱལ་སྤྱིའི་ནང་ལ་བོད་དོན་གནས་ཚུལ་ག་རེ་བྱུང་། འདས་པའི་ག་རེ་བྱུང་མ་བྱུང་དང་། མ་འོངས་པ་ལ་ག་རེ་བྱུང་སྲིད་པ་དང་། ད་ལྟའི་སྐབས་སུ་ག་འདྲ་འགྲོ་བཞིན་པ་དང་། དེ་ལ་བོད་དོན་ལ་ཤུགས་རྐྱེན་ག་རེ་འགྲོ་གི་ཡོད་པ་དེ་འདྲའི་བཤད་ཐུབ་ན་ཡང་ཅིག་མང་ཚོགས་ཡིད་སེམས་བཀུག་གི་ཞོར་དེ་འདྲའི་ཡོད། དེ་འདྲའི་སྤེན་པ་ཚེ་རིང་དེ་མར་བཞག་ཁོ་རང་གི་ད་བསམ་བློ་བཏང་སྟངས་འདྲ་བོ་གཞིས་ཆགས་རང་ལ་ཁོ་རང་གི་ཁ་ཕྱོགས་འདྲ་བོ་དེ་གཞིས་ཆགས་རང་རེད། གཞིས་ཆགས་དང་ད་ཅིག་དེ་འདྲའི་རང་གི་སྐད་ཆ་བཤད་པ་མ་གཏོགས། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་དོན་གནས་ཚུལ་དེ་ག་བ་ག་བ་ལྷག་ཡོད་མེད་དང་། དེ་ནས་ང་ཚོ་ཅིག་དཔེར་ན་སྔོན་མ་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཡིན་ན་རྒྱལ་སྤྱིའི་ནང་ལ་ག་རེ་ག་རེ་བྱེད། ཨ་རིས་ག་རེ་བྱེད་ཀྱི། ཨིང་ལན་ག་རེ་བྱེད་ཀྱི་ཡོད་མེད། ར་ཤི་ཡ་ག་རེ་བྱེད་མེད་ན། ཀོ་རི་ཡ། ཨེ་ཤི་ཡ། དེ་འདྲའི་ཅིག་དེ་འདྲའི་སྐོར་དུ་བཤད་བྱས་ནས་བོད་དོན་དེ་གལ་ཆེན་པོ་ག་ཚོད། དེ་བར་དེ་ནས་བོད་དོན་དེ་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད་དང་། བོད་དོན་གྱི་ཁེ་ཕན་དེ་འདྲའི་སྲིད་སྐྱོང་བློ་བཟང་སེང་གེ་རང་དེ་འདྲའི་མང་པོ་གསུང་ཡས་འདུག་དེ་ནས་ཕྱི་རྒྱལ་གྱི་འགོ་ཁྲིད་འདི་མིང་མ་བཏོན་དང་། དེ་བར་བར་དུ་ཡང་ཅིག་ཕྱོགས་འདྲ་བོ་ལངས་ཅིག་མི་མང་ཅིག་སུན་སྣང་མ་སྐྱེ་དང་ཅིག་ཉོབ་སྣང་མ་སྐྱེ་དེ་འདྲའི་གནང་ཡས་དང་། སྤེན་པ་ཚེ་རིང་ཡང་དེ་ཚོ་དཔེ་མ་འདང་བའི་ཆ་ཤུགས་ཆེན་པོ་རེད་ཤག་གཅིག་དེ། གཉིས་ནི་ད་སྤེན་པ་ཚེ་རིང་ཁ་ཕྱོགས་འདྲ་བོ་དེ་མང་ཆེ་དེ་གཞིས་ཆགས་ཀྱི་གནད་དོན་སྐོར་དེ་འདྲའི་ད་ཅིག་ང་རང་ཚོ་ཡོད་ར། ད་གཞིས་ཆགས་ཀྱི་གནད་དོན་སྐོར་འདྲ་བོ་དེ་ནི་བོད་པའི་ལོ་རྒྱུས་ད་དཔེར་ན་སྲོང་བཙན་སྒམ་པོ་གཉའ་ཁྲི་བཙན་པོ་ད་དེ་ནས་མར་ག་རེ་ག་རེ་བྱུང་ཡོད་མེད། དེ་ནས་མར་རྒྱལ་བ་ལྔ་པའི་སྐབས་སུ་ག་རེ་བྱུང་ཡོད་མེད། ད་དེ་ནས་སྡེ་སྲིད་ལ་ཡ་ད་ང་ཚོ་དེ་འདྲའི་གི་ད་ཅིག་སྔོན་མ་གནས་ཚུལ་མང་པོ་ཞིག་ཡོད་ར། དེ་ནས་59་ཡན་དུ་ག་རེ་ད་དེ་གའི་དེ་མང་པོ་ཞེ་པོ་ཅིག་མར་གསུངས་ཏེ་དེ་གའི་དེ་གལ་ཆེན་པོ་དེ་ཡིན་གྱི་རེད། དེ་ལས་ནས་ང་རང་གི་བསམ་སྟངས་དང་བྱས་པ་ལོ་རྒྱུས་མང་པོ་ཞིག་དེང་སང་ལོ་རྒྱུས་ཀྱི་དེབ་ཡིག་ཚགས་སྔོག་ཡ་ཡོད་ལྟ་ཡ་ཡོད་རེད། ནི་དམིགས་བསལ་གྱི་དེང་སང་དེ་ཚོ་མི་ཚང་མའི་ལག་པ་ལག་ཐོགས་ཁ་པར་ཡོད་རེད། གུ་གལ་ཡོད་རེད། སོ་སོ་ཡི་དངོས་གནས་དོ་སྣང་ཡོད་མཁན་ཅིག་ན་ལྟ་ཆོག་ར། སྤྱིར་བཏང་འཛམ་བུ་གླིང་ག་བ་ཡིན་པ་ན་འཛམ་བུ་གླིང་དེ་གི་མི་མང་ཡོངས་རྫོགས་ཀྱིས་འཛམ་བུ་གླིང་འདི་རྒྱལ་ཁབ་འདི་གི་ལོ་རྒྱུས་ཤེས་པའི་ཁྱད་པར་ཡོད་མ་རེད། ར། འཛམ་བུ་གླིང་ག་བ་རྒྱལ་ཁབ་ག་བ་ཕྱིན་པ་ཡིན་ན་ངས་ལབ་ཀྱི་ཡོད། ང་ཚོ་བོད་པ་གཅིག་པུ་མ་རེད། ང་ཚོ་བོད་པ་ནང་ལ་ཆ་མཚོན་པ་ན་བོད་པའི་ལོ་རྒྱུས་མ་ཤེས་མཁན་དཔེ་མི་སྲིད་མང་པོ། སོ་སོ་ཡིན་ན་བོད་པའི་ལོ་རྒྱུས་ཤེས་ཀྱི་མེད། སྐད་ཆ་དྲང་པོ་དྲང་གནས་ཞུ་དགོས་ར། ད་རོབ་ཙམ་ངས་ཤེས་ཀྱི་རེད། ང་ཚོ་སྔོན་མ་སློབ་དེབ་ནང་བསླབ་བསྡད་ཤོད་ལ་སྲོང་བཙན་སྒམ་པོ་གཉའ་ཁྲི་བཙན་པོ་གནམ་གྱི་ཁྲི་བདུན་ས་ལ་གནམ་གྱི་ཁྲི་བདུན་ཟེར་དེ་འདྲ་འདུག་མིའུ་གདུང་དྲུག་དེ་ཚོ་ང་ཡི་རོབ་ཤེས་ཀྱི་ནས་དེ་ལས་ལྷག་ད་རྒྱས་པོ་ཞེ་པོ་དེ་འདྲ་ང་ཤེས་ཀྱི་མེད་ལ། བཤད་བང་དེ་འདྲ་གས་འགྲིག་གི་མེད། འཆར་གཞི་དེ་འདྲ་གས་མེད་ར། དེ་ང་གལ་ཆེན་པོ་མ་རེད་གས་ཞུ་གི་མེད། ཡིན་པ་ནི་མི་གཅིག་གིས་སོ་སོའི་བསམ་བློ་ཁ་ཕྱོགས་འགྲོ་ཁ་ཁ་ཁ་ཡོད་རེད། ད་གང་ལྟར། དེ་འདྲ་ཡིན་དུས་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་འཛམ་བུ་གླིང་འདི་རྒྱལ་ཁབ་འདིའི་མི་མང་ཡོངས་རྫོགས་ཀྱིས་རྒྱལ་ཁབ་འདི་གི་ལོ་རྒྱུས་ཤེས་པའི་ཁྱད་པར་རྩ་བ་ཉིད་ཡོད་དགོས་མ། འདི་གཅིག་མཚུངས་བོད་པ་ལ་ད་ག་རང་རེད། དེ་མེད་པའི་རྒྱུ་མཚན་གྱིས་ང་ཚོ་བོད་པ་མི་སྡུག་ཅག་ཆགས་ཡ་རྩ་བ་ཉིད་ནས་ཡོད་དགོས་མ་རེད། ད་ག་ནང་བཞིན་ང་ཚོ་ད་ཆོས་བརྒྱུད་ལ་ཆ་མཚོན་པ་ན་ད་ག་རང་དགེ་ལུགས་པ་ཡིན་ཚར་བའི་དགེ་ལུགས་ཡོངས་རྫོགས་ཀྱིས་རྗེ་ཟིལ་མོ་པོ་ཏི་ཆ་ཚང་ཅིག་ལྟ་ཡ་ཁ་ཁྱག་གི་མ་རེད་བ། ཡིན་ན་སྤེན་པ་ཚེ་རིང་ད་ག་ད་གཉའ་ཁྲི་བཙན་པོ་དང་སྲོང་བཙན་སྒམ་པོ་དེ་ནས་མང་རིང་མང་ཚ་ད་ཅིག་ཡོད་ར། ང་ཚོ་ལོ་རྒྱུས་དེ་ཚོ། འོ་ད་དེ་ཚོ་མར་བཤད་བཤད་ནི་དཀོན་མཆོག་གསུམ་རེད། ད་བེད་ཁོ་ར་གཉིས་ཚོགས་ཡིན། ང་ཚོ་བེད་ད་ཉོབ་སྣང་སྐྱེ་ཞིང་ང་ད་ང་རང་ལག་ཐོགས་ཁ་པར་ཡོད་སོང་ལག་ཐོགས་ཁ་པར་ད་འདྲ་མི་ལ་ད་དེ་ཨ་ནི་ཉན་ཡོན་འདུག་བ་ལ། ང་ཚོ་བོད་པ་དེ་འདྲ་ད་ཁོང་ཚོ་ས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 ོ་ལག་ཐོགས་ཁ་པར་ན་རྒྱ་གར་གྱི་གཞས་འདྲ་བོ་དེ་འདྲ་རྒྱ་གར་གྱི་དེང་སང་སྙིང་རྗེ་མོ་དེ་འདྲ་ད་སྐར་མ་1་ནང་ལ། འོ་དེ་འདྲ་ད་འདི་ཞིག་ད་ང་རང་མཐོང་སྐྱོ་ཤེས་གོ་ད་ཉན་ཡོན་འདུག་ཁོང་ཚོ་ར། འོ་དེ་འདྲ་རེད་སོང་ཙང་ད་དེ་ཚོ་ཅིག་ད་སྤེན་པ་ཚེ་རིང་ཡང་ནི་མ་གལ་ཆེན་པོ་ཞུ་རུ་མ་བཤད་ཡོང་གི་འདུག་ཁོ་རྒྱལ་རབས་སློབ་ཚན་བྱེད་པ་ནས་བཤད་ཡོང་གི་འདུག་ར། ད་མི་ཁོ་རང་ལ་གལ་ཆེན་པོ་ཡིན་གྱི་ར། ཅིག་ང་ཚོ་ཡོད་ར། ང་ཚོ་ཕྱི་ལོགས་ལ་མི་ཐུག་དུས་ག་ལ་ད་སོ་ཨེམ་ཆི་ཅིག་ཐུག་པ་ན་སོ་ཨེམ་ཆི་དེ་ག་ལ་ད་ཀྱང་སོ་ཐང་ཐང་མེད་ན་ད་དཔེ་གཟུགས་པོ་ཡོངས་རྫོགས་ཚ་རེད་འགྲོ་བཤད་ཡོང་གི་འདུག་དྲང་པོ་ཞུ་བ་ཡིན་ན། ད་ཡང་རུས་ཁོག་ཨེམ་ཆི་ཅིག་ཐུག་དུས་ག་ལ་ད་རུས་ཁོག་ཐང་ཐང་མེད་པ་ནི་ད་དཔེ་ཚ་རེད་ཅིག་ལབ་ཡོང་གི་འདུག་ད་ང་ཚོ་སློབ་གྲྭ་འགྲོ་དུས་ག་ལ་སུམ་ཅུ་པ་ད་ང་ཚོ་ལས་བྱེད་སྦྱོང་བ་དང་སུམ་ཅུ་པ་བསླབ་མཁན་ཐུག་དུས་ག་ལ་ད། ད་སུམ་ཅུ་པ་དེ་མེད་ན་ད་དཔེ་ཁོ་རང་ཁྱེད་རང་བརྡ་སྤྲོད་རིག་པ་གི་ད་ཨ་མ་འདྲ་བོ་ད་སུམ་ཅུ་པ་རེད། ཨ་ནི་དཔེ་བེ་ཀ་ར་ན་མུ་ལ་ཏི་ར་མི་ཤི་ར་མུ་ལ་ལ་ན་རྩ་བ་ལ་གོ་ད་དཔེ་འདི་མེད་ན་ད་ཚ་རེད་ད། ཨ་ནི་ཁ་ཚིག་མ་ཤེས་ན་དོན་ལ་མ་དོན་མ་ཤེས་ན་ཅི་ཅི་ཚིག་ཚོ་མ་དྲངས་ཅེ་དཔེ་ཚ་རེད་ལབ་ཀྱི་འདུག་དྲང་པོ་ཞུ་བ་ཡིན་ན་ར་ཡ། ད་ད་ག་ན་ཤི་ང་ཚོ་དགོན་པ་ལ་དཔེ་ཆ་སྟོང་ཚན་ནང་པ་འདི་ད་རྒན་སར་འགྲོ་ན་རྒན་ད་ག་ར་སོང་ད་དཔེ་ཆ་མ་ཤེས་ན་ད་ཁྱེད་རང་ཁྱེད་རིགས་དགོན་པ་ལ་བསྡད་མ་བསྡད་ཆོག་ག་ར་ཡོད་མ་རེད་གསུང་གི་རེད། དེ་འདྲ་ཡིན་ནའི་དགོན་པ་ལ་བསྡད་མཁན་ཚང་མ་དཔེ་ཆ་ཤེས་པའི་ཁྱད་པར་མེད་པ་ང་ཚོ་ཧ་གོ་གོ་ར། གདན་ས་ཡིན་ན་བཤད་གྲྭ་ཡ་ཕལ་ཆེར་བཤད་གྲྭ་དང་ང་བཤད་གྲྭ་ཕལ་ཆེར་འདྲ་བོ་འདྲ་བོ་ཡིན་གྱི་རེད། བཤད་གྲྭ་ཡིན་ཡོད་ཚང་མ་ཡིན། བཤད་གྲྭ་ལ་ཞུགས་མཁན་ཆ་ཚང་གིས་ད་དཔེ་ཆ་ཡག་པོ་ཤེས་པའི་ཁྱད་པར་ཡོད་ཀྱི་མ་རེད་བ། ཁ་ཤས་མི་སྤོང་བ་བསམ་གཏན་འཁོར་ལོ་ཨ་ནི་ག་རེ་བྱ་བ་ལས་ཀྱི་འཁོར་ལོ་ཟེར་མ་རེད། དེ་འདྲ་ཡོད་རེད་བ། ང་ཚོ་ཞབས་ཕྱི་ཞུ་མཁན་སྡེ་ཚན་ཅིག་ཡོད་རེད་བ། ད་ག་ནི་དཔེར་ན་གཞོན་ནུ་འདྲ་བོ་ཅིག་སྐྱེས་ཤིང་ད་གཞོན་ནུ་ད་གཞོན་ནུ་ཞུ་རེད། ད་གཞོན་ནུ་མེད་ན་ཚར་ལ་རེད་ད། ད་ ད་ཁྱེད་རང་བུད་མེད་ཚོགས་པ་གི་དེ་ཨ་ཅག་ལགས་ཚོ་གི་གཏམ་བཤད་ཅིག་ཉན་དང་། ད་བུད་མེད་ཚོགས་པ་གལ་ཆེ་བའི་ཆེ་རབས། བོད་པའི་སྤྱི་ཚོགས་ཀྱི་80%བུད་མེད་ཚོགས་པས་འཇུས་བསྡད་པའི་འཇུས་རབས། བུད་མེད་ཚོགས་པ་མེད་ན་མེད་རེད་ལབ་ཀྱི་རེད། ཁྱེད་རང་རོ་དྲང་པོ་ཞུ་བ་ཡིན་ན་རོ་ཡ། ད་ག་ནས་ང་ཚོ་ས་གནས་དང་ཆ་མཚོན་པ་ན་ང་ཚོ་ས་གནས་དེ་མི་རིགས་གཅིག་གིས་ཨ་བོ་རྒྱག་ཡའི་ལས་ཀ་བྱེད་དགོས། ད་ཁོང་ཚོ་རྩ་ལ་ཁོང་ཚོ་ག་ལ་རེད། ཨ་བོ་རྒྱག་ཡའི་དེ་ལས་ཀ་དེ་མེད་ན་ཁྱེད་ཚོ་ག་པར་བསྡད་ག་འགྲོ་གི་མེད་ལབ་ཀྱི་རེད། ཞེ་པོ་རེད་ལབ་ཀྱི་རེད། ད་ཡང་ང་ཚོ་ས་གནས་ལ་སྨན་ཁང་ལས་ཀ་བྱེད་མཁན་མང་པོ་རེད། སྨན་ཞབས་པའི་ལས་ཀ་བྱེད་མཁན། ད་སྨན་པ་དང་ཨེམ་ཆི་དག་གིས་མཐོང་མ་སོང་བོད་པ་ཡོད། ད་སྨན་ཞབས་པ་ཚོ་ག་ལ་རེད། ང་ཚོ་སྨན་ཞབས་པ་མེད་ན་ཁྱེད་ཚོ་ན་ན་ག་པར་འགྲོ་གི་མེད་ལབ་ཀྱི་རེད། ད་སྨན་ཁང་ནང་ལ་ཡང་གཙང་མ་བཟོ་ཡ་གཙང་བཟོ་གི་སྡེ་ཚན་ནང་ལས་ཀ་བྱེད་མཁན་བོད་པ་རིགས་གཅིག་ཁོ་ཚོས་ག་ལ་རེད། ང་ཚོ་གཙང་མ་བཟོ་གི་མེད་ན་ཁྱེད་ཚོ་སྨན་ཁང་སུས་གཙང་མ་བཟོ་གི་ལབ། ང་ཚོ་སྨན་ཁང་གཙང་མ་མེད་ན་སུ་ནད་པ་ག་པར་ཡོང་གི་རེད་ལབ། ད་ཚང་མ་རྒྱུ་མཚན་ཡོད་རེད། ད་ཡང་འདི་ཚང་མ་ར་ཡ། ཨོ་དེ་འདྲ་རེད་སོང་ཙང་ཚོ་འདི་ནང་བཞིན་བྱས་བྱས་གང་ལྟར་སྤེན་པ་ཚེ་རིང་ཁ་སང་ཁོ་རང་རྒྱལ་རབས་གལ་ཆེན་པོ་ཞེ་པོ་རེད་ཟེར་ད་ཅིག་བཤད་སོང་ར། ཁོ་རང་དམིགས་བསལ་གྱི་ཉི་མ་ཁེ་ན་ཌ་ད་བོད་པ་ཡིན་དང་པོ་ད་ཁེ་ན་ཌ་ཟེར་ང་ཚོ་ས་གནས་ལ་བོད་པ་དང་པོ་ཡོད་དུས་ཨིན་ཇི་ད་དེ་འདྲ་ཚང་མ་བཤད་སོང་། དེ་ཚོ་ཆུ་ཚད་བཤད་པ་དེ་ཡག་པོ་རེད་མེད། ཁོ་རང་གི་ཤེས་བྱ་ག་ཚོད་ཡོད་པ་དང་ང་ཚོ་ལ་མར་བསྟན་གྱི་ཡོད་རྒྱུ་ར། ང་དེ་ག་ཤེས་ཀྱི་ཤེས་ཀྱི་ལབ་ཀྱི་ཡོད་རྒྱུ་ར། ཡིན་ནའི་འདི་གི་མང་ཚོགས་ལ་ཕན་མར་ཤར་བ་ངས་འདུག་ལྟ་ཡིན་དུས་ད་ང་ནམ་གྱི་གོ་བ་འགྲོ་ང་དོ་སྣང་ཆེན་པོ་བྱེད་མཁན་མི་དེ་འདྲ་རེད་སོང་ཙང་། མང་ཚོགས་ནི་མང་ཆེ་སོ་སོ་གི་ལག་ཐོག་ཁ་པར་ལ་མགོ་འཁོར་ཏེ་མ་དོ་སྣང་ཆེན་པོ་ཐོག་ནས་ཉན་ཤོག་དེ་ཚོ་མི་འདུག་ར། ད་མདུན་ལ་བསྡད་མཁན་ཚོ་ནི་མ་ད་རང་ད་མདུན་ལ་མང་ཆེ་སྤུ་གུ་རེད་ར། སོང་ཙང་། སྤེན་པ་ཚེ་རིང་གི་གཏམ་བཤད་ཉན་ནས་ང་ལ་ནི་བློ་སྐྱེད་འདྲ་བོ་གསར་བ་དེ་འདྲ་ནི་དམིགས་བསལ་ང་ལ་ནི་གལ་རག་མ་སོང་། དམིགས་བསལ་གྱི་ཨམ་ཅོག་གསར་བ་འདྲ་བོ་དེ་འདྲ། ཁོ་རང་གི་ལབ་ཡ་དེ་ལ་ད་ལས་བསྡོམས་འདྲ་བོ་ཞིག་ཡིན་ཟེར། ཐ་མ་མཇུག་བསྡོམས་ག་ས་ད་སྐད་ཆ་མཚམས་བཞག་པའི་སྐབས་སུ་མཇུག་བསྡོམས་འདྲ་བོ་དེ་དེ་འདྲ་དེ་འདྲ་ཡིན་ཟེར། ཁོ་རང་གིས་ད་བཤད་ཡ་དེ་འདྲ་བོ་ད་བྱེད་ཤི་དེ་འདྲ་བོ་ཁོ་རང་ག་རེ་བྱེད་ཡོད་ལབ་ན། ད་ལས་ཁུངས་ནང་ལ་ལས་ཀ་བྱེད་སྟངས་ཚོ་ཚགས་ཚ་བོ་ཞིག་བཟོས་བཞག་ཡོད་ཅེས་དེ་ནས་ཁོ་རང་གིས་བཤད་ཀྱི་འདུག་ར། ད་འདི་ང་ཚོ་མིག་གིས་མཐོང་ཡ་ཅ་ལག་ནི་གལ་མ་རེད་ར། འདི་ཁོ་རང་སྔོན་མ་གྲོས་ཚོགས་ནང་ལ་ད་བཤད་ཀྱི་འདུག་བ། ལས་ཀ་བྱེད་སྟངས་ཚོ་ཚགས་ཚ་བོ་ཞིག་བཟོས་ཡོད་ལབ་ཀྱི། ད་ག་ཚོད་ཚགས་ཚ་བོ་བཟོས་མི་ཤེས་ར། གང་ལྟར་ནི་ས་གནས་ཁ་ཤས་ལ་ནི་ད་ལྟ་ཡིན་ན་ནི་ག་རེ་ས་གནས་གཞིས་འགོ་བཏང་མ་ཐུབ་པའི་དཀའ་ངལ་འཕྲད་བསྡད། ད་དཔེར་ན་ཨོ་རི་ས་འདྲ་བོ་ཡིན་ན། ས་གནས་གཞིས་འགོ་ཨོ་རི་ས་ལ་ས་གནས་གཞིས་འགོ་མ་རག་ན་དུས་རིང་པོ་ལྷག་ད་ཁ་སང་ཉེ་ཆར་རང་སྐུ་ཞབས་ཅིག་བས་ཨོ་རི་ས་ཁོ་རང་ཚོ་ས་གནས་གཞིས་འགོ་སྐུ་ཞབས་ཅིག་གིས་ད་ས་གནས་གཞིས་འགོ་རྩིས་ལེན་འདུག་དེ་འདྲའི་གནས་སྟངས་ཡང་འདི་རེད་ར། ལབ་ཡ་དེ་ས་གནས་ནང་ལོགས་ལ་ཞེ་པོ་ཅིག་གྲ་སྒྲིག་ཚགས་པོ་བཟོས། ག་པར་བཏང་ན་འགྲོ་ཆོག་ཆོག་ཨ་ནི་ཅིག་ཞེ་པོ་བཟོས་ལབ་ཀྱི་འདུག་དེ་ཡིན་ནའི་ས་གནས་ཁ་ཤས་ད་ལྟ་ནས་གཞིས་འགོ་མ་རག་པའི་དཀའ་ངལ་དེ་འཕྲད་བསྡད་ཀྱི་འདུག་དེ་ཚོ་ཡིན་དུས་ཨ་ནི་ནང་ལོགས་ཚགས་ཚུད་པོ་ག་ཚོད་བཟོས་ཡོད་དེ་མིན་ནས་མི་ཤེས་ཡ་དེ་གཅིག་རེད། ཨ་ནི་ཁོ་རང་གིས་འོ་དེ་གཅིག་བཤད། འདི་ནས་ད། རྒྱལ་སྤྱིའི་སྒང་ལ་དམིགས་བསལ་གྱི་ལས་དོན་སྐོར་ལ་འདི་ཕྱིན་ལབ་ཡ་དེ་ཁྱད་མི་འདུག་ཡིན་ན་ག་རེ་འགྲོ་བཞིན་པ་ད་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་ད་ཅིག་གྲོས་གཞི་གྲོས་འཆར་ཞིག་ཨ་མི་རི་ཀའི་གི་གྲོས་ཚོགས་ནང་དེ་འདྲའི་འཁྱེར་གྱི་ད་ལམ་ཁ་ད་ལམ་ཁ་ལོ་ཞིག་གང་འགྲོ་བསྡད་ལབ་ཀྱི། ད་དེ་ཚོ་ལམ་ལྷོང་འགྲོ་ན་ཡག་པོ་ར། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཅིག་ད་དེ་ཚོ་ཕྱོགས་གཅིག་ནས་བསམ་བཏང་ན་ཡ་མཚན་པོ་ར་ཞིག་འདུག་ར། ཁ་སང་ན་བོད་ལོ་རྒྱུས་ཐོག་ནས་རང་བཙན་རེད་ཟེར་ནས་ད་ལྟ་བོད་པའི་སྤྱི་ཚོགས་ནང་རང་བཙན་འཐབ་རྩོད་པ་ཚོས་སྐད་ཞེ་པོ་རྒྱག་གི་འདུག་ལོ། དེ་ལ་དབུ་མའི་ལམ་འགྲོ་མཁན་ཁ་ཤས་ཤིག་གིས་ཁྱོད་ཚོ་ལོ་རྒྱུས་ཐོག་རང་བཙན་དཔང་རྟགས་ཁྱེར་ཤོག་མང་པོ་ཞེ་པོ་ཞིག་བྲིས་ཡོང་གི་འདུག་ད་ཡང་སྤེན་པ་ཚེ་རིང་དངོས་གནས་བྱས་ན་དབུ་མའི་ལམ་གྱི་ད་རྒྱལ་སྲས་རེད་ཞེ་པོ་ཡིན་ལབ་པ། ད་ཁོ་ཡང་བོད་ལོ་རྒྱུས་ཐོག་རང་བཙན་ཡིན་པ་དེ་ཨ་མི་གྲོས་ཚོགས་ནང་འཁྱེར་འགྲོ་གི། དེ་ཚོ་ང་བསམ་དུ་ད་ཁྱད་མཚར་པོ་རེད་ཚོར་གི་འདུག་ར། ཕྱོགས་གཅིག་ནས་དཔེར་ན་རང་བཙན་འཐབ་རྩོད་པ་ཚོ་དཔེར་ན་ནིའུ་ཡོག་ལ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ལ་སོགས་ད་སྤྱི་ཚོགས་ནང་རང་བཙན་འཐབ་རྩོད་མང་པོ་བྱུང་ར། དེ་ཚོ་ད་དབུ་མའི་ལམ་ནམ་རྒྱུན་ད་འགྲོ་མཁན་ཚོ་ཐུག་དུས་ག་ལ་དབུ་མའི་ལམ་འགྲོ་མཁན་ཚོ་ཁོང་ཚོ་དྲི་བ་ག་ཚོད་ཁྱེད་ཚོ་ལོ་རྒྱུས་ཐོག་རང་བཙན་ཡིན་ན་དཔང་རྟགས་ག་རེ་ཡིན་ཚུར་དྲིས་ཡོང་གི་འདུག་དེ་དབུ་མའི་ལམ་ཚོ་གིས་དངོས་གནས་ང་ཚོ་ལ་ཚུར་དྲིས་ཀྱི་འདུག་རང་བཙན་རྩོད་མཁན་ཚོ་ལ་དངོས་གནས་དྲིས་ཡས་མ་རེད་དེ། ཡིན་ན་དྲིས་ཀྱི་འདུག་ད་སྤེན་པ་ཚེ་རིང་ཁོ་རང་དབུ་མའི་ལམ་འགྲོ་མཁན་ཞེ་པོ་ཅིག་ཡིན་ལབ་ཀྱི་ཡོད་རེད་དེ། ད་སྤེན་པ་ཚེ་རིང་ཁོ་རང་ཡང་རང་བཙན་རེད། དེ་རང་བཙན་ཡིན་པས་དེ་ཨ་མི་རི་ཀ་གྲོས་ཚོགས་ནང་ལ་གྲོས་ཆོད་ཅིག་བཞག་ཐུབ་པར་འབད་བརྩོན་བྱེད་མཁན་ཚོ་ལ་དེ་འདྲ་ཡིན་དུས། གལ་མགོ་ཚོས་མི་འདུག་ར། རྐུབ་བཀྱག་སྒང་མ་སླེབས་སྐབས་སུ་དབུ་མའི་ལམ་འཁྱེར་སྟངས་ཅིག་དང་རྐུབ་བཀྱག་སྒང་སླེབས་ཚར་རྗེས་དབུ་མའི་ལམ་འཁྱེར་སྟངས་དེ་རྦད་ཁག་ཁག་རེད་དོ། དེ་ཡང་མ་ཟད་རྣམ་པ་ཚོ་མཁྱེན་གྱི་སྔོན་མ་ཤར་ཕྱོགས་ཁུག་རྟ་གིས་གྲོས་ཚོགས་ནང་ལ་རང་བཙན་ཡིན་པའི་ཁུངས་མི་འདུག་ཟེར་ལབ་རེད་བ། རྒྱལ་བ་རིན་པོ་ཆེའི་ལོ་རྒྱུས་རང་བཙན་དུ་རེད་ཟེར་རྒྱལ་བ་རིན་པོ་ཆེས་གསུང་གི་ཡོད་མ། ཁ་སང་སྐུ་ཕྲེང་13པའི་གི་ད། ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་རང་བཙན་གསལ་བསྒྲགས་བྱས་ད་ལོ་ཁ་ཤས་ཅིག་འཁོར་འདུག་འདི་འདྲའི་གནས་སྟངས་ད་གང་ལྟར་འོང་འདུག་ཟེར་རེད་སོང་ཙང་། ད་འདི་གས་འདི་ངེད་ཀྱི་སྤེན་པ་ཚེ་རིང་གི་གཏམ་བཤད་ལ་ཕྱིན་པའི་མྱོང་ཚོར་འདྲ་བོ་དེ་གཅིག་རེད། གཅིག་དེ་རེད། ད་གཅིག་དེ་ག་རེ་འདུག་ཞུ་བ་ན་སྤེན་པ་ཚེ་རིང་ཁོ་རང་གིས་ད། ཁ་སང་ང་ཚོ་ས་གནས་ལ་གཏམ་བཤད་བྱེད་པའི་སྐབས་སུ་ད། ང་ཚོ་ཆབ་སྲིད་ཀྱི་གཏམ་བཤད་དེ་འདྲ་དེ་བྱེད་ཡོང་ཙང་ཆབ་སྲིད་ཀྱི་གཏམ་བཤད་ལ་ཡང་དེ་མ་ད་རྒྱལ་སྤྱི་མ་རེད། ད་ཁོ་རང་གིས་ཡང་མ་འོངས་པ་ལ་ཡང་འོས་ཤོག་རག་ཡ་གི་ཆེད་དུ་གཏམ་བཤད་དེ་འདྲ་བྱས། ངས་དཔེ་མཚོན་ཅིག་བཞག་པ་ཡིན་ན་ག་རེ། དཔེར་ན་ང་ཚོ་ས་གནས་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། དཔེར་ན་ང་ཚོ་ཨ་རུ་ན་ཅལ་ཏེ་ཛུ་དང་མེའོ་དང་མེའོ་མི་ཏེ་ཛུ་གི་ཏེ་ཛུ་གཞིས་ཆགས་ལབ་ར། ཏེ་ཛུ་གཞིས་ཆགས་ཀྱི་མི་དེ་འདྲ་མང་པོ་ཡོད། སྔོན་མ་བོད་གཞུང་གི་མི་1000་བཏང་ར། དེ་ནས་དེ་དེར་ག་ལ་གང་འཚམ་ཞིག་བསྡད་ལ་ཡོད། དེ་འདྲ་ཡིན་དུས་ཡང་ཁོ་རང་ཚོ་སེམས་པ་དགའ་ཡའི་དོན་དག་ལ་ཅིག་ཡོད་ར། ད་ངས་ཏེ་ཛུ་གཞིས་ཆགས་ལ་ཅིག་འཆར་གཞི་ཞིག་ད་ཁྱེད་ཚོ་རྗེས་མ་ཏེ་ཛུ་ལ་འགྲོ་བ་ཡིན་ན། ཏེ་ཛུ་ལམ་ཁ་ཡར་རྒྱས་འགྲོ་གི་རེད། ཁང་པ་ཡར་རྒྱས་འགྲོ་གི་རེད། ཁྱེད་རང་ཚོ་ཧང་སང་ཡ་ཅིག་ཆགས་ཀྱི་རེད་ཟེར་ཞོར་དེ་ཚོ་ད་ག་རེ་ལབ་ན། དེ་ལ་ཏེ་ཛུ་མི་མང་པོ་ཡོད་པ་སོང་ཙང་ད་ཏེ་ཛུ་མི་ཚོ་སེམས་པ་དགའ་ཡ་ཞིག་བཤད་རྒྱུ་རེད་མ་གཏོགས་གཞན་པ་གང་ཡང་མ་རེད་བ། དེ་གཅིག་འདིར། ཨ་ནི་ཉེ་ནས་སྤེན་པ་ཚེ་རིང་གཅིག་ག་རེ་བཤད་ལབ་པ་ཡིན། ད་ཁམས་ཕྱོགས་སྔོན་མ་ང་ཚོ་ ཁ་མཆུ་ཨང་20་ལས་ཞུ་ར། བཀའ་ཤག་དང་ད་ལྟ་བཀའ་ཤག་དང་སྤེན་པ་ཚེ་རིང་བར་གྱི་ཁ་མཆུ་ཞུ་བ། འདི་ཁ་མཆུ་ཐག་བཅད་མཁན་ཞུ་ར། ད་ཀླད་ཀོར་ད་དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་བཀའ་ཤག་ལ་ཀླད་ཀོར་སྤྲད་མཁན་མི་ཞུ་བ། ཁྲིམས་ཞིབ་པ་བཀའ་བརྒྱུད་དོན་གྲུབ་མ་རེད། བཀའ་བརྒྱུད་དོན་གྲུབ་ར། ཁོ་རང་ང་ཚོ་ས་གནས་ལ་ཡོད་རེད། ཁ་སང་གཏམ་བཤད་གནང་ས་ལ་ཁོ་རང་མདུན་དེ་ལ་བཞུགས་འདུག་ཨ། བཞུགས་ཡིན་དུས་སྤེན་པ་ཚེ་རིང་ཁོ་རང་ལ་བསྟོད་བསྔགས་ཞེ་པོ་ཞིག་གནང་སོང་ར། ཨ་ནི་མི་ཚེ་གང་ཚང་ལས་ཀ་ཉིད་ཕྱི་རེད་ད་ཅི་ག་དགུ་བཅོ་བརྒྱད་ཞེ་པོ་ཅིག་ལབ་སོང་ར། ཨོ་དེ་ཚོ་ཁོ་རང་བསྟོད་བསྔགས་ཞེ་པོ་ཅིག་བཏང་སོང་། དེ་ནས་ང་ཚོ་དེ་ལ་ད་ལྟ་ཅིག་གི་ཡང་བོད་གཞུང་གི་ཉི་མ་ལས་ཀ་བྱེད་མྱོང་ཡང་མི་གཅིག་གཉིས་ཟིན་འདྲ་ཡོད་ར། དེ་ཚོ་ལ་ཡང་བསྟོད་ར་ར་བཏང་སོང་། ད་དེ་ཚོ་ག་རེ་བྱས་ནས་བཏང་གི་ཡོད་མེད་མི་ཤེས་ར། ཁོ་ཚོ་བོད་གཞུང་ལ་ལས་ཀ་བྱེད་ཀྱི་ཡོད་ཚོ་མང་ཆེ་ཅིག་ད་ངས་འདི་གི་ཞུ་གི་མེད་ར། རྣམ་པ་ཚོ་ཧ་གོ་གི་ར། དེ་ཚོ་དེ་འདྲ་ཡིན་དུས་དེ་ཚོ་ཚང་མ་ངས་ཡང་འདི་རེད་བསམ་གི་ཡོད་ར། ཆབ་སྲིད་ཀྱི་སྐད་བཤད་སྟངས་ཤིག་རེད་མ་གཏོགས་དོན་དེ་མ་ཞེ་པོ་དེ་འདྲ་རེད་ངས་འདི་གས་བསམ་གི་མེད། འོ་འདི་རྣམ་པ་ཚོ་ལ་ཅིག་ཅིག་ཞུ་ན། དེ་ནས་སྤེན་པ་ཚེ་རིང་གིས་ད་སྡུག་སྐད་ཤོར་ས་འདྲ་བོ་གཅིག་དེ་ག་རེ་ཤོར་གི་འདུག་ཞུས་པ་ན། ད་གང་ཚ་ཁ་སང་མི་འབོར་གྲངས་བཤེར་ལས་འགོ་བཙུགས་ར། ད་མི་འབོར་གྲངས་བཤེར་དེ་ལ་ཁོ་དཔེ་སྡུག་སྐད་ཤོར་དེ་ཤོར་ར། སྤྱིར་བཏང་གི་ད་སྡུག་སྐད་ཤོར་དེ་ས་གནས་ག་བ་ག་ས་ལ་ཁོ་མི་འབོར་གྲངས་བཤེར་སྐད་རྒྱག་འགྲོ་གི་འདུག་མི་འབོར་གྲངས་བཤེར་ཕྱིར་ལ་ཡིན། དེ་ལ་ནི་ཁྱེད་ཚོས་ཆབ་སྲིད་སྐད་ཆ་བཤད་ཀྱི་འདུག་ལམ་འགྲོ་འགྲོ་གི་མི་འདུག་ཟེར་སྐད་ཆ་ཞིག་འདུག་དེ་སྤེན་པ་ཚེ་རིང་སྐད་ཆ་དེ་ཁ་སང་དེ་ལ་ཡང་ཤི་མ་ཤི་བཤད་སོང་། ད་ཤི་མ་ཤི་ལ་གང་ཚ་མང་པོ་ཞུ་བསྐྱར་ནན་ཡང་ནན་བྱས་འདིར་བཤད་ཡོང་གི་འདུག་ར། མི་འབོར་གྲངས་བཤེར་ལམ་འགྲོ་འགྲོ་མ་སོང་། ད་གང་ལྟར་མི་འབོར་གྲངས་བཤེར་དེ་ད་ཕྱི་རྒྱལ་ལ་ལམ་འགྲོ་འགྲོ་ཡ་ག་བ་ག་བ། ང་རང་ཚོ་གཞིས་ཆགས་ཁག་ལ་ཡང་ལམ་འགྲོ་འགྲོ་མི་འདུག་བ། དཔེར་ན་སྦེལ་ཀོབ་ཀྱི་ཐེངས་མ་གསུམ་བྱས་ཡོང་གི་འདུག་བ། ད་དུང་སྤེན་པ་ཚེ་རིང་ཁོ་རང་ལ་ཡ་བྱས་ན་ལོ་ལྔ་མ་ཚར་བར་དུ་མི་འབོར་གྲངས་བཤེར་བྱས་ཡིན་ས། ཁོ་རང་ད་གང་ལྟར་རྒྱུ་རྐྱེན་ཡིན་ས། ད་ག་འདྲ་རྒྱུ་རྐྱེན་མི་ཤེས་རོ། ང་ཚོ་དེ་གི་དེ་ཆ་ཤས་ལེན་གྱི་ཡོད་མ་རེད། ང་ཡིན་ནི་ཁ་སང་སྔོན་མ་ཆ་ཤས་ལེན་གྱི་མེད་ཞུས་ཡོད་རོ། ད་ལྟ་སོ་སོ་ལྟ་བ་རང་འཇགས་འདི་ག་ལ་བསྡད་ཡོད་རོ། རྣམ་པ་ཚོ་ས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 ོ་འདོད་པ་ར། ངས་ཁྱེད་རང་ཚོ་ལ་ཆ་ཤས་ལེན་གྱི་ཡོད་མ་རེད་ལབ་ཡ་མེད། ལེན་ལབ་ཡ་མེད། དེ་སོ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 ་ལྟ་ཡ་རེད། མི་འབོར་གྲངས་བཤེར་འཛུལ་མ་འཛུལ་ཟེར་དེ་ར་རྒྱལ་ཁབ་ག་བ་ཡིན་ད་ག་རང་རེད། འདི་གཅིག་རེད། དེ་ནས་འདི་གཅིག་དེ་སྤེན་པ་ཚེ་རིང་ལ་ག་རེ་ཞུ་ནུས། ང་ཚོ་སྤྱི་ཚོགས་དྲ་རྒྱ་ནས་ད་དཔེར་ན་ངེད་ཀྱི་སྐད་ཆ་བཤད། སྤྱི་ཚོགས་དྲ་རྒྱ་ནས་སྐད་ཆ་མང་པོ་བཤད་དགོས་རེད། བཤད་པ་ཙམ་མ་ཡིན་པ་ཁོ་རང་གི་ས་གནས་འདྲ་མི་འདྲ་ལ་འགྲོ་ཅིག་བཤད་བཤད་པའི་སྐད་ཆ་ཚོ་གཏུབ་ནས་སྤྱི་ཚོགས་དྲ་རྒྱ་ནས་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། དེས་ཁོ་རང་ལ་ཞེ་པོ་ཅིག་གནོད་ཤག་ད་དེ་དཔེ་གསལ་པོ་རེད། དེ་ག་རེ་བྱས་ལབ་ན་ཁོ་རང་གིས་ག་རེ་ལབ་ལབ་ན། ཁོ་རང་པ་ར་སྐད་ཆ་བཤད་ཀྱི་བཤད་ཀྱི་ལབ་ནས་ཁོ་རང་ཁ་སང་ང་ཚོ་དེ་ལ་ད་ལྟ་ང་ཚོ་ས་གནས་ཀྱི་གསར་འགོད་པ་དེ་འདྲ་ཡོད་ར། དབྱིན་ཇི་གི་གསར་འགོད་པ་དེ་འདྲ་ཅིག་གི་གསར་ཁང་ཅིག་མིང་ཅིག་ཁོ་རང་ཁ་ནས་མར་བཏོན་སོང་། དེ་བཏོན་དུས་ཁོ་རང་ག་ནས་བཤད་ག་རེ་བཤད་ལབ་ན། འོ་ད་དེ་ཚིག་དེ་ཡང་ཏག་ཏག་ཅིག་ཐོན་ན་མ་གཏོགས་ཡང་སང་ཉིན་གནངས་ཉིན་གཏུབ་བྱས་ཡང་སྤྱི་ཚོགས་དྲ་རྒྱ་ནས་ཡར་བཀྲམ་མར་བཀྲམ་ཡང་ཞེ་པོ་ལབ་ཀྱི་རེད་བ། དེ་ཁོ་རང་གི་ཚོར་བ་དེ་འདུག་སོང་ཙང་དེ་འདྲ་བྱས་ཡོང་དུས་ཁོ་རང་ནམ་རྒྱུན་ནས་སྤྱི་ཚོགས་དྲ་རྒྱ་ལྟ་གི་མེད་ཟེར་ཞིག་དེ་ཚང་མ་སྐྱག་རྫུན་སྐྱག་ནག་རེད་ཤག་དེ་ཞུ་ཡིན། དེ་གལ་སྲིད་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ལྟ་གི་མེད་དེ་ཁོ་ག་ནས་ཚར་དགོས་རེད་ར་ཡ། དེ་ཁོ་རང་ཁ་སང་འདི་ཁོ་རང་ཤེས་ཀྱི་འདུག་དེ་འདྲ་ཡིན་དུས་སྤྱི་ཚོགས་དྲ་རྒྱ་ལ་ཞེ་པོ་ཅིག་ལྟ་བསྡད་མཁན་མི་ཞིག་རེད་ཤག་ཁུ་སིམ་སིམ་ང་ཚོ་ཡོད་རེད་བ། ཁུ་སིམ་སིམ་འཛུལ་བསྡད་མཁན་ཞིག་ད་ངས་འདི་ཞིག་ལབ་གི་མེད་ར། ག་བ་ག་བ་འགྲོ་གི་མི་ཤེས། འོ་འདི་འདྲ་སོང་ཙང་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་དེ་ཚོ་ཁོ་རང་ལ་དཔེ་ཞེ་པོ་ཅིག་གནོད་ཀྱི་འདུག་དེ་ཙམ་མ་ཡིན་པར་ཁོ་རང་གིས་གལ་མ་ཆེ་ལ་སྤྱི་ཚོགས་དྲ་རྒྱ་ནང་བཤད་བསྡད་མཁན་མང་པོ་ཡོད་རེད་ཟེར་ལ་སོགས་པ་དང་། འདི་སྤྱི་ཚོགས་དྲ་རྒྱ་ནང་བཤད་ནས་ག་རེ་ཕན་གྱི་ཡོད་རེད་ལབ་ཡ་ལ་སོགས་པ་དང་། འདི་གི་ལས་ཀ་བྱེད་མཁན་ཚོ་ལ་སེམས་ཤུགས་ཆག་གི་རེད། དེ་འདྲའི་སྐད་ཆ་ཁོ་ཡང་སེ་ཡང་སེ་བཤད་ཀྱི་འདུག་འདི་ག་རེ་བྱས་ནས་བཤད་དགོས་ལབ་ན་ཁོ་སྤྱི་ཚོགས་དྲ་རྒྱ་གི་འདི་གནོན་ཤུགས་དེ་ཁོ་ལ་སླེབས་ཀྱི་ཡོད་རྟགས་གསལ་པོ་ཅིག་རེད། སྤྱི་ཚོགས་དྲ་རྒྱ་ནས་སྐད་ཆ་བཤད་ནས་དེ་འདྲའི་ལས་ཀྱི་སྣེ་མོ་བ་ཚོ་ལས་ཀ་བྱེད་མཁན་སེམས་ཤུགས་ཆག་གི་ཡོད་པ་ཁོ་རང་གིས་ཤེས་ཀྱི་ཡོད་ན། སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་སྐབས་སུ་ལོ་10་ལས་ཀ་བྱེད་པའི་སྐབས་སུ་ག་ཚོད་དར་ནག་ཚོགས་པ་ཚོ་སྐད་བརྒྱབ་སོང་། རྡ་རམ་ས་ལ་ལ་སྐད་བརྒྱབ། ཁེ་ན་ཌ་ལ་སྐད་བརྒྱབ། ཨ་རི་ལ་སྐད་བརྒྱབ། དེ་འདྲ་བྱས་སོང་། མཐའ་མ་ཡིན་ཙང་སྤེན་པ་ཚེ་རིང་ཁོ་རང་ཁ་མཆུ་ཡན་ཆད་བརྒྱབ་ལ་དེ་ཚོ་ག་ནི་ལས་བྱེད་ཚོ་ལ་སེམས་ཤུགས་ཆག་གི་མ་རེད་པས། རེད་བ། ཨོ་རི་ས་གི་ས་གནས་གཞིས་འགོ་དེ་ལ་མཁན་པོ་བསྟན་འཕེལ་ཚང་ཁ་སང་རང་ཉིན་ཚགས་པར་ནང་མཐོང་སོང་ར། ཨོ་རི་ས་ས་གནས་ཀྱི་གཞིས་འགོ་གསར་པ་ཅིག་མཁན་པོ་བསྟན་འཕེལ་ལགས་ཀྱིས་འགན་བཞེས་པ་རེད་ཅེས་ཚགས་པར་ནང་འདུག་མཁན་པོ་བསྟན་འཕེལ་ལགས་ཁོ་རང་ས་གནས་ལ་ས་གནས་གྲོས་ཚོགས་ཀྱི་འཐུས་མི་དེ་འདྲ་གནང་ཅིང་ཡང་རྩ་བའི་མི་དགེ་འདུན་པ་ཡིན་ན་ཡང་ཁོ་རང་མི་དེ་འདྲའི་སྤྱི་ཚོགས་འགན་འཁུར་བསྡད་མཁན་དེ་རེད། ད་ངེད་ཀྱིས་ཡང་ང་མཁན་པོ་བསྟན་འཕེལ་ལ་ངས་སྡུག་ག་ཁྱེད་ལབ་དགོས་མ་དེ་ནི་གནས་སྟངས་དེ་འདྲ་རེད་བྱས་ནས་ཕྱོགས་གཞན་པ་ཅིག་ང་བསམ་སྟངས་ཡང་ག་རེ་ཡོད་ལབ་པ་ཡིན་ན་ནམ་རྒྱུན་གྱི་ཅེས་སྤེན་པ་ཚེ་རིང་དང་། ཁོ་རང་གི་རྒྱབ་སྐྱོར་བ་ཚོ་ནམ་རྒྱུན་ག་རེ་བཤད་བསྡད་པ་ལབ་ཡིན་ན་གྲྭ་པ་ཆབ་སྲིད་ནང་འཛུལ་ཡོད་མ་རེད་ཞེ་པོ་སྐད་རྒྱག་བསྡད་ཀྱི་འདུག་ཡིན་ནའི་ཕྱོགས་གཞན་པ་ཅིག་ནས་དར་ནག་ཚོགས་པའི་ཁོ་རང་ཚོ་གི་རྩ་བའི་བླ་མ་གི་སྐུ་ཞབས་ཚོ་རྐང་བཙུགས་ནས་སྐུ་ཞབས་ལ་ས་གནས་གཞིས་འགོ་གོ་གནས་སྤྲད་ཡོང་གི་འདུག་དཔེར་ན་ངས་ཁ་སང་ཞུས་རེད། ཨོ་རི་ས་ལ་ད་ལྟ་ས་གནས་གཞིས་འགོ་དེ་མཁན་པོ་བསྟན་འཕེལ་ལགས་རེད་ཤག་ད་ག་ནང་བཞིན་གྱི་བལ་ཡུལ་གྱི་དོན་གཅོད་དེ་ཕལ་ཆེར་ཡང་བླ་མ་སྤྲུལ་སྐུ་ཅིག་རེད། ད་གང་ལྟར་སྤྲུལ་སྐུ་དེ་མཚན་དེ་ངས་དྲན་པ་བརྗེད་ཤག་འདི་སྤྲུལ་སྐུ་ཅིག་རེད། སོང་ཙང་ཨ་ནནྡ་ལོ་ཊས་མཐུ་ཆེན་སོང་ཙང་འདི་ཚོ་ཁྱད་མཚར་པོ་རེད་འདུག་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་གྱི་ད་ཅིག་འདི་ཚོ་གི་གྲྭ་པ་གཅིག་འགྲིག་གི་མི་འདུག་གྲྭ་པ་གཉིས་འགྲིག་གི་མི་འདུག་ཅིག་ཤེས་མ་ཤེས་ཅིག་ལབ་རོགས། ད་ཤེས་མ་ཤེས་ཟེར་ན་མང་པོ་ཞེ་པོ་ཅིག་ལབ་རོགས། ཨ་ནི་ཡང་སྒང་ལ་ཁོ་རང་ཚོ་གི་རྩ་བའི་བླ་མ་གི་ཡང་དེ་ས་གནས་གཞིས་འགོ་རྐུབ་བཀྱག་ཚོ་གྲྭ་པ་ལ་སྤྲད་ཡོང་གི་འདུག་ས་གནས་གཞིས་འགོ་བྱེད་ཚར་བའི་རྗེས་ལ་ རང་བཞིན་གྱི་ཆབ་སྲིད་ནང་འཛུལ་ས་རེད། ད་གང་ལྟར་རེད་བ། འོ་འདི་ད་ཆབ་སྲིད་དཀར་ནག་གནས་ཚུལ་ཁག་ཁག་ཆབ་སྲིད་ནང་འཛུལ་ཚར་སོང་ཙང་དེ་ཚོ་ཡང་ཏག་ཏག་བསྡད་ཀྱི་འདུག་མི་འདུག་འདི་རྣམ་པ་ཚོ་དགོངས་པ་བཞེས་རོགས། སོང་ཙང་གང་ལྟར་ད་ངས་ཞུ་དགོས་དོན་འདི། ང་ཚོ་ཅིག་ང་སྐད་ཆ་འདི་ཏོག་ཙམ་ཁྱད་མཚར་པོ་ཚོར་སོང་། སྤེན་པ་ཚེ་རིང་གིས་སྤྱིར་བཏང་སྤེན་པ་ཚེ་རིང་གིས་ད་ལན་གཅིག་པོ་མ་རེད། ས་གནས་ཁ་ཤས་ཤིག་ལ་དེ་འདྲ་བཤད་ཀྱི་འདུག་ར། ཁྱེད་རང་ཚོ་དེ་འདྲ་ནང་ཁུལ་འདྲ་མི་འདྲ་བྱས་ཏེ་སུ་ལ་ཕན་གྱི་རེད། སུ་ལ་གནོད་ཀྱི་རེད། བྱེད་ཀྱི་ཡོད་མ་རེད། དེ་འདྲ་བྱས་ན་ལས་བྱེད་སེམས་ཤུགས་ཆག་གི་མང་པོ་ཞིག་བཤད་བསྡད་ཀྱི་འདུག་ཁ་སང་དེ་ལ་བཤད་སོང་ཚོ། ད་ང་འགྲོ་ཡིན་ན་ད་ཁོ་རང་གི་ལས་འགན་ཅིག་མར་སྒྲུབ། དཔེར་ན་འཛམ་བུ་གླིང་ག་བ་ལ་རྒྱ་ནག་གཞུང་ཚབ་དེ་འདྲ་འདུག་རྒྱ་ནག་གཞུང་ཚབ་ཚོ་ག་བ་ཡིན་ནའི་ཁོ་རང་ཚོ་ལས་འགན་གཅིག་འདུག་འདི་ག་རེ་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་འགོ་ཁྲིད་སུ་ཐུག་པ་ཡིན་ནའི་དེ་ལ་ཅིག་ཁ་བཏང་ཡ་ཞིག་འདུག་དཔེར་ན་ཤྲི་ལང་ཀ་ལ་ད་རྒྱ་ནག་གཞུང་ཚབ་ལས་འགན་ག་རེ། ད་ཁ་སང་ཤྲི་ལང་ཀ་གི་ཆོས་ཚོགས་དེ་ནས་ཤྲི་ལང་ཀ་ནང་པའི་རྒྱལ་ཁབ་ཅིག་འདི་ཁོང་ཚོ་ཆོས་ཚོགས་དེ་འདྲའི་ཁ་ཤས་ཤིག་གོང་ས་སྐྱབས་མགོན་ཆེན་པོ་ཤྲི་ལང་ཀ་ལ་ཕེབས་རོགས་བྱས། ཁ་སང་རྡོ་རྗེ་གདན་ལ་གདན་འདྲེན་ཞུས། རྡོ་རྗེ་གདན་ལ་འདི་འབོད་སྐུལ་ཞུས་ཡིན་ཟེར། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཕེབས་འདོད་ཀྱི་རྣམ་པ་འདྲ་ཞིག་བསྟན་ཡིན་ཟེར། སོང་ཙང་ལམ་སང་ཤྲི་ལང་ཀ་ལ་ཡོད་པའི་རྒྱ་མི་གཞུང་ཚབ་ཀྱིས་ཅིག་བཤད་བྱུང་། འདི་ང་ཚོ་ནང་ཁུལ་གནད་དོན་རེད། ནི་ཁྱེད་ཚོ་བྱེད་ཐབས་བྱས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཅིག་ཅིག་ཅིག་རེད་ལབ་ཅིག་འདུག་འདི་ཁོང་ཚོའི་ལས་འགན་འདྲ་རེད། ད་འདི་ནང་བཞིན་ངས་ད་སྤེན་པ་ཚེ་རིང་ཁོ་རང་ཡར་སླེབས་ཚར་བའི་ད་ལས་འགན་འདྲ་ཞིག་གིས་ངས་བཤད་ཀྱི་ཡོད་རེད་མ་གཏོགས་སེམས་པ་དེ་ནས་བཤད་ཀྱི་ཡོད་རེད་བསམ་གྱི་མེད། སེམས་པ་དེ་ནས་སྐད་ཆ་བཤད་ཀྱི་ཡོད་ན། སྲིད་སྐྱོང་བློ་བཟང་སེང་གེ་ལོ་10་ཡི་སྐབས་སུ་དར་ནག་ཚོགས་པ་ཚོ་ག་འདྲ་བྱས་ང་ཚོ་མཐོང་མཐོང་ར་ཚ་རྡ་རམ་ས་ལ་སྐད་འབོད་རྒྱག་འགྲོ། རྡ་རམ་ས་ལ་སྐད་འབོད་རྒྱག་ག་འགྲོ་ར། ཁེ་ན་ཌ་སྐད་འབོད། ཨ་རི་རེད། ད་ག་བ་ག་ས་ལ་སྐད་རྒྱབ་སོང་། ཡུ་རོབ། སྦེལ་ཇམ་ལ་སྐད་འབོད་རྒྱག་པེ་རི་སི་དེ་དུས་ང་པེ་རི་སི་རེད། པེ་རི་སི་ང་ཚོ་སྒར་དང་ནང་ཕྱི་ལོགས་ལ་མི་10་ཅིག་བཞུགས་གིན་བསྡད་དོ། ཁོ་རང་གི་ཡིན་པ་ན་སྲིད་སྐྱོང་བློ་བཟང་སེང་གེ་ཁ་མཆུ་སྐད་ཆ་ཀླད་ཀོར་དེ་འདྲ་བཟོས་རོགས། དེ་འདྲའི་དངོས་གནས་ཅིག་དེ་འདྲའི་ཕྱིན་ནས་ལས་བྱེད་ཚོ་ལས་ཀྱི་སྣེ་མོ་སེམས་ཤུགས་ཆག་གི་ཡོད་སྐྱེན་གྱི་ཡོད་ན། དེ་ཚོ་གནང་རྒྱུ་ཡོད་མ་རེད། སྔོན་མ་དེ་འདྲ་མ་བྱས་པ་ཡིན་ན་ད་གཟོད་དངོས་གནས་བཤད་པ་ཡིན་ན་ལན་པོ་ཡོད། ད་ཁོ་ངོ་དེ་དངོས་གནས་ཁོ་རང་ཁོ་བཤད་པ་བདེན་པ་རེད། ད་ཁོ་རང་ནམ་རྒྱུན་ནས་མི་དེ་འདྲ་ཞིག་རེད་སོང་ཙང་དེ་འདྲ་བཤད་པ་དངོས་གནས་བདེན་པ་རེད། སོ་སོས་རྒྱག་རྩལ་བྱས་རོགས་ནི། ད་དེ་རིང་ལས་འགན་དེ་སོ་སོ་མགོ་ལ་བབས་དགོས། དེ་རིང་སྤྱི་ཚོགས་འཁྲུག་བཞག་ལབ་ན་དེ་འགན་དེ་ཁོ་རང་མགོ་ལ་ཡོད་དུས་སྐོར་ད་དེ་རིང་ཡང་ཞུ་བཤད་ཡོང་གི་འདུག་སྔོན་མ་སྤྱི་ཚོགས་འཁྲུག་བཞག་ལབ་དུས་སྐོར་ཁོ་རང་ལ་མེད་དེ་བློ་བཟང་སེང་གེ་ལ་ཡར་མཛུབ་གུ་བཙུགས་དགོས་རེད། འགོ་ཁྲིད་བློ་བཟང་སེང་གེ་ལ། སོང་ཙང་དེ་ཚོ་ཡང་སྐད་ཆ་ཚོ་ངེད་ཀྱི་འཁྲབ་སྟོན་འདྲ་བོ་ཅིག་མཐོང་སོང་བ་ཞིག་ཞུ་ཞུ། ཡང་གནད་ལ་འཁེལ་བ་དེ་འདྲ་རེད་ཁྱེད་བསམ་མ་སོང་། ད་ཡིན་ན་ཁོ་རང་གི་འཆར་གཞི་འདྲ་བོ་དེ། ལོ་5་ཡི་ནང་ལོགས་ལ་གཞི་ས་གནས་ཚང་མ་ལ་ཡང་ཐེངས་མ་གཉིས་གཉིས་འགྲོ་ཐུབ་པའི་གི་དེ་འདྲའི་འཆར་གཞི་འདྲ་བོ་ཡོད་གསུང་གི་འདུག་ར། ཨ་ནི་ག་ཚོད་ད་བྱེད་ཐུབ་ཀྱི་ཡོད་མེད་མི་ཤེས། དེ་ལ་འགྲོ་ནས་ཁོ་རང་ལ་ད་ཁེ་བཟང་ཞིག་རག་གི་རེད། དེ་ཡིན་ནའི་མང་ཚོགས་ལ་ག་རེ་རག་གི་ཡོད་མེད་དེ་མི་ཤེས། དེ་ཚོ་ང་ཚོ་ཧ་གོ་དགོས་ཡས་ཀྱི་གནད་དོན་ཅིག་རེད་བསམ་གི། དེ་ནས་ཁོ་རང་གིས་ད་གཏམ་བཤད་ཚ་ག་ལ་མོ་ད་ང་ཚོ་ས་གནས་དང་འབྲེལ་བའི་སྐད་ཆ་དེ་འདྲ་བཤད་དེ་ཚོ་རྣམ་པ་ཚོ་ལ་ངས་ཞུ་དགོས་ཡས་གལ་མེད་རོ། ང་ཚོ་ས་གནས་བོད་རིགས་ཚོགས་པའི་གི་ད་ཚོགས་ཁང་ཉོ་ཡས་ད་སྐོར་ནས་སྐད་ཆ་དེ་འདྲ་ཡོད་རེད། དེ་ཚོ་ལ་ཡང་ཁོ་རང་གིས་ཡང་རོགས་པ་བྱེད་མཁན་དེ་འདྲ་གལ་ལག་མི་འདུག་ད་ཡང་ང་ཚོའི་ས་གནས་མི་གི་མ་འཇོན་རེད་ཚོ་དེ་འདྲ་བཤད་གི་མ་གཏོགས་ཡང་དེ་འདྲ་མ་གཏོགས་དེ་འདྲ་གལ་མི་འདུག་སོང་ཙང་ཨ་ནི་མཐའ་མ་དེ་ལ་ཁོ་རང་གིས་ད་དེ་ནས་འདི་ཚར་བྱས་ཨ་ནི་ང་ཚོ་དེ་གང་ཚོ་ཁ་སང་གཟའ་པ་སངས་ཉིན་མོ་འདི་ར་ད་དེ་རིང་གཟའ་ཟླ་བ་སླེབས་བསྡད་སོང་ཙང་ནི། དེ་ནས་ཕར་ད་ཀྲོ་རོན་ཊོ་ལོག་འགྲོ་གིན་ཀྲོ་རོན་ཊོ་ལོག་བྱས་ཁོ་རང་ད་མེད་ཁོ་རང་མི་ནང་མི་ཕ་ག་ཡོད་དུས་ཕ་གའི་མཉམ་དུ་བསྡད་ཨ་ནི་ཡང་ཉི་མ་ཁ་ཤས་ཤིག་ངལ་གསོ་རྒྱག་ངལ་གསོ་རྒྱག་ད་ན་ས་རེད་ཚ་ས་རེད་ད་མང་པོ་ཅིག་ལ་ཐང་ཆད་ས་མང་པོ་ཅིག་བཤད་སོང་ར། དེ་ཚོ་ང་ཞིབ་ཞིབ་ཉན་མེད་ར། ན་རེན་དྲ་མོ་དི་ད་ལོ་ན་རེན་དྲ་མོ་དི་རྒྱ་གར་སྲིད་བློན་ཆེན་ལོ་7་ཡིན། ད་ལོ་80་90་འགྲོ་གི་རེད། དེ་ད་ལྟ་བར་ན་རེན་དྲ་མོ་དི་ཉི་མ་གཅིག་གུང་སེང་ཞུ་མྱོང་ཟེར་གལ་ཡོད་མ་རེད། ན་རེན་དྲ་མོ་དི་གིས་ནམ་རྒྱུན་ནས་བཤད་རྒྱ་གར་བཤད་བྱས་པ་ན་ཡིག་ཆ་ཀློག་ཡ་ད་དེ་ཚོ་ཚང་མ་གནམ་གྲུ་ནང་ལ་བྱེད་དགོས་རེད་ལབ་གོ། གནམ་གྲུ་ནང་བབས་པའི་སྐབས་སུ་མི་ཐུག་ཡ་ད་སྐད་བཤད་གཙོ་བོ་བཤད་ད་མཚན་རྟགས་རྒྱག་དགོས་དེ་ཚོ་ཚང་མ་གནམ་གྲུ་ནང་བྱེད་དགོས། མོ་ཊ་ནང་བྱེད་དགོས། དེ་འདྲའི་དེ་ན་རེན་དྲ་མོ་དི་ད་ལོ་80་ར་80་ཟིན་འགྲོ་གི་ར། འོ་དེ་འདྲའི་གནས་ཚུལ་སོང་ཙང་ད་དེའི་རྗེས་ལ་ད་དེའི་རྗེས་ལ་ནི་དྲི་བ་བཏང་ཡ་འགོ་ད་དྲི་བ་དྲིས་ལན་གྱི་ལས་རིམ་འགོ་ཚུགས་པ་རེད། ད་དྲི་བ་དྲིས་ལན་གྱི་ལས་རིམ་འགོ་ཚུགས་ཡིན་ནི་སྤྱིར་བཏང་ང་ཚོ་དུས་ཚོད་འདྲ་བོ་དེ་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཤོག་གུ་ནང་བྲིས་བྱས་ན་8་དང་ཕྱེད་ཀ་བར་དུ་བྲིས་ཤག་5་དང་སྐར་མ་80། 5་དང་སྐར་མ་40་ཡིན་ན་གཅིག 50་ཡིན་ན་གཅིག་ནས་སྤེན་པ་ཚེ་རིང་གི་གཏམ་བཤད་འགོ་ཚུགས་བྱས། ཨ་ནི་ཆུ་ཚོད་8་དང་ཕྱེད་ཀ་བར་དུ་ཡིན་བྲིས་ཤག་ར། ད་འདི་ནང་ལ་ཚང་མ་ཚུད་དགོས་དང་མང་ཚོགས་དྲི་བ་ལས་ཚང་མ། ཡིན་ན་སྤེན་པ་ཚེ་རིང་གིས་5་དང་40་ནས་འགོ་ཚུགས་ཡིན་ན་5་དང་50་དུ་འགོ་ཚུགས་བྱས། དྲུག་པ། དྲུག་པ། བདུན་པ། བདུན་པ། བརྒྱད་པ། གང་ཚེ་བརྒྱད་པ་མ་ཟིན་བར་དུ་སྤེན་པ་ཚེ་རིང་བཤད་སོང་ར། ཆུ་ཚོད་2་མ་ཟིན་སྤེན་པ་ཚེ་རིང་བཤད་ཤག་སང་ད་མ་ད་དོན་དག་ཏུ་འདིར། ད་ཐ་མ་དེ་ལ་ཆུ་ཚོད་ཕྱེད་ཀ་ཞིག་ཏུ་དྲི་བ་དྲིས་ལན་འདི་ནང་ལ་ད་དྲི་བ་དྲིས་ལན་དྲི་བ་ཡིན་ན་བཏང་ཤོག་ལར་ད། ད་ཆུ་ཚོད་ཕྱེད་ཀ་ནང་དྲི་བ་ཚར་ཡ་ཡོད་རེད་བསམ་དང་ནི་ར། དྲང་པོ་བཤད་ན་བསམ་བློ་ཞིག་བཏང་དགོས་ར། ངེད་ཀྱི་ས་གནས་ཀྱི་ང་ཚོ་བོད་རིགས་ཚོགས་པའི་གི་ལས་ཀའི་ལས་བྱེད་ཚོ་ལ་ངེད་ཀྱི་ཁ་བཏང་བ་དང་ཟུར་ཟ་འདྲ་རྩ་བ་ཡིན་ན་གལ་མེད། ཁོ་རང་ཚོ་གསར་པ་རེད་ར། རྙིང་པ་ཁ་ཤས་ཡོད་རེད། ང་ཚོ་ཁོ་ཚོ་ལ་སྡུག་ག་གལ་ལ་ཡིན་པ་ཡིན་ན་ང་ཚོ་བསམ་བློ་བཏང་དགོས་ཅིག་ག་རེ་ལབ་ན། ང་ཚོ་བོད་པའི་སྤྱི་ཚོགས་ཚང་མ་ནང་ག་རེ་འདུག་ལབ། ང་ཚོ་བོད་པའི་སྤྱི་ཚོགས་ནང་སྐུ་ངོ་ཚོ་སྐད་ཆ་བཤད་དུས་ཆུ་ཚོད་2-3་དེ་འདྲ་བཤད་བཞག་གི་འདུག་ང་དེ་too much རེད། ད་མང་དྲགས་པར་བསམ་གི། ཆུ་ཚོད་2-3་འདྲ་བཤད་ནི་ང་ཚོ་ལ་ད་མཐའ་མ་དེ་ལ་སྐར་མ་10-15་ཞིག་སྤྲད་ཀྱི་འདུག་སྔོན་མ་ང་སེ་ར་འདུག་དེ་དུས་ཟམ་གདོང་རིན་པོ་ཆེ་ཐེངས་མ་ཞིག་ཕེབས། དེའི་རྗེས་ཐུབ་བསྟན་ལུང་རིགས་ཐེངས་མ་ཞིག་ཕེབས། ད་ཕེབས་མཁན་མང་པོ་ཕེབས་ཡོད་རེད། ད་ཡིན་ན་ང་ཀླད་པ་ནང་ལ་ཡོད་པ་དེ་ ང་དཔེ་སོགས་ཚོར་གི་འདུག་ཟམ་གདོང་རིན་པོ་ཆེ་ཐེངས་མ་ཞིག་བཀའ་སློབ་གནང་སོང་། དེ་ང་ཚོ་གླ་ཆ་ཚོགས་ཁང་ནང་ང་འགྲོ་ཡིན། གཅིག་བཤད་བཤད་བཤད་དཀོན་མཆོག་གསུམ། མཐའ་མ་དེ་ལ་སྐར་མ་15་འགྲོ་ལྷག་ཡིན། ད་དྲི་བ་གཅིག་གཉིས་ཟེར་ན་ཁྱེར་ཤོག་ཟེར། ད་དྲི་བ་གཅིག་དྲིས་ཟེར་ར་དྲི་བ་དེ་ལ་དེ་ལན་ཡང་བསྐྱར་ཆུ་ཚོད་ཕྱེད་ཀ་བརྒྱབ་ཟེར། ད་དྲི་བ་ག་པར་དྲི་དགོས་རེད་བསམ་གནང་དང་། དེ་ག་ནང་ཉི་མ་ཐུབ་བསྟན་ལུང་རིགས་དེ་དུས་ག་ལ་ཤེས་རིག་བཀའ་བློན་ཡིན་ན་གཅིག་རེད། ཐུབ་བསྟན་ལུང་རིགས་ཐེངས་མ་གཅིག་ཕེབས། ཐུབ་བསྟན་ལུང་རིགས་དང་གཅིག་བཤད་སོང་། དཀོན་མཆོག་གསུམ་ཆུ་ཚོད་2་ཙམ་བཤད་ཤོག་ཟེར། ད་དགེ་འདུན་འདུས་པ་རྒྱ་མཚོ་ལ་རེད་ད། ད་དྲི་བ་ག་པར་ཡ་ནི། ད་དྲི་བ་དྲི་དུས་ག་ལ་ད་ལོག་རན་ཟེར་ནི་ཞལ་ལག་མཆོད་དགོས་རེད། ད་མང་པོ་ཞིག་བཤད་ཀྱི་འདུག་ར། དེ་ནང་བཞིན་ད་ལྟ་ཡི་འདི་སིས་ཊམ་འདི་ལམ་ལུགས་ད་ལྟ་ཡི་འདུག་ཨ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཚང་བ་དོན་གྲུབ་ལ་བཀྲ་ཤིས་བདེ་ལེགས་བེ་ལོག་གི་ར། སོང་ཙང་དེ་འདྲའི་ང་ཡག་པོ་མཐོང་མ་སོང་ར། དངོས་གནས་བྱས་ན་ད་ཕ་སང་སྤེན་པ་ཚེ་རིང་ཁ་ལ་ཟ་ཁོ་འདི་ལ་ལས་བསྡོམས་འགྲོ་ཞིག་ཡིན་ལབ་ཀྱི་འདུག་ཁོ་རང་ལས་བསྡོམས་ཡིན། ད་ང་ཚོ་དྲི་བ་དངོས་གནས་བྱས་ན་གོ་སྐབས་མང་ང་དེ་དྲི་བ་བཏང་མཁན་ལ་དགོས་འདུག་ཡ། ང་ཚོ་ཉི་མ་གདན་ས་ཐོག་ལ་དཔེ་ཁྲིད་རྒན་ཁ་ཤས་ཀྱིས་གསུང་གི་ཡོད། ད་དེ་རིང་ང་ཚོ་དྲི་བ་དྲིས་ལན་དུས་ཚོད་ཡིན། ང་ཚོ་ཡ་དགེ་ཕྲུག་ཚོ་ཡ་ཕྱག་གསུམ་འཚལ་རྒན་རྩར་སླེབས་པ་རྒན་གྱིས་དང་པོ་ཁོ་རང་ད་ཁྱེད་རང་ཚོ་དྲི་བ་བཏང་ཤོག་ཟེར་ལབ་ཡ་དེ་འདྲ་ཡོད། ང་ཚོ་ཡི་དྲི་བ་དང་དྲི་བ་ལ་བའི་རྒན་གྱིས་མར་ལན་རྒྱབ་བྱས། འོ་འདི་འདྲའི་འགྲོ་བ་ཞིག་ད་གོ་དང་གོ་ཡ་དེ། ད་དཔེར་ན་ང་ཚོ་འགྲོ་བ་ཡིན་ན་དཔེར་ན་སྤེན་པ་ཚེ་རིང་འགྲོ་བ་ན་གྲོས་ཚོགས་ཚང་མ་ང་ཚོ་ལྟ་དགོས་ར། ང་ཚོ་དཔེར་ན་ཕྱི་ཟླ་3་པ་གྲོས་ཚོགས་ཉི་མ་དགུ་ཙམ་ཅིག་ཚོགས་དགོས་དེ་ང་ཚོ་ལྟ་བསྡད་དགོས། ད་ག་རེ་ཅིག་མཐོང་དགོས་ག་རེ་བྱས་ཡིན་མིན་དེ་ང་ཚོ་མཐོང་བསྡད་བ་ཇེཊ་ར། ད་ཕྱི་ཟླ་9་པ་ལ་ཅིག་ཚོགས་དགོས་དེ་དུས་ག་ལ་ག་རེ་བྱས་ཡིན་མིན་དེ་ང་ཚོ་མཐོང་བསྡད་དགོས་ར། ད་ནམ་རྒྱུན་དུ་བ་ཚགས་པར་དང་གསར་འགྱུར་ཚང་མ་ང་འགྲོ་ན་ཚང་མ་ལྟ་བསྡད་ཡིན་མིན་དེ་འདྲ་རེད། ད་ག་འདྲ་ར། ད་དེ་ལ་ཐེ་བ་ཁ་ཤས་ཁེ་མེད་ར། ད་དེ་འདྲའི་ཆུ་ཚོད་2་ཙམ་འདྲ་བཤད་ར། ད་ང་ཚོས་དྲི་བ་བཏང་ང་ཚོ་དྲི་བ་སྐར་མ་2་ནས་བཏང་ལབ་དགོས་ར། ད་རྣམ་པ་ཚོ་བསམ་བློ་བཏང་དེ་ར། དེ་ཚོ་ང་ཚོ་དངོས་གནས་བསམ་བློ་བཏང་དགོས་འདུག་ར། དྲི་བ་གཅིག་བཏང་གཉིས་བཏང་ལ་འགྲིག་གི་འདུག་སྐར་མ་2་ནས་བཏང་ལ་སྐར་མ་2་ནང་ལ་དྲི་བ་གཅིག་གིས་ཚུད་ཀྱི་མི་འདུག་བ། དྲང་པོ་ཞུ་བ་ཡིན་ན། སྤེན་པ་ཚེ་རིང་གིས་ནམ་རྒྱུན་ལབ་དགོས་ར། དཔང་རྟགས་འཁྱེར་ཤོག་ཅེས་མང་པོ་བཤད་ཀྱི་འདུག་ནི། དཔང་རྟགས་སྟོན་ན་དཔང་རྟགས་བཏང་དགོས་ར། དུས་དཔང་རྟགས་ཡོད་ལ་ཕན་གྱི་མ་རེད། བཏང་དགོས་ར། ད་ཁ་སང་འདྲ་བོ་ཆ་མཚོན་པ་ངེད་ཀྱི་དཔང་རྟགས་སྤེན་པ་ཚེ་རིང་བདེན་སྲུང་གི་སྤེན་པ་ཚེ་རིང་ཁོ་རང་གི་འོས་བསྡུ་བསྒྲགས་གཏམ་ནང་བཤད་རྒྱུ་དེ་ངས་དཔང་རྟགས་ཀློག་པ་རེད་ད། དེའི་རྗེས་ལ་ད་ལྟ་དེ་བཀའ་ཤག་གི་ཡང་ཤོག་གུ་དམར་པོ་གཉིས་ཡོད་པ་དེ་ནི་ཀློག་ཐུབ་ཡ་ཁོ་རང་མ་རེད། དུས་ཚོད་ཁོ་བཏང་ཡ་མ་རེད། ད་ནི་ཁོ་རང་ཁ་ནས་མར་བཤད་རྒྱུ་ཞུ་བ་དེ་མི་གཉིས་ཀྱི་མིང་བཏོན་མི་གཉིས་ཀྱི་མིང་བཏོན་ལབ་ཀྱི་འདུག་ཨ་ནི་རྗེས་མ་ཡི་གེ་བཏང་ནས་ཁྱེར་ཡོང་དགོས་ལབ་ཀྱི་ཝི་ཌི་ཡོ་ཤོར་དེ་སྐར་མ་1་མིན་ཙམ་ཡོད། དེ་ཚོ་ནི་དེ་ཚོ་བཏང་ཡ་ཁོ་དུས་ཚོད་ཁོ་བཏང་ཡ་མ་རེད། དེ་ཚོ་བཏང་ན་ཟེར་གྱི་ཡོད་རེད་བ། ཝི་ཌི་ཡོ་ད་ངས་ཁྱེར་ཡོད། ཝི་ཌི་ཡོ་དེ། ཝི་ཌི་ཡོ་དེ་འདིར་ངས་ཁ་སང་ཁྱེར་ཡོད་ཝི་ཌི་ཡོ་དེ། འདི་ག་འདི་ང་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར་ནས་གསུང་གི་འདུག་འདི་རེད། མི་གཉིས་ཀྱི་མིང་བཏོན་སོང་། ད་འདི་ག་འདི་ང་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར་ནས་གསུང་གི་འདུག་ང་ནི་ཕལ་ཆེར་སྔན་མ་ནས་ལབ་སྟེ་ང་ལ་རྒྱབ་སྐྱོར་བྱེད་མཁན་ངས་ཁྱེད་རང་རྒྱབ་སྐྱོར་བྱེད་རོགས་བྱེད་ཡ་ཟེར་མི་གཅིག་འདི་ཝི་ཌི་ཡོ་དེ་ངས་ཁྱེར་ཡོད་ད། ད་ཝི་ཌི་ཡོ་བཏང་ན་ཡོང་ཡ་ཁོ་རང་མ་རེད། དུས་ཚོད་ཁོ་བཏང་ཡ་མ་རེད་ཟེར་བ། དྲི་བ་བཏང་དུས་ག་ལ་མི་ལ་དངངས་སྐྲག་སྐྱེ་མཁན་བཟོ་འདྲ་ཚེ་རིང་ཚེ་རིང་འདྲ་བོ་དེ་ཐེངས་མ་གཉིས་ལབ་ཀྱི་འདུག་འགོ་བཙུགས་ཟེར་བ་ཅིག་ལ་ཚེང་གཅིག་ལབ་ཀྱི་འདུག་ཡང་ད་ཚ་དྲོ་ཚ་དྲོ་འདུག་འགྲོ་ཞིག་ལབ་ཀྱི་ཡོད་ས་རེད། ཡང་ཚེང་གཅིག་ལབ་ཀྱི་འདུག་ར། མི་དངངས་སྐྲག་སྐྱེ་ཡང་དེ་འདྲ་བྱེད་བསྡད་ཀྱི་འདུག་དེ་འདྲ་བྱེད་བསྡད་པ་ན་ང་ནི་དྲང་པོ་བཤད་ན་ཡག་པོ་མཐོང་མ་སོང་། ད་ངས་ཁོ་རང་ཚོ་ལ་ཁ་ཐུག་བཤད་ན་ཡང་ཞེ་པོ་ཕོག་འགྲོ་གི་འདུག་མི་དེ་ཚོ། སོང་ཙང་དེ་ཚོ་གཅིག་གི་མ་འོངས་པ་ལ་སྤེན་པ་ཚེ་རིང་ད་སྤེན་པ་ཚེ་རིང་ཡིན་ན་ནི་སྤྱི་འཐུས་ཡིན་ན་སུ་ཕེབས་པ་ཡིན་པ་ཡིན་ན་རོ། ང་ཚོ་ས་གནས་ཀྱི་ཅིག་ག་ལབ་དགོས་རེད། ས་གནས་ཀྱི་འགན་འཁུར་མི་སྣ་ཚོའི་ངོས་ནས་ང་ཚོ་དངོས་གནས་དུས་ཚོད་འདི་ཚོ་བསམ་བློ་ཡག་པོ་བཏང་དགོས་འདུག་ར། དང་པོ་ཁོ་རང་ཚོ་ལ་སྐད་ཆ་དྲིས་བྱས། སྐུ་མགྲོན་ཚོ་ཁྱེད་རང་ཚོ་ཁྱེད་རང་མར་ཆུ་ཚོད་ག་ཚོད་བཤད་ཡོད་ཟེར་ར། དཔེར་ན་སྤྱི་འཐུས་འདྲ་ཅིག་སླེབས་ཀྱི་ཡོད་པ་ཡིན་ན་སྤྱི་འཐུས་ལ་ཕར་ད་མགྲོན་ཁང་ལ་ཕར་བཅར་བྱས། སྤྱི་འཐུས་ཁྱེད་རང་ཚོ་མར་ཆུ་ཚོད་ག་ཚོད་བཤད་འཆར་གཞི་ཡོད་ཟེར་ན་ང་ཁོ་ཚོ་སོ་སོ་འཆར་གཞི་ཞིག་ལབ་ཀྱི་ར། ཆུ་ཚོད་ཕྱེད་ཀ་ཞིག་ཡོད་ན་དེ་ལས་པས་ང་ཚོ་མང་ཚོགས་ལ་མར་ཆུ་ཚོད་འདི་ག་ཚོད་དྲི་བ་དྲིས་ལན་དུས་ཚོད་སྤྲད་ཀྱི་ཡིན། དང་པོ་ཁོ་རང་ཚོ་སྐད་ཆ་བྱས་ན་ཡག་པོ་འདུག་ཨ། དེ་མིན་པ་ཅིག་མཛད་རིམ་ཅིག་བཟོས། དེ་མཛད་རིམ་དེ་ནི་95%་འདྲ་བོ་ཅིག་སྒང་ལ་དེ་གིན་བཤད་བཤད་ཀྱི་འདུག་ཡ། 5%་འདྲ་བོ་ཅིག་མིན་ང་ཚོ་ལ་མི་མང་རག་ངུ་དང་མི་མང་ཟེར་དུས་མི་མང་པོ་ཡོད་ར། མི་གཅིག་ལ་མ་རེད་ཨ་ནི། ཁོ་ཚོ་ནི་ང་ཚོ་ཐུག་ག་ལེན་ཡིན་ལབ་ཀྱི་འདུག་ང་ཚོ་ལ་ལན་རྒྱག་ག་ལེན་ཡིན་ལབ་ཀྱི་འདུག་ང་ཚོ་དྲི་བ་བཏང་ས་མི་འདུག་དྲང་པོ་བཤད་ན། སྤེན་པ་ཚེ་རིང་ཁོ་རང་ཁ་སང་ལབ་འདུག་ཨེ་ཀའུན་ཊེ་བི་ལི་ཊི་ཨིན་ཇི་ནང་ཨེ་ཀའུན་ཊེ་བི་ལི་ཊི་ཨིན་བོད་པའི་ནང་ལ་བྱུང་ན་འགན་འཁྱེར་བ་ལབ་དགོས་རེད་ད། ད་འགན་འཁྱེར་ནས་དེ་ལེན་ལབ་དགོས་རེད། འགན་འཁྱེར་ནས་དེ་ལེན་ལབ་དུས་ང་ཚོ་ཁོ་གདོང་པ་ལྟ་དགོས་རྩ་བ་ཉིད་ཡོད་མ་རེད། ངས་སྤེན་པ་ཚེ་རིང་གཅིག་པུ་ལབ་ཀྱི་མེད་ད་རེད་བ། ལས་ཀྱི་སྣེ་མོ་སུ་ཡིན་པ་ཡིན་ན། ད་བླ་མ་འདྲ་བོ་བྱས་ན་དབང་གནང་ག་ཕེབས་དུས་ཁོ་ད་ང་ཚོ་དྲི་བ་བཏང་ས་གལ་ཡོད། དབང་གནང་དུས་ཁོ་ལ་དབང་གི་ཆོ་ག་ཚང་མ་འགྲོ་དགོས་རེད། ཁོ་དེ་བྱས་ཡོད་མ་རེད། དབང་གནང་ན་དབང་གི་ཆོ་ག་འགྲོ་དགོས། ཚང་མ་བྱེད་དགོས། ད་ཆབ་སྲིད་ཀྱི་གཏམ་བཤད་བྱེད་དུས་ཁོ་ལ་ཁོ་རང་ཚོ་ཡེ་ཁོ་ཚོ་ཡེ་ནི་མ་ཤེས་ཏེ་ང་ཚོ་གི་སྐད་ཆ་ཉན་ག་ལེན་ལབ་དུས་ང་ཚོ་ཤེས་ས་བྱེད་མི་འདུག་བ། དྲང་པོ་ཡིན་ར། དེ་འདྲ་ད་ང་ཚོ་ཡི་ད་གལ་སྲིད་ངེད་ཀྱིས་འདི་ད་ལས་བྱེད་ཚོ་དེ་འདྲ་ལབ་པ་ན་ཁོ་ཚོ་ག་ལབ་རེད། ད་སོ་སོ་བྱས་བྱས་མེད་ད་ང་ཚོ་ལ་དགག་པ་རྒྱག་གི་འདུག་ལབ་གི་རེད་ཡང་། ད་དེ་ཚོ་དགག་པ་མ་རེད། ཚོ་དངོས་ཡོད་གནས་ཚུལ་ཤེས་དགོས་རེད་བ། དྲང་པོ་ཞུས་པ་ཡིན་ན། སྐར་མ་2་ནང་ག་འདྲས་ཅིག་དྲི་བ་བཏང་དགོས་རེད་བསམ་བཏང་ན། དྲི་བ་སྟོང་ཕྲག་ཡོད་མི་གཅིག་ཀླད་པ་ལ་དཔེར་ན་ང་རང་དྲི་བ་སྟོང་ཕྲག་ཡོད་ཡིན། ད་དྲི་བ་སྟོང་ཕྲག་ཕར་ཞིག་དྲི་བ་10་ཡོད་པ་ཅིག་ངས་ཁ་སང་ནས་དྲི་བ་10་ཁྱེར་ཡོད་དེ་ན་ཁྱེར་འགྲོ་བང་སྒྲིག་གི་འགྲོ་བརྗོད་ར། དྲི་བ་གཅིག་ཁ་སང་ཚར་མ་སོང་། དྲི་བ་གཅིག་ཚར་མ་སོང་ཙེང་ལབ་སོང་། ཡིན་ནའང་ང་ད་ལ་མི་གཅིག་འདུག་སྙིང་རྗེ། ཁོ་དེ་དྲི་བ་བཏང་ཆོག་ཁོས་ ཚར་སོང་ཟེར། ང་ད་ནི་ཚར་མ་སོང་ལབ་པ། དྲི་བ་གཅིག་གི་རྩ་ཚང་བ་ཚར་མ་སོང་ལབ་པ། ད་འདི་ཚར་བ་བྱས་ངས་འདུག་མཇུག་བསྡུས་པར་ད་གང་ལྟར་གནས་སྟངས་འོ་འདི་འདྲ་རེད་སོང་ཙང་། དེ་ཚོ་ཨ་ནི་དྲི་བ་ཡར་ལན་དྲི་བ་དྲི་དུས་ག་ལ་ཡང་དངོས་གནས་དྲི་བ་རེ་རེ་རེ་ལན་རྒྱག་གི་མི་འདུག་ར། སྤེན་པ་ཚེ་རིང་གིས་ཅང་ཅང་འགྲོ་ཞིག་འཁྲབ་ཀྱི་དྲི་བ་ཚང་མ་དེབ་ཅིག་ལ་ཡི་གེ་བྲིས་རྗེས་མ་ཆ་ཚང་ལ་ལན་རྒྱག་གི་མི་འདུག་ར། དཔེར་ན་ཁ་སང་དང་པོ་དེ་ལ་རྒན་ངག་དབང་མཁས་གྲགས་དང་ཤོས་ཡར་ལངས་པ་རྣམ་པ་ཚོ་གཟིགས་ཡོད་རེད། ངག་དབང་མཁས་གྲགས་ང་ངག་དབང་མཁས་གྲགས་ང་དཔེར་ན་ང་དང་ངག་དབང་མཁས་གྲགས་འདྲ་བོ་ཡིན་ན་ང་ཚོ་དང་པོ་དྲི་བ་བཏང་ཡ་འཆར་གཞི་ཡོད་པ་སོ་ཕ་གི་སླེབས་པ་དང་། མི་ཞིག་ཐུག་ཕ་གི་ལས་བྱེད་ཐུག་ཁོར་སྐད་ཆ་དྲིས་རེད། དྲི་བ་དྲིས་ན་ག་འདྲ་ཁོ་གི་དྲི་བ་བཏང་ན་ཐོ་རྒྱག་དགོས་རེད་ཟེར། ང་ཚོ་དང་ཤོས་ཐོ་རྒྱག་ངག་དབང་མཁས་གྲགས་ངག་དབང་མཁས་གྲགས་ངག་དབང་མཁས་གྲགས་དང་ཤོས་ཐོ་རྒྱག་དེའི་རྗེས་ལ་ང་ཐོ་རྒྱབ་ར། དེའི་རྗེས་ལ་ཁོང་ཚོ་མི་ཁ་ཤས་དེ་ཚོ་བང་སྒྲིག་ཐོ་རྒྱབ་བཞག་གང་ལྟར་སྤེན་པ་ཚེ་རིང་མ་སླེབས་སྔོན་ལ་ང་ཚོ་དྲི་བ་བཏང་མཁན་ལ་ཐོ་རྒྱབ་བཞག་རྒྱབ་པའི་འགྲོ་དེ། སོ་སོ་གི་གྲ་སྒྲིག་འདྲ་བོ་དེ་འདྲ་བྱས་བཞག་ཡོད་དེ་ར། གློ་བུར་དུ་དྲི་བ་དྲི་བ་དེ་འདྲ་གང་ཡང་མེད། དྲི་བ་དྲི་ཁ་ཤས་ཀྱིས་ལབ་འདུག་ང་ངོ་ཤེས་པ་ཁྱེད་སྤེན་པ་ཚེ་རིང་ཚ་ལ་དྲི་བ་བཏང་ཞེ་ས་མ་རེད། ང་སུ་ལ་ཞེད་དགོས་ལེ། མི་འདི་ག་བཟང་པོ་དང་ཁྱེད་རང་སྐུ་མཁྱེན་ལས་རོགས། ང་ཚོ་དངོས་གནས་སོང་གདན་ས་སེ་འབྲས་དགའ་གསུམ་དཀྱིལ་ལ་ཡ་དམ་བཅའ་བཞག་དམ་བཅའ་བཞག་ལ་ཆུ་ཚོད་1-2་ཕ་གི་གི་དེ་ལན་རྒྱག་དགོས། དམ་བཅའ་བཞག་མྱོང་ཡོད་ལེ། སེ་འབྲས་དགའ་གསུམ་དཀྱིལ་ལ་རྟགས་གསལ་ཆུ་ཚོད་1-2་ཟིན་ནས་བཏང་མྱོང་ཡོད་ལེ། དེ་ད་ག་ནང་བཞིན་གྱི་འཇང་དགུན་ཆོས་ལ་ཆོས་ཐོག་འགན་བྱས་བྱས་པའི་ཁར་མི་500-600་ཆོས་ཐོག་འགན་བྱས་བྱས་དུས་འགྲོ་ཚར་རེད། སེ་ར་ཐེག་པ་ཆེན་པོའི་གླིང་ལ་སེ་ར་བྱེས་མཁས་སྙན་གྲྭ་ཚང་གི་དེ་ཚོགས་གྲྭ་པ་3000་གི་ལ་རིག་འབྱུང་བའི་ལངས་བྱས་སྐར་མ་45་ཟེར་གི་དཔེ་ཆ་སྐྱོར་ཚར་རེད། ཨ་ནི་ཁམས་ཚན་འགན་ལོ་གཅིག་བྱས་རེད། ཁམས་ཚན་འགན། ད་གདན་ས་ཆེན་པོ་ལ་དངོས་གནས་མཁན་པོ་མཁན་ཟུར་བླ་མ་སྤྲུལ་པའི་སྐུ་དཔེ་ཁྲིད་མཁན་གྲྭ་པ་རྒན་པ་མཁས་དབང་ག་ཚོད་འདིའི་དཀྱིལ་ལ་ཞལ་མི་གོ་བ་རྟགས་གསལ་བཏང་དགོས་རེད། ད་དེ་ལ་ག་རེ་ཞེད་རེད། འདི་ལ་མ་རེད། ཁ་ཤས་ང་ལབ་ཁྱོད་ཞེད་ཀྱི་མི་འདུག་ཟེར། ཁྱེད་རང་ཚོ་ཞེད་ཀྱི་མི་འདུག་ལབ་མ་ཤེས་ད་འཚེར་གྱི་མི་འདུག་ལབ་ན་ཁྱེད་ཚོ་སྐད་ཆ་དྲི་བ་དེ་ལན་པོ་ཡོད་རེད་ལེ། ངས་བཟོ་འདྲ་བོ་ཉིད་ཁྱེད་རང་ཚོ་དྲི་བ་དེ་འདྲ་དྲིས་ན་འཚེར་ས་མ་རེད། ལན་པོ་ཡོད་རེད་ལེ། ཞེད་ཀྱི་འདུག་ན་ཚིག་དེ་བེད་སྤྱོད་མ་བཏང་ལ་ཡོད་ཆོག་རུང་། མི་ཁ་ཤས་ལ་ད་མི་ཁ་ཤས་ཞེད་ཀྱི་ཡོད་རེད་སྙིང་རྗེ་རོ། མི་གི་ལ་ཅེས་ལངས་མ་མྱོང་དེ་འདྲ་འདུག་ཨ། ཡར་ལངས་དུས་ག་ལ་ནི་ཕྱུ་པ་ཕུད་འགྲོ་ཕུད་འགྲོ་བྱེད་དགོས་དོ་ལོ་ཡར་འཐེན་མར་འཐེན་དེ་འདྲ་འདུག་ཨ། ང་ཚོ་འདྲ་བོ་དེ་འདྲ་མ་རེད་བ། མི་སོ་སོ་འདྲ་བོ་ཡིན་ན་དཔེར་ན་སེ་ར་སྡེ་བའི་སྐབས་སུ་རྣམ་འགྲེལ་ལེའུ་2་པ་གི་ད་ཚད་མ་རྣམ་འགྲེལ་ལེའུ་2་པའི་གི་འགོ་དེ་ལ་སྟོན་པ་ཚད་མར་སྒྲུབ་པའི་དམ་བཅའ་ཆེན་པོ་དམ་བཅའ་བཞག་མྱོང་ཡོད། ཐུགས་རྗེ་དམ་བཅའ་འཇང་དགུན་ཆོས་ལ་ཟེར་གྱི་ཡོད་ད། དེའི་སེར་བྱེས་དང་པོ་བླ་སྤྱི་གི་མདུན་ལ་དམ་བཅའ་དེ་འདི་ནས་ཆར་པ་བརྒྱབ་བྱས་པ་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་ར་ནང་ལ་དམ་བཅའ་བཞག་དེ་དུས་སྐོར་རྟགས་གསལ་བཏང་མཁན་དེ་དགའ་ལྡན་བྱང་རྩེ་གྲྭ་ཚང་རེད། བྱང་རྩེ་གྲྭ་ཚང་ངོས་ནས་མཁས་པའི་དབང་པོ་ག་ཚོད་རེད། རྒན་ཟླ་བ་བཟང་པོ་དང་ཁོང་རྣམ་པ་ཚོ་ཚང་མ་ཕ་གིར་ཡོད་ར། དེ་ཚོ་རྟགས་གསལ་འདི་ག་བཏང་ར་ད་ལན་ཐེབས་ན་མ་ཐེབས་གང་ལྟར་ཆུ་ཚོད་1་དང་ཕྱེད་ལྷག་ཙམ་ངས་བཀྱག་ར་འདུག་ཟིན་ཨ། དེ་གཟིགས་དེ་ངས་དགེ་འདུན་འདུལ་བ་རྒྱ་མཚོ་བལྟ་དེ་འདི་དཀྱིལ་ལ་ང་ཞེད་དགོས་མ་ལན་རྒྱག་ཐུབ་ཀྱི་ཡོད་ར་དྲང་པོ་ཞུ་བ་ཡིན་ན། ཨ་ནི་འཇང་དགུན་ཆོས་ལ་ཡར་ལངས་ནས་རྟགས་གསལ་མང་པོ་བཏང་ས་དང་ང་ཚོ་གྲྭ་ཚང་གྲྭ་ཚང་བཏང་གི་ར་རྟགས་གསལ་བཙུགས་དེ་མང་པོ་བྱེད་ས་རེད། ཨ་ནི་སེ་ར་བྱེས་མཁས་སྙན་གྲྭ་ཚང་ནང་ལ་ང་ཚོ་རིགས་ལྔ་སྐོར་ལངས། རིགས་ལྔ་སྐོར་ལངས་དུས་ག་ལ་ཕ་གིའི་རིག་འབྱུང་སྐབས་སུ་རིགས་ལྔ་སྐོར་ཉི་མ་དང་ཤོས་གྲྭ་པ་མང་ཤོས་སླེབས་ཀྱི་རེད། ང་ཉིན་གུང་དུ་ཞིག་ཁེལ་རེད། དེའི་དཀྱིལ་ལ་སྐར་མ་45་ཙམ་ག་རེ་དཔེ་ཆ་སྐྱོར། དེ་ནས་དེ་སྐར་མ་45་ང་རང་གིས་བཤད་པ་གི་དེའི་རྗེས་ལ་ངེད་ཀྱིས་ད་རྟགས་གསལ་བཏང་མཁན་རོགས་པ་དེ་ང་ལ་རྟགས་གསལ་ངས་ལན་རྒྱག་སྐར་མ་45་རྟགས་གསལ་བཏང་ར། དེའི་དཀྱིལ་ལ་མཁན་རིན་པོ་ཆེ་ཡོད། མཁན་ཟུར་རིན་པོ་ཆེ་ཡོད། ནི་སེ་ར་བྱེས་ཀྱི་ད་ཕ་གི་སེ་ར་བྱེས་ཀྱི་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ཕ་གིར་བཞུགས་བསྡད་ཡོད་ར། མཁས་དབང་དགེ་བའི་བཤེས་གཉེན་རྣམ་པ་ཆོས་གྲོགས་ག་ཚོད་ཡོད་ར། དཔེ་ཆ་ཡག་པོ་རོ་ཡ། དེ་ཚོའི་རྩ་ལ་ང་ཞེད་ཀྱི་མེད་ཨ་ནི། ད་ག་ནང་བཞིན་ང་དམ་བཅའ་བཞག་ག་དེ་ནས་མང་པོ་འགྲོ་ཚར། ཁམས་ཚན་ཆེན་པོ་ཆེན་པོ་དེ་འདྲ་འགྲོ་མྱོང་ཡོད་ར། དེ་ཚོས་མ་ཤེས་པ་ལ་དེ་སྤེན་པ་ཚེ་རིང་ང་ག་ཡི་ཞེད་བ་རེད། ཀུན་སྤྱོད་སྤེན་པ་ཚེ་རིང་ལ་རྩ་ལ་ང་དྲི་བ་བཏང་ཡ་དེ་ག་རེ་ཅན་ཞེད་བ་རེད་ད། ར་ནི་དགའ་ཞིག་སྤྲོ་ཞིག་ང་བཏང་ང་ད་བཏང་ཡ་འདོད་པ་ཡོད་མ་ཡོད་དེ་ང་རང་གནས་སྟངས་ཅིག་རེད་མ་གཏོགས་བཏང་ཡ་འདོད་མ་འདོད་ཟེར་བཏང་ནས་དེ་ལ་ནི་ཕན་ཐོགས་ས་ཐོགས་ས་མ་རེད་ཟེར་ད། ངས་དྲི་བ་བཏང་བ་དེ་ལ་མང་ཚོགས་ལ་བརྡ་ལན་ག་རེ་འགྲོ་དགོས་དེ་ཚོ་ད་ངས་བསམ་བློ་ཞིག་བཏང་གི་རེད་མ་གཏོགས་ཞེད་ལ་ཚིག་ཚོ་རྩ་བ་ཉིད་ཡོད་ཁོ་ར་མ། ད་ཡིན་ན་ང་ཡང་དགོན་པ་ཆུང་ཆུང་དེ་ནས་སླེབས་སྙིང་རྗེ་ཨ། གྲྭ་པ་10-20་མ་ཤི་མའི་དགོན་པ་དེ་འདྲ་ཡོད། དེ་ནས་ཐོན་རྒྱུ་གྲྭ་པ་དེ་འདྲ་ཡིན་ན་ཡང་ཚེར་ནི་ཅིག་ང་དེ་འདྲ་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་ཁྲི་སྒང་བཞུགས་དེའི་མདུན་དེ་ལ་ང་ལན་རྟགས་གསལ་ལན་རྒྱབ་མྱོང་ཡོད་པ། ཉི་མ་རྒྱལ་བ་རིན་པོ་ཆེ་རྫོང་ཁ་ཆོས་སྡེ་ཕེབས་དུས་ལ་ང་རྟགས་གསལ་ལན་རྒྱབ་མྱོང་། རྒྱལ་བ་རིན་པོ་ཆེ་བཞུགས་ཁྲི་སྒང་བཞུགས་ང་དེའི་མདུན་དེ་ལ་དམ་བཅའ་བཞག་དབུ་མ་གི་ད་ལྟ་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཉོན་མོངས་སྐོར་དེ་རེད། དེ་འདྲའི་རྒྱལ་བ་རིན་པོ་ཆེ་མདུན་ལ་སོ་དམ་བཅའ་བཞག་ཡོད་གོ་སྐབས་བྱུང་། དེ་འདྲའི་རྩ་ལ་དམ་བཅའ་བཞག་མྱོང་ས་ཅིག་ལ་སྤེན་པ་ཚེ་རིང་ཚ་དྲི་བ་བཏང་ག་རེ་བཤད། ཁ་ཤས་དེ་འདྲའི་ལབ་ཀྱི་འདུག་བཤད་མ་སོང་ར། འདི་ཚོ་དྲི་བ་བཏང་མཁན་ཚོ་ལུང་པ་ག་ནས་སླེབས་ཡིན་ན་མི་ཤེས་ར། བྱང་སྒྲ་མི་སྙན་སྡེ་བ་ཅིག་ནས་སླེབས་ཡིན་ན། ཤར་ལུས་འཕགས་པོ་འདྲ་བ་སླེབས་ཡིན་ན། ལྷོ་འཛམ་བུ་གླིང་མི་དང་ཡིན་ས་མ་རེད་བསམ་གྱི་འདུག་དེ་འདྲའི་དྲི་མཁན་དེ་འདྲ་འདུག་ང་ལ་ཡ། ང་ཁོང་ཚོ་ལ་ལན་འདི་སོང་ཙང་ད། ངག་དབང་ཁྱེད་རང་ང་ཚོ་ཡིན། ངག་དབང་ཁྱེད་རང་གི་ཁ་ལ་ཟེར་ལབ་པ་ཡིན། ད་དྲི་བ་བཏང་བ་ལ་སྐར་མ་2་མ་ཞིག་མེད་ན། མགོ་དེ་ལ་ད་ང་ཚོ་ཅིག་ཡོད་ལ་མཆོད་པ་བརྗོད་པ་ཟེར་ཞོར་མཆོད་པ་བརྗོད་པ་དང་ནི། སོ་སོ་ངོ་སྤྲོད་དེ་ཚོ་གི་དུས་ཚོད་དེ་ཚོ་སྐར་མ་2་ནས་ཚུད་ཀྱི་ཚུད་ཀྱི་མ་རེད། བརྩི་གི་བརྩི་གི་མ་རེད་བྲིས་སོ། བྲིས་དུས་ག་ལ་ནི་ས་གནས་བོད་རིགས་ཚོགས་པ་དེ་བརྩི་གི་རེད་འགྲོ་ལགས། ཡིན་ན་ཡང་དེ་ལ་ཡང་སྤེན་པ་ཚེ་རིང་གིས་སྐད་ཆ་ཡག་པོ་ཅིག་བཤད། ག་རེ་བཤད་ཟེར་ན། ད་ང་ཚོ་བཀྲ་ཤིས་བདེ་ལེགས་ཙ་ར་པ་ར་དེ་ནས་མི་དགོས་པ་བྱས། སོ་སོ་མིང་འདོན་ཁ་ཐུག་དྲི་བ་དྲིས་ལ། དེ་བདེན་པ་རེད་མཐོང་སོང་ར། ཡིན་ན་ཁྱེད་རང་ཚོ་གཟིགས་ཡོད་ད། ངག་དབང་མཁས་རབ་ཁོ་རང་ངག་དབང་མཁས་རབ་དྲི་བ་ཚང་ཤོག་གུ་སྒང་བྲིས་འཁྱེར་འདུག་ཨ། ཤོག་གུ་ཚགས་པར་ལོག་ནས་ཀློག་དྲི་བ་བདུན་བཏང་ཡོད། ཁྱེད་ཚོ་གཟིགས་དང་། ངག་དབང་མཁས་རབ་ཡིག་ཆ་33་དང་འབྲེལ་བའི་དྲི་བ་བཏང་ཡོད། དུས་འཁོར་དབང་ཆེན་དང་འབྲེལ་བའི་ཉི་མ་སྤེན་པ་ཚེ་རིང་སྐད་ཆ་བཤད་རྒྱུ་ཚོ་ད་ལྟ་ནས་ལན་ཚང་མ་རྒྱག་ཁོ་རང་རྗེས་མ་བཤད་པ་རྗེས་མ་བཤད་པ་རྗེས་མ་བཤད་པ་ད་ལྟ་བར་དུ་རྒྱག་མེད་རོ། འདི་ལ་དྲི་བ་བཏང་ཡོད། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་གི་སྔོན་མ་འོས་བསྡུ་སྐབས་སུ་སྐད་ཆ་བཤད་རྒྱུ་ཞུ་བ། བདུན་ཕྲག་བདུན་ཕྲག་ལ་མང་ཚོགས་ཀྱིས་དྲི་བ་བཏང་ས་སྡིངས་ཆ་ཅིག་བཟོ་གི་ཡིན་ཟེར། དེ་ལ་ནི་བདུན་ཕྲག་བདུན་ཕྲག་ལན་རྒྱག་བཟོ་གི་ཡིན་ཟེར། ད་ལྟ་ཡང་བཟོས་མེད་ཨ། འོ་འདི་ཡི་དྲི་བ་བཏང་སོང་། དེ་ནས་སྤེན་པ་ཚེ་རིང་གིས་འདི་བཤད་ཡོད། དཔེ་ཆ་དེ་ནི་མི་ཚེ་སྐྱེལ་ལ་ཕན་ཐོགས་ཀྱི་མི་འདུག་བ་ཟེར་སྐད་ཆ་ཞིག་དེ་འདྲ་བཤད་ཡོད་བ། ཁྱེད་རང་གི་མི་ཚེ་སྐྱེལ་ལ་དཔེ་ཆ་མི་ཚེ་ནང་དཔེ་ཆ་དེ་ནི་མི་ཚེ་སྐྱེལ་ལ་ཕན་ཐོགས་ཀྱི་མི་འདུག་ཟེར་ཁྱེད་རང་ལབ་ཡོད་རེད་ཟེར། ངག་དབང་ཁྱེད་རང་གི་བསམ་སྟངས་ན་དཔེ་ཆ་བལྟས་ཏེ་མི་ཚེ་སྐྱེལ་གྲྭ་པ་ཚོ་བསམ་བཏང་གི་ཡོད་མ་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་དོན་དག་ལ་བསམ་བཏང་དགོས་བསམ་གི་དེའི་དྲི་བ་དྲིས་སོང་། འདི་ལ་ད་སྤེན་པ་ཚེ་རིང་ངས་ལབ་མེད་འདྲ་བོ་ཞིག་ལབ་ས། དེའི་དཔང་རྟགས་ཡོད་འགྲོ་དེ་ང་ལ་གཏན་ནས་བཏང་ས་གང་ཡང་མི་འདུག་དེ་ནས་ངེད་ཀྱི་དྲི་བ་དྲིས་པ། ངེད་ཀྱི་དྲི་བ་ནང་ལ་ཡིན་པ་ཡིན་ན། ཁོ་རང་གིས་ངས་དང་པོ་ཡར་ལངས་པ་དང་ངས་ག་ལ་ཡར་ལབ་པ་ཡིན་ན། ད་དེ་ནས་སྐུ་ངོ་ལགས་འདུག་སེ་ཕེབས་ཡོད་རེད་སོང་ཙང་། སྐུ་ངོ་ལགས་ཁ་སང་ཉེ་ཆར་ཨ་མི་རི་ཀ་ཝིས་ཀོན་སིན་ལ་ག་རེ་ལབ་ལབ་པ་ཡིན་ན། དྲི་བ་ག་རེ་ཡོད་ན་མདུན་ལ་བཏང་ཤོག་དེ་ཡང་འཇམ་པོའི་ཐོག་ནས་དེ་ཡང་དཔང་རྟགས་དང་འབྲེལ་བའི་བཏང་ཤོག་ལབ་ཀྱི་འདུག་ད་དེ་རིང་ང་དེ་དྲི་བ་ཨ་ནི་དཔང་རྟགས་དང་སྦྲགས་ཀྱི་ངས་དྲི་བ་འཁྱེར་ཡོད་ཅེས་ཁོ་རང་དང་པོ་ཁོ་འདི་ཞུས་པ་ཡིན། ངའི་མིང་བསྟན་འཛིན་ལུང་རྟོགས་ཕི་རི་ཌམ་ལབ་ཀྱི་ཡོད་རེད་ཅེས་ངས་འདུག་སེ་ལབ་པ་ཡིན་རོ། ངའི་དྲི་བ་ཐང་ཅིག་ད་དེ་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་སྤྱི་འཐུས་ཀྱིས་ཁྱེད་རང་ལ་མི་གཉིས་ཀྱི་མིང་བཏོན་བྱས། ཡང་ངེད་ཀྱི་མི་གཉིས་ཀྱི་མིང་དེ་མར་ལབ་ཡིན་ནས་རོ། མི་གཉིས་མིང་བཏོན་འདུག་སེ་བྱས་ཡོད་རེད། ཁྱེད་རང་གིས་འདི་རྗེས་མ་གྲོས་ཚོགས་སྐབས་སུ་ཁྱེད་རང་ལན་རྒྱག་གི་ཡིན་ལབ་སོང་། ཡིན་ནའི་ལན་རྒྱག་མ་སོང་། ད་ལྟ་བར་དུ་ལན་རག་མ་སོང་ཙང་ཁྱེད་རང་གི་མི་ཐུབ་བསྟན་ཐོགས་མེད་དང་མི་རག་ལང་ཚ་ཡང་འབྲེལ་བ་བྱས་ཡིན། ཡི་གེ་བྲིས་ཡིན་བྲིས་མེད། ཡི་གེ་བྲིས་ཡིན་བཏང་ཡིན་བཏང་མེད་སོང་། བཏང་མེད་ན་ག་རེ་བྱས་བཏང་མེད། བཏང་ཡིན་ན་ལན་ག་རེ་རག་སོང་ཟེར་ངས་འདི་དྲི་བ་བཏང་ཡོད་རེད། ད་དེ་ཙམ་མ་ཡིན་པ་དེ་ནས་མར་སྤེན་པ་ཚེ་རིང་ཁ་སང་ཨིང་ལན་ལ་འདུག་གི་ལ་ནི་ཁ་སང་སྡིག་པ་རང་སངས་མཉམ་དུ་པར་རྒྱག་ཡོད་རེད། སྡིག་པ་རང་སངས་ཁོ་རང་ནམ་རྒྱུན་ནས་གོང་ས་མཆོག་ག་རེ་ག་རེ་བྲིས་ཀྱི་ཡོད་མེད་ང་ཚོ་ཧ་གོ་གོ་བ་རེད། ངས་འདི་ཡོད་ལ་ཡང་གོ་ན་ངས་བཏང་གོ་ལ་ཡིན་ར་ཡ། ཡིན་པ་དེ་ཁྱེད་རང་དེ་འདྲས་ད་དེ་ཙམ་མ་ཡིན་པ་ཁྱེད་རང་དང་སྡིག་པ་རང་སངས་མཉམ་དུ་པར་རྒྱག་རྒྱུ་དེ་པར་དེ་ད་ལྟ་ཡིན་ན་བོད་མི་སྒྲིག་འཛུགས་དྲ་རྒྱ་འདུག་མ་འཐེན་མི་འདུག་ཟེར་ངས་ལབ་ཡིན། དེ་འདྲས་བྱེད་པ་ཡིན་ན་ག་འདྲས་ཡོང་གི་རེད་ལབ་ཡིན། དུས་ཚོད་མི་འདུག་ཨ་ནི་མ་འཐེན་སོང་ང་ལ། འོ་ངའི་དྲི་བ་འདིར། རྣམ་པ་ཚོ་གཟིགས་ཡོད་རེད། ལན་ག་རེ་རྒྱག་ཡོད་རེད། འོ། ཡི་གེ་བཏང་མ་བཏང་དེ་ང་ཚོ་བརྟག་དཔྱད་ང་ཚོ་བྱེད་ཀྱི་རེད་ས། ཡིན་པ་ཡིན་ན་ང་ཚོ་ཡི་གེ་བཏང་ཡོད་རེད། ཚུར་ལན་རག་ཡོད་རེད། འབྲེལ་བ་བྱས་པ་ཡིན། ལན་ག་རེ་ཡོད་མེད་དེ་ད་བདེན་སྲུང་གི་ཧ་གོ་གི་རེད། གསང་བ་ཡིན་མདོག་མདོག་བཤད་སོང་ང་ལ་ཡོད། དེ་ཚོ་གད་མོ་ཤོར་བའི་གནས་ཚུལ་ར་དྲང་པོ་བཤད་ན། བོད་པ་དང་བོད་དང་རྒྱ་མི་གི་ད་གནས་ཚུལ་འགྲོ་ཡིན་ན་ཁོ་གསང་བའི་གནས་ཚུལ་ཡང་ང་ཚོ་ལབ་དགོས་གལ་ཡོད་མ་རེད། ཡིན་ནའི་མི་ལ་རང་བཙན་ཐུབ་བསྟན་ཐོགས་མེད་ང་ཚོ་ནང་ཁུངས་སྐད་ཆ་ཚོ་གསང་བ་མ་རེད། དེ་ཚོ་ད་དུང་མགོ་ནས་བཙིར་རེ་ལྷག་བསྡད་སྐད་ཆ་ཞིག་རེད་རོ། ཡང་བསྐྱར་དྲི་བ་བཏང་ཡ་རང་དབང་འདི་ག་ད་དུང་སྐོར་ར་གཞན་པ་ཞིག་བརྒྱབ་ན་བཙིར་བ་ཡིན་ན་བཙིར་ས་ཡོད་རེད། ད་ཡིན་ནའི་དུས་ཚོད་མི་འདུག་ཨ། ཨ་ནི་དཔེར་ན་སྡིག་པ་རང་བཙན་སྐོར་བཤད་པ་རེད། སྡིག་པ་རང་བཙན་སྐོར་དྲི་བ་ན་ང་ཚོ་སྒེར་གྱི་སྡིག་པ་རང་བཙན་ལ་སྡུག་ག་དེ་ནི་ཁས་ལག་གི་ཡོད་མ་རེད། འདི་ག་རེ་བྱས་ནས་དྲི་བ་བཏང་དགོས་ལ་སྤེན་པ་ཚེ་རིང་ཁོ་རང་གི་ཉི་མ་ཨ་ལུ་ཝར་ཤང་གི་བསྡད་ཀྱི་མེད། གང་ལྟར་གོང་ས་མཆོག་ལ་ཁ་ཡང་ཅིག་བཏང་ན་སེམས་ཅན་བསྡད་ཀྱི་མེད། སྐད་ཤིག་མེད་ཞུ་ལ་བསྡད་ལ། དེ་བཞིན་ང་ཚོ་སྐོར་ལ་དྲི་བ་བཏང་དགོས་མ་གཏོགས་ང་ཚོ་སྡིག་པ་རང་བཙན་ཡོད་རེད་མེད་ང་ཚོ་དྲི་བ་བཏང་གི་ཡོད་མ་རེད། ཁོ་རང་ལྟ་བ་ཞིག་གང་འགྲོ་བསྡད་དགོས་རེད་ལ་ཡ། ཁོ་རང་ག་ལ་རེད། སྡིག་པ་རང་བཙན་ལ་སྔོན་མ་ནས་གོ་མྱོང་ལ་རེད། པར་ནང་མཐོང་མྱོང་ལ་རེད། མི་ངོ་ཤེས་མེད་ལ་རེད། ཁ་སང་ཨ་རིའི་ཝིས་ཀོན་སིན་ནས་རྣམ་པ་ཚོ་གི་དྲི་བ་དེར་ལྟ་དང་། ངས་སྡིག་པ་རང་བཙན་ཧ་གོ་མེད་ལ་ཡོད་རེད། ད་ག་རང་སྐད་ཆ་དགའ་བ་ཅིག་ཆགས་བསྡད་ཡོད་རེད། ད་འདི་ཕར་བཞག་ཞུ་ར། ད་ཁོ་ག་ལ་རེད། ད་ངས་སྡིག་པ་རང་བཙན་ཧ་གོ་ད་ང་ཚོ་ཕར་སླེབས་ན་ད་ཅིག་བྱེད་ཀྱི་ཡིན་ལ་རེད། ད་རྗེས་མ་སྤེན་པ་ཚེ་རིང་ཐུག་པ་ཡིན་ན་ག་རེ་དྲི་བ་བཏང་ཡ་ལ། ད་ཉི་མ་ཁྱེད་རང་རྒྱ་ལ་གི་རིགས་བྱེད་ཀྱི་ཡིན་ལ། ད་ག་རེ་བྱེད་ཡིན་པས་ལ་ཡ་འདི་རེད་ད་ག་ད། རེད་བ། སོང་ཙང་དེ་ཚོ་ཡིན་ན་སྤེན་པ་ཚེ་རིང་ང་ལ་ག་ལ་ཟེར་ལབ་ན་ལུང་རྟོགས་ལགས། ཨ་ནེ་ས་ད་དྲི་བ་གཉིས་པ་དེ་ལུང་རྟོགས་ལགས་རེད་ཤག་ས། ལུང་རྟོགས་ལགས་ཁོ་རང་ངེད་ཀྱིས་ཁ་སང་དེ་འདྲ་དེ་འདྲ་བཤད་རེད། ད་ཁོ་རང་དེ་རིང་དངོས་གནས་མདུན་ལ་སླེབས་བྱས་ག་རེ་ག་འདུག་དྲི་བ་བཏང་བ་འདི་ཡག་པོ་རེད་ང་ལ་ལབ་སོང་། འདི་ཡང་སྤེན་པ་ཚེ་རིང་ང་ལ་བཤད་ཡོད་རེད། ད་འདི་ངེད་ཀྱིས་ཡང་སྤེན་པ་ཚེ་རིང་ང་ལ་བསྟོད་ར་བཏང་སོང་། ངས་ཞེ་པོ་སྐྱག་པ་དེ་འདྲ་གལ་ཏེ་འདི་རྣམ་པ་ཚོ་བསྟོད་ར་བརྩི་གི་སྨད་ར་བརྩི་འདི་སོ་སོའི་འདོད་པ་རེད། ཡིན་ན་སྤེན་པ་ཚེ་རིང་འདི་ལབ་སོང་། འདི་བི་ཌིའོ་ནང་ཡོད། ཚིག་ཁོ་རང་ད་ག་རང་རེད། ལུང་རྟོགས་ལགས་ད་མདུན་སླེབས་བྱས་ག་རེ་གབ་ཐུག་དྲི་བ་བཏང་བ་འདི་དཔེ་མི་སྲིད་ཡག་པོ་རེད། ངེད་ཀྱིས་ནམ་རྒྱུན་འདི་དྲི་བ་བཏང་བ་ཡིན་རོ། ད་སོ་སོ་འགྲོ་བ་ཡིན་ན་དྲ་རྒྱའི་ནང་ལ་དྲི་བ་བཏང་དགོས་རེད། མདུན་ལ་ཐོན་ནས་དྲི་བ་སོང་ཙང་དྲི་བ་བཏང་ཡ་ན་ང་དཀའ་ལས་གང་ཡང་མེད་རོ། ཡིན་ནའི་ད་ཁོ་གནས་སྟངས་ད་གི་དེ་ཕྱོགས་འདི་ནི་འདིའི་རྗེས་ལ་ད་འདོད་འོང་ངས་དྲི་བ་ལན་གཅིག་སྤེན་པ་ཚེ་རིང་གཅིག་ག་ལ་ལབ་ན། མ་གཞི་ནས་མི་གཉིས་ཀྱི་མིང་མ་བཏོན་མ་སོང་ས། གོང་ས་མཆོག་ལ་ཁ་བཏང་མཁན་ཁོ་གཉིས་མ་ཞིག་ཡོད་མ་རེད་པས་ས། འོང་། That means ག་ལབ་པ་ལབ་ན་ཁོ་གཉིས་གོང་ས་མཆོག་ལ་ཁ་བཏང་ཡིན་པ་མ་ཚད་ད་དུང་ཡང་གོང་ས་མཆོག་ལ་ཁ་བཏང་མཁན་ཡོད་རེད། ཁོ་ཚོའི་མིང་ཡང་བཏོན་དགོས་ཀྱི་འདུག་མིང་འདི་དྲི་བ་བཏང་མཁན་འདི་ཁ་སང་མིང་བཏོན་མཁན་འདི་དྲང་པོ་མ་རེད་ལབ་ས། ད་དེ་དྲང་པོ་མ་རེད་ལབ་འདི་སུ་ལབ་པ། འདི་སྤྱི་འཐུས་ཚོ་ལབ་དགོས། འདི་མིང་བཏོན་མཁན་སྤྱི་འཐུས་ཚོ་རེད་བ། ངའི་ག་ལབ་ན་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་དེ་འདྲས་ཅིག་བཏོན་པ་རེད་ལབ་ད། ང་རང་ཨ་མཆོག་ལ་མཁན་པོ་སྐད་གྲགས་ཡིན་བསམ་གྱི་འདུག་མཁན་པོ་སྐད་གྲགས་ཡིན་ནའི་སྤེན་པ་ཚེ་རིང་ལབ་ན་མཁན་པོ་སྐད་གྲགས་ཙམ་མ་ཡིན་པ་དེ་གཞན་པ་དེ་འདྲ་ཡོད་རེད། དེ་ཡོད་ད་ཡོད་དེ་དུས་ཀ་ཉག་ཤིང་གི་མཁན་པོ་སྐད་གྲགས་ལགས་ཡོད་རེད། ནས་མཁན་པོ་ཀ་ར་ལགས་ཀྱིས་ནན་པོ་བྱས་བྱས་ཁ་པར་ཚང་མ་འཁྱེར་ཡོད་གསུངས་སོང་། པའི་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ཡོད་རེད། བློ་བཟང་ཕན་བདེ་ལགས་དགེ་བཤེས་བློ་བཟང་ཕན་བདེ་ལགས་ཡིས་འདི་དྲི་བ་བཏང་ཡོད་རེད། དེ་འདྲ་དེ་འདྲ་བྱེད་ཀྱི་འདུག་ལབ་ཅིག་དྲི་བ་བཏང་ཡོད་རེད། སོང་ཙང་། སྤེན་པ་ཚེ་རིང་འོ་འདི་ལགས། གང་ལྟར་སྤེན་པ་ཚེ་རིང་གིས་མེ་ལ་རང་བཙན་དང་སྡིག་པ་རང་བཙན་ད་ངས་ཁ་ཐུག་སྤེན་པ་ཚེ་རིང་གིས་ཁོ་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ང་དེ་ཞུ་ཐུབ་ཀྱི་མི་འདུག་གང་ལྟར་སྤེན་པ་ཚེ་རིང་བཀའ་མོལ་གནང་སྟངས་ཅིག་ལ་ལྟ་བ་ཡིན་ན་སྤེན་པ་ཚེ་རིང་གིས་མེ་ལ་རང་བཙན་དོན་མཐོ་དམན་གཉིས་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཞིག་གནང་པ་འདུག་ལ། ང་ཙམ་མ་རེད། ཁ་སང་ཉེ་ཆར་སྤེན་པ་ཚེ་རིང་གིས་ཝིས་ཀོན་སིན་ནས་ཨ་རི་ལ་ང་ཚོ་ཟླ་བ་ཕུན་ཚོགས་ལགས་ཡིན་པས། ཟླ་བ་ཕུན་ཚོགས་ལགས་ཀྱིས་དྲི་བ་ཅིག་བཏང་དུས་སྐབས་སུ་ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་ངར་ནས། ཁོ་གཉིས་མ་གཞི་མི་འདུག་པས་ལབ་ཙང་ཟླ་བ་ཕུན་ཚོགས་ལགས་ཁོ་གཉིས་སྐད་ཆ་མང་ཤོས་བཤད་ཀྱི་འདུག་གསུངས་སོང་། དེ་ཟླ་བ་ཕུན་ཚོགས་ལགས་ཡང་ཏག་ཏག་ང་རང་གི་གོ་བ་ལེན་དང་ཟླ་བ་ཕུན་ཚོགས་ལགས་ལན་འདི་མ་རེད། ལན་གཞན་པ་ཞིག་རྒྱབ་དགོས་དེ་འདྲའི་སྐབས་སུ་ཡ། དེ་དུས་སྐབས་སུ་ཡ་སྤེན་པ་ཚེ་རིང་ཞེ་པོ་ངར་ས། ཁོ་གཉིས་མ་གཞི་ཡོད་མ་རེད་པས། ཁ་བཏང་མཁན་གཞན་པ་ཡོད་མ་རེད་པས་ཅེས་ལབ་སོང་། ད་ལན་ཁ་སང་ངས་བཏང་དུས་སྐབས་ལ་ད་ག་རང་ཁོ་གཉིས་མ་གཞི་ཡོད་མ་རེད། ཁ་བཏང་མཁན་གཞན་པ་ཡོད་མ་རེད་པས་ལབ་ཀྱི་འདུག་དངོས་གནས་བྱས་ན་དེ་འདྲའི་ངར་དགོས་ཡ་གལ་ཡོད་མ་རེད། ཁོ་གཉིས་ག་རེ་བྱེད་མཁན་གྱི་དྲི་བ་ལ་ཁོ་གཉིས་དེ་འདྲ་དེ་འདྲ་བྱེད་ཅིག་ལབ་དུས། ད་ཁོ་གཉིས་ལ་ལག་ལེན་བསྟར་རེད་ན་བསྟར་རེད། བསྟར་མེད་ན་བསྟར་མེད་དེ་ལབ་པ་མ་གཏོགས། མ་གཞི་ཁོ་གཉིས་ལ་མ་གཞི་ཁོ་གཉིས་མ་གཏོགས་མི་འདུག་པས། གཞན་པ་མི་འདུག་གལ་སྲིད་གཞན་པ་ཡོད་པ་ཡིན་དུས་ཁོ་རང་ཚོའི་ལས་འགན་མ་གཏོགས་ང་ཚོའི་ལས་འགན་མ་རེད་བ། དེ་མ་རེད། གོང་ས་མཆོག་ལ་མཚན་ད་ཁ་བཏང་མཁན་དང་མཚན་སྨད་ཞུ་མཁན་ལ་ཞེ་པོ་བྱེད་མཁན་སྐྱོབ་མཁན་ལས་ཁོ་རང་ང་མ་རེད་བ། ང་ནི་དྲང་པོ་བྱས་སུ་གང་ལ་ཞེ་པོ་བྱེད་མཁན་དེ་འདྲ་ཁྱེད་ལབ་ཀྱི་མེད་དེ་རེད་བ། དྲི་བ་བཏང་གི་ཡོད་མ་གཏོགས། ཅིག་མཐའ་ཕྱིན་ད་ལྟ་ཁོ་རང་གིས་བྲིས་འདུག་གདོང་ལེན་སེམས་ལུས་མེད་པ་བྱ་རྒྱུ་ཟེར་བྲིས་འདུག་ང་དེ་འདྲ་བྲིས་མ་མྱོང་། ངས་བྲིས་ཤེས་ཀྱི་མ་རེད། མ་འོངས་པ་ལ་ཡིན་ནའི་རེད་བ། དྲང་པོ་བྱས་ན་རེད་བ། ང་དེ་འདྲ་བྱེད་ཐུབ་མཁན་དེ་འདྲ་གང་ཡང་མེད། གོང་ས་མཆོག་ལ་ཁ་བཏང་མཁན་ཚོ་ལ་ཅིག་ཞེ་པོ་བྱེད་ཀྱི་ངས་ལབ་ཀྱི་མ་རེད། ངས་བྱེད་ཐུབ་ཀྱི་མ་རེད། ང་མི་ཡི་ངོ་ཤེས་ཀྱི་མ་རེད། འཛམ་བུ་གླིང་ལམ་ཁ་ལ་དེ་མི་འདྲ་མི་འདྲ་ཐུག་ཡོང་གི་འདུག་ཨ་ནི་སུས་ཧ་གོ་འགྲོ། མི་རེ་རེ་སྐད་ཆ་མ་བཤད་ཡང་ཁྱོད་བས་ག་རེ་ཡིན་མིན་གང་ང་ག་ནས་དྲི་ག་འགྲོ་བར་འགྲོ། ཡིན་སྤེན་པ་ཚེ་རིང་ཁོ་རང་སྔོན་མ་ནས་ཁོ་རང་ཞེ་པོ་བཤད་ཡོང་གི་འདུག་སྔོན་མ་དར་ནག་རིགས་གཅིག་གིས་སྤེན་པ་ཚེ་རིང་འོས་ཤོག་ལ་ཁ་ལ་སྤེན་པ་ཚེ་རིང་ལ་ཡར་སླེབས་ན་ད་གོང་ས་མཆོག་ལ་ཁ་བཏང་མཁན་ཚོ་ཚང་མ་ཏག་ཏག་ཉིད་བཟོ་གི་རེད་ཅོག་ལབ་སོང་ཡ། རེད་བ། དེ་བཟོས་ན་ཡག་པོ་རེད་ནས་བཟོས་ཐུབ་ཡ་མེད་པ་ང་ཚོ་ཧ་གོ་གོ་ར། ད་ལོ་2་འགྲོ་འགྲོ་བྱེད་དགོས་དེ་ད་ལོ་གཅིག་དང་ཟླ་བ་8། ད་ལྟ་བར་དུ་གལ་ཚིག་དུས་ཐོག་མ་མི་ལ་རང་བཙན་ཚིག་གཅིག་དུས་ཐོག་མ་མི་ལ་རང་བཙན་ག་རེ་བྱས་ཁོང་ཚོ་དངོས་སུ་ཐོན་ནས་སྐད་གསང་མཐོན་པོའི་ཐོག་ནས་སྤོབས་པ་ཆེན་པོའི་ཐོག་ནས་བཤད་ཀྱི་འདུག་བ། དེ་བྱས་ནས་ལབ་དགོས་ར། མི་ཁ་ཤས་སོ་སོ་ཆབ་སྲིད་ཀྱི་ལྟ་གྲུབ་དེ་འདྲ་ནས་སྐད་བཤད་མཁན་དེ་འདྲ་ཡོད་རེད། དུས་ཐོག་མ་མི་ལ་རང་བཙན་འགྲོ་ན་ཆབ་སྲིད་ཀྱི་ལྟ་གྲུབ་ཀླད་ཀོར་རེད། ཆབ་སྲིད་ཀྱི་ལྟ་གྲུབ་ཁོ་ཡོད་གམ་ཅི་ད་སོ་སོ་ལ་ལྟ་གྲུབ་མེད་རེད། ལྷག་པ་རྒྱག་འགྲོ་བསྡད་མཁན་མི་དེ་འདྲ་རེད། རེད་བ། དེ་འདྲས་ཅིག་གིས་ནི་དཔེར་ན་མི་ལ་རང་བཙན་འདྲ་བ་ན་གོང་ས་མཆོག་ཡར་འཛུལ་ནས་ག་རེ་བྱེད་ཀྱི་ཡིན་དེ་འདྲས་བཤད་ཡོད་ར། མཚམས་ནང་འཛུལ་ནས་དེ་འདྲས་སྒྲོལ་མའི་གཟུངས་སྔགས་འཕེན་གྱི་ཡོད་ན་དེ་འདྲས་ཅིག་བཤད་ཡོད་ར། དུས་ཐོག་མའི་དུས་བླ་མ་ཚང་མ་ལ་ཁ་བཏང་ན་གཅིག་གང་བླ་མ་ཚང་མ་ལ་ཁོ་ག་ལ་རེད། བླ་བྲང་སྲུང་སྐྱོབ་བྱས་ཏེ་སོ་སོ་དགོན་པ་རྒྱག་ཡ་མ་ཤེས་གཅིག་གང་བྱེད་མི་འདུག་ལབ་ར། དེ་འདྲས་ཅིག་བཤད་ཡོད་ར། ངས་བླ་མ་ཚང་མ་ལ་ལབ་ཀྱི་ཡོད་ད། ཁོ་རང་སྤོབས་པ་ཆེན་པོའི་ཐོག་ནས་བཤད་ཀྱི་འདུག་ང་ཚོ་དེ་འདྲས་བཤད་ཀྱི་མེད་པ་སུ་གང་གིས། ཡིན་ན་དེ་འདྲ་བཤད་མཁན་དེ་ལ་ད་ང་ཚོ་མཛུབ་གུ་བཙུགས་དུས་སྐབས་ལ་ཁོ་རང་ངར་ཡོང་གི་འདུག་སྤེན་པ་ཚེ་རིང་ངར་ཡོང་གི་འདུག་དེ་ཏག་ཏག་བསྡད་ཀྱི་མ་རེད་བ། དེའི་ཕྱིར་ནས་ཅིག་ག་ལ་བ་རེད། ཅིག་འོས་བསྡུ་གི་བསྒྲགས་གཏམ་ནང་ཞེ་པོ་བཤད་ད་ནི་གོང་ས་མཆོག་བཀའ་དྲིན་ཆེན་པོ་རེད་པས་ཆུ་ཚོད་ཕྱེད་ཀ་བཤད་བསྡད་ཞིག་ད་མི་ཆུ་མིག་སྤུ་ཟིང་ཟིང་རེད་བ་བཤད་བསྡད་འདི་རྫུན་མ་རེད་བ། དྲང་པོ་ཡིན། གོང་ས་མཆོག་ལ་དངོས་གནས་བཀའ་དྲིན་ཆེན་པོ་བརྩི་གི་ཡོད་ན་གོང་ས་མཆོག་ལ་ཁ་བཏང་མཁན་ཚོ་ལ་ནེམ་དང་མ་རེད་བ། དངོས་གནས་གོང་ས་བླ་མ་ཁྱེད་རང་གི་སེམས་པ་གཏིང་ནས་བླ་མ་དེ་ལ་དད་པ་ཡོད་ན། བླ་མ་དེ་ཡི་རྩ་ནས་ཁྱེད་རང་གི་ཁེ་ཕན་ལེན་ཙམ་མ་ཡིན་པར་བླ་མ་དེ་ཡི་ཆེད་དུ་སོ་སོ་གི་བློས་བཏང་ཏོག་ཙམ་བྱེད་དང་པ། ངས་འདི་ཚང་མ་ལ་ནམ་རྒྱུན་ལབ་བསྡད་ཀྱི་ཡོད། ཐུབ་བསྟན་ཐོགས་མེད་ཀྱིས་ས་སྐྱ་གོང་མ་རིན་པོ་ཆེ་ལ་གཅིག་ས་སྐྱ་གོང་མ་རིན་པོ་ཆེ་གཅིག་བྱེད་མི་འདུག་གཉིས་བྱེད་མི་འདུག་ལབ་རེད། ཡིན་ན་ས་སྐྱ་གོང་མ་རིན་པོ་ཆེ་ཁ་སང་ཨ་རི་ལ་ཕེབས་དུས་སྐབས་ལ་མཇལ་ཁ་ཞུ་མཁན་འཚང་ཁ་རྒྱག་ནས་འགྲོ་གི་འདུག་ཚོགས་ཁང་བོད་རིགས་ཚོགས་པའི་ཚོགས་ཁང་ཁང་མ་ཁང་ཕྱི་ལོགས་ལ་འདུག་འདི་སྐད་ཆ་དེ་འདྲ་གོ་གི་འདུག་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། གལ་སྲིད་ཁྱེད་རང་ས་སྐྱ་གོང་མ་རིན་པོ་ཆེ་ཡིན་ན་རེད། བཀའ་བརྒྱུད་ཁ་སང་རྒྱལ་བ་ཀརྨ་པ་ཡིན་པ་ཡིན་ན་སྨན་རིའི་ཁྲི་འཛིན་ཡིན་པ་ཡིན་ན་རེད། ད་བླ་མ་ག་འདྲ་ཞིག་སུ་དད་པ་བྱེད་ན་ཡང་སུ་འདོད་པ་རེད། རེད་བ། ཁྱེད་རང་ཧིན་དུ་ལ་དད་པ་བྱེད་ན་ཅིག་ཁ་ཆེ་གིས་ད་ཨ་ལ་ལ་དད་པ་བྱེད་ན་ཅིག་ཡེ་ཤུ་གིས་ད་བའི་བལ་ལ་དད་པ་བྱེད་ན་ཅིག་མ་ཧཱ་བྷ་ར་ཏ་ད་མང་པོ་ཡོད་རེད། ཚ་དད་པ་སུ་འདོད་པ་རེད། ཡིན་པ་ཡིན་ན་ཡང་དད་པ་བྱེད་ཟེར་བ་ཅིག་ལ་དད་པ་ལ་བརྟེན་ནས་ཁྱེད་རང་ལ་བསོད་ནམས་ཅིག་འཕེལ་དགོས། བསོད་ནམས་འཕེལ་བ་ནང་བཞིན་གྱི་སྲུང་སྐྱོབ་བླ་མ་ཡི་སྲུང་སྐྱོབ་བྱེད་ད། བླ་མ་དེ་དོན་དག་ལ་ཁྱེད་རང་གི་སྲུང་སྐྱོབ་ཅིག་སྐད་ཆ་ཅིག་བཤད་ད། རེད་བ། སྐད་ཆ་བཤད་ནུས་ཀྱི་མི་འདུག་བ། སུ་གང་གིས་ནས་བླ་མ་ལ་འཚང་ཁ་རྒྱག་ནས་ས་སྐྱ་གོང་མ་རིན་པོ་ཆེ་རྒྱལ་བ་ཀརྨ་པ་ད་ཨ་རི་བཞུགས་ད། གལ་སྲིད་རྒྱལ་བ་ཀརྨ་པ་རྒྱ་གར་ལ་ཕེབས་པ་ཡིན་ན་ཆ་ཚང་འཚང་ཁ་རྒྱག་འགྲོ་གི་རེད། ཡིན་ཤེས་ཀྱི་ཡོད། ཡིན་ན་ཡང་རྒྱལ་བ་ཀརྨ་པ་ཡི་གལ་ཆེ་མི་འདུག་རྙིང་ས་སྐྱ་གལ་ཆེ་མི་འདུག་རྙིང་མ་གལ་ཆེ་མི་འདུག་ལབ་དུས། ད་ལྟ་དངོས་གནས་ད་ལྟ་དཔའ་བོ་འགྲོ་རྩིས། འདིའི་སྐད་ཆ་བཤད་རྒྱུ་འདི་ཕར་བཀྲམ་ཚུར་བཀྲམ་འདི་འདྲ་བྱེད་ཀྱི་འདུག་གལ་སྲིད་ས་སྐྱ་གོང་མ་རིན་པོ་ཆེ་དང་ཀརྨ་པ་ཚོ་གལ་ཆེ་མེད་ན། ཁྱེད་རང་ཚོ་ག་ཅིན་མཇལ་ཁ་ཞུ་ག་འགྲོ་གི་ཡོད་རེད་བ། མི་གལ་མ་ཆེ་མཁན་ཚོ་ལ་ག་ཅིན་མཇལ་ཁ་ཞུ་ག་འགྲོ་གི་ཡོད། མཇལ་ཁ་ག་ཅིན་ཞུ་ག་འགྲོ་གི་ཟེར་ན་ཕ་གི་བླ་མ་དེ་རྩ་ཆེན་པོ། བླ་མ་དེ་གི་སྐུ་ཡོན་ལ་ར། སྐུ་ཡོན་ཟེར་ར་ང་ཚོ་ཡོན་ཏན་བྱས་རྗེས་ལ་མཐོང་ན་ང་ཚོ་དད་པ་བྱེད་དགོས་རེད་བ། དེ་ལ་བརྟེན་ནས་ཚེ་སྔ་ཕྱི་ལ་ང་ཚོ་ཕན་གྱི་རེད་ཟེར་གོ། ཐར་པའི་ས་བོན་བཞག་གི་རེད་ཟེར་གོ། ཐར་པ་དང་ཐམས་ཅད་མཁྱེན་པའི་ས་བོན་བག་ཆགས་བཞག་གི་རེད་ཟེར་གོ། དེ་ལ་བརྟེན་ནས་དགེ་བ་འཕེལ་གྱི་རེད་ཟེར་གོ་རོ། གལ་སྲིད་དགེ་བ་འཕེལ་གྱི་ཡོད་ན་དེ་བླ་མ་དེ་གིས་བྱས་བྱས་བྱེད་རོགས་ཨ་ནི། བླ་མ་དེ་གིས་བྱེད་དོ། ད་ཞེ་པོ་མ་བྱས་ནས་དེ་བྱེད་རོགས་ཨ་ནི། ནས་བླ་མ་དེ་གིས་བྱེད། བླ་མ་དེ་གིས་བྱེད་མི་འདུག་ཟེར་ནས་ཐོག་མའི་ལབ་དུས་ག་ལ་ཚང་མ་ཧང་ལུག་སངས་ཀྱི། སྤྱི་ཚོགས་དྲ་རྒྱ་ནས་སྐད་བཤད་མཁན་མི་འདུག་ཨ། ངའི་སོ་ངས་བཤད་ཁ་ཤས་ཤིག་བཤད་མ་སུས་བཤད་ཀྱི་མི་འདུག་ཨ། སྤྱི་འཐུས་ལྷན་ཚོགས་ནང་ལ་ཡིན་མ་ཆོས་བརྒྱུད་སྤྱི་འཐུས་བཤད་མི་འདུག་དབུས་གཙང་སྤྱི་འཐུས་མདོ་སྟོད་མདོ་སྨད་བཤད་མཁན་མི་འདུག་ཨ། ང་ཚོ་ཧ་གོ་གོ། བྱང་ཨ་རིའི་སྤྱི་འཐུས་དངོས་གནས་བྱང་ཨ་རི་དེ་ཁོ་རང་ཚོ་སྤྱི་འཐུས་ལས་འགན་ཡོད་རེད་བ། བཤད་ཀྱི་མི་འདུག་ཨ་ཅེས་ཚིག་གཅིག་ད་སོ་སོའི་མགོ་ལ་བཤད་ད་དེ་ནས་མར་ཐོན་ཡོང་ག་རེ་ལབ་ཀྱི་རེད། ད་ནམ་རྒྱུན་ང་དྲ་རྒྱ་ནང་སྐད་བཤད་དགའ་བོ་ཅན་ད་དེ་རིང་མ་བཤད་རང་བཤད་ཐུག་སོང་། མ་ཐོན་རང་ཐོན་ཐུག་སོང་། ད་ཐོན་ཡོང་གི་རེད། ཁྱེད་རང་སོ་སོ་ལ་ཅིག་བཤད་ན་ལབ་ཀྱི་ཡོད་རེད་བ། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ཐོན་ཐོན་པ་མཚམས་མཚམས་ཉི་མ་ཉི་མ་མི་གསར་པ་གསར་པ་དེ་འདྲ་བི་ཌི་ཡོ་དེ་འདྲ་སླེབས་ཀྱི་འདུག་དེ་ཚོ་མགོ་དེ་ལ་ཉན་ད་ག་རེ་ལབ་ཀྱི་རེད། ནམ་རྒྱུན་སྐད་ཆ་བཤད་དགའ་བོ་ཅི་ཡང་མེད། སྐད་ཆ་ཅི་ཡང་བཤད་ཤེས་ཀྱི་མེད། ད་དེ་རིང་མ་ཐོན་རང་ཐོན། མ་བཅར་རང་བཅར། མ་ཡོང་རང་ཡོང། མ་བཤད་རང་བཤད་ཐུག་སོང་ལབ་ནས་ཨ་ནི་ཅིག་བཤད་ཀྱི་ཚང་མ་སོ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 ་དཀའ་བོ་བཟོས་བཞག་གི་རེད་ཡ། ང་རང་དཀའ་བོ་བཟོ་བ་ད་ལྟ་བར་དུ་སླེབས་མ་མྱོང་། ད་དཀོན་མཆོག་ཡིན། ང་རང་དཀའ་བོ་བཟོ་བ་སླེབས་མ་མྱོང་། ཁྱེད་རང་ཚོ་དང་ངའི་པར་འདྲ་མི་འདྲ་ང་ལ་ཅིག་རྐུ་མ་ཇག་པ་ལབ་མཁན་ག་ཚོད་དགོས་དགོས་ཡོད། ང་སུ་གང་འབྲེལ་བ་བྱེད་དགོས་རེད་མ་མྱོང་། ད་སྐད་ཆ་ཡ་མཚན་ཤོས་གཅིག་དེ་འདུག་ཁ་ཐུག་ལ་ཁ་སང་ང་ལ་ག་ལབ་ཤག་ད་ང་ཁ་སང་དྲི་བ་དྲིས་ར་ཕ་གི་ངས་དྲི་བ་དྲིས་ཟེར་བྱས། ད་ང་ཚོ་ས་གནས་ཀྱི་མི་རེད། ད་ས་གནས་མི་ཨ་ཅག་དེ་འདྲ་ཡོད། སྐྱེ་དམན་དེ་འདྲ་ཡོད། ཨ་ཅག་ཅིག་ག་ལབ་ཤག་ལབ་ན། ང་སྐད་ཆ་གོ་ས་ག་ལབ་ཤག་ལབ་ན། བསྟན་འཛིན་ལུང་རྟོགས་ཁ་སང་དྲི་བ་བཏང་ས་ཨ་རག་བཏང་ནས་དྲི་བ་ལས་དྲི་བ་ཨ་རག་བཏང་ནས་དྲི་བ་བཏང་ག་སླེབས་ཤག་ལབ། ག་རེ་བྱས་ན་ཁོ་ཧམ་པ་ཁ་སང་སྤོབས་པ་ཆེན་པོ་ཞེ་པོ་བཏང་གོ་དྲི་བ་བཏང་སོང་ལབ། ད་སྐད་ཆ་འོ་འདི་འདྲ་བཤད་དགོས་རེད། ང་མི་ཚེ་ནང་ལ་ཆང་ཨ་རག་ལག་པ་རྒྱག་མ་ཡིན། ཆང་ཨ་རག་ཐ་མག་ལས་ཤི་ཏོ་ལག་པ་ཡ་ཉི་མ་ང་ཚོ་ཡོད་ར་ཆུང་ཆུང་ག་མཚམས་མཚམས་ཆང་ཨ་རག་བྲོ་བ་ག་འདྲས་འདུག་ལྟ་ཡ་ཞུ་བ་དེ་འདྲས་ཅིག་བྱེད་མ་མྱོང་། ད་ཀུ་ཅོ་ཡིན། ད་གྲྭ་པ་སྐབས་སུ་ང་ཚོ་25དང་དེ་བ་ཁ་རེ་ཚེས་པ་10དང་ཚོགས་བཏང་གི་ར། དེ་དུས་ཚོགས་ཤག་དང་ཚོགས་ཆང་རེ་དང་ང་ཚོ་ཨེ་འདྲས་ཨེ་འདྲས་བྱེད་ཀྱི་ར། ད་དེ་ད་བྱེད་མ་འདུག་གཞན་པ་ག་བ་ག་བ་ཆང་ཨ་རག་ཐ་མག་ཚོ་ལག་པ་རྒྱག་མ་མྱོང་། དམིགས་བསལ་ཕྱི་རྒྱལ་དེ་བ་ལ་ལྕགས་ཀྲིན་མང་པོ་ཞིག་དང་ཆང་ཨ་རག་བི་ཡར་དང་ཤམ་པེན་དང་ཝའིན་མང་པོ་ཞིག་དང་ངས་དེ་ཚོ་མགོ་སྐོར་ཚུད་མེད། ག་རེ་བཤད་ཝའིན་ནས་ག་རེ་བི་ཡར་ངས་མགོ་སྐོར་ཚུད་མེད། སྡུག་བསྔལ་དེ་ཕར་བཞག་ཨ་ནི་སྤོབས་པ་ཆེན་པོའི་ཐོག་ནས་དྲི་བ་བཏང་སོང་། སྤོབས་པ་ཆེན་པོའི་ཐོག་ནས་དྲི་བ་བཏང་གི་རེད། ཁ་སང་རང་བཙན་ལ་དེ་རྒྱང་སྐོར་ར་ནི། རང་བཙན་ལ་དེ་རྒྱང་སྐོར་སོ་སོ་འགན་ཆེ་སྒྲུབ་ཀྱི་ཡོད་བ་ནི། ཨ་ནི་ག་རེ་བྱས་ན་ང་ཞུམ་དགོས་རེད། ག་རེ་བྱས་ན་ང་འཁུམ་དགོས་རེད། རེད་བ། ཞུམ་དགོས་ཡ་མེད། འཁུམ་དགོས་ཡ་མེད་བ། སོ་སོ་ལས་ཀ་ག་རེ་བྱེད་པ་ཕྱི་གསལ་ནང་གསལ་བྱས་ནས་སླེབས་རེད། དགོན་པ་ལ་བསྡད་དགོས་ཚོ་དཔེ་ཆ་ལྟ་རེད། གྲྭ་བ་ལོག་དགོས་ཚོ་གྲྭ་བ་ལོག་རེད། སྡོམ་པ་མེད་བཞིན་དུ་དགོན་པ་ནང་འཛུལ་ཚེ་གཅིག་ཡོད་གྲྭ་ཆས་གྱོན་དེ་བྱེད་ནི་མེད་རོ། སྡོམ་པ་ཡོད་དགོས་ཚོ་ཡོད་རེད། མེད་དགོས་ཚོ་མེད་མ་ཐོན་རེད། ད་ག་རང་རེད། ད་ལྟ་ཡིན་པ་ནི་སོ་སོ་ལས་ཀ་ག་རེ་བྱེད་པ་གཞུང་ལ་ཁྲལ་རྒྱབ་ཀྱི་ལས་ཀ་བྱེད་ཀྱི་ཡོད། ད་ངེད་ཀྱིས་ད་ལྟ་པེ་ཤག་དངུལ་ཁང་ནང་དངུལ་ག་ཚོད་ཡོད་གཞུང་ཆ་ཚང་ཧ་གོ་གི་རེད་ད། དེ་ལྐོག་ལྐོག་སུད་སུད་དེ་འདྲ་གང་ཡང་མ་རེད། ཁ་ཤས་ཡོད་ར་ང་ཚོ་ཅིག་ལས་ཀ་སྒོར་མོ་གླ་ཆ་ཟེར་ཡས་དེ་2000་3000ཟ་ར་གཞུང་ལ་ང་ལ་སྒོར་མོ་100མ་ཅིག་གླ་ཆ་མེད་ལབ་ཡ་ཞིག་དང་ཨ་དེ་འདྲ་ལབ་ཡོད་དེ་འདྲ་གང་ཡང་མེད་ད་རོ། དྲང་པོ་ཞུས་ན་རོ། དེ་ང་ཁ་ཉིན་འཚེར་དགོས་རེད། ང་སྔོན་མ་སེ་ར་ལ་དཔེ་ཆ་ལྟ་དེ་སེ་ར་ལ་དཔེ་ཆ་ལྟ་ཡ་ཁོ་ཚོ་དཔེ་ཆ་ཧུར་ཐག་བར་ཐག་ལྟ་བརྒྱ་ཆ་མཐོ་རིས་མཐོ་ཚོད་ལོ་རྟག་པར་ཨང་ཀི་དང་པོ་ལེན་འགྲོ་མཁན་མི་དེ་འདྲ་ཡིན། དེའི་རྗེས་ལ་ང་རྫོང་ཁ་མཆོད་རྟེན་ནང་བསྡད་རེད། རྫོང་ཁ་མཆོད་རྟེན་བསྡད་པ་ནི་དཔེ་ཆ་ཧུར་ཐག་བར་ཐག་ལྟ་ཡིན་རྫོང་ཁ་མཆོད་རྟེན་ལ། སེ་ར་ལ་དཔེ་ཆ་ལྟ་གི་ལྟ་གི་ལ་རྫོང་ཁ་མཆོད་རྟེན་ལ། རྫོང་ཁ་མཆོད་རྟེན་གྱི་གྲྭ་ཕྲུག་ཚོ་ལ་དཔེ་ཆ་བསླབ་ཀྱི་བསླབ་ཀྱི་བྱས་ཡོད། ད་དེ་ཚོ་རྫོང་ཁ་མཆོད་རྟེན་དཔེ་ཁྲིད་མཁན་ཁོ་རྣམ་པ་ཚོ། རྫོང་ཁ་མཆོད་རྟེན་དཔེ་ཁྲིད་མཁན་ཚོ་མཁྱེན་གྱི་རེད། རྫོང་ཁ་མཆོད་རྟེན་གྲྭ་པ་རྒན་པ་ཚོ་མཁྱེན་གྱི་རེད་རོ། ངའི་ཀུན་སློང་ག་རེ་ཡོད་དེ་མེད་ཁོ་གནས་ཚུལ་ཁ་ཁ་རེད། ཡིན་པ་ཡིན་ན་ངས་བྱས་ཡོད་ད་གང་ལྟར། རྫོང་ཁ་མཆོད་རྟེན་ལ་བསྡད་པའི་སྐབས་སུ་ན་རྫོང་ཁ་མཆོད་རྟེན་ང་ལ་ག་རེ་བྱེད་བྱེད་ལབ་མཁན་ཚོ་ངས་བྱས་ཡོད་ད། སེ་ར་ལ་བསྡད་པའི་སྐབས་སུ་ད་སེ་ར་གི་དེ་ཅིག་ཡོད་ར་འཛིན་གྲྭ་འཛིན་གྲྭ་བྱེད་དགོས་ཡོད་ར། ཁམས་ཚན་གྱི་ལས་འགན་འདྲ་བོ་གྲྭ་ཚང་གི་ལས་འགན་འདྲ་བོ་ཚང་མ་བྱས་ཡོད་མ་གཏོགས་བྲོས་འགྲོ་མེད་ད་འདི་འདྲ་རོ། སོང་ཙང་ང་ག་རེ་བྱས་ཞུམ་དགོས་རེད། ཁ་སང་ང་སྤེན་པ་ཚེ་རིང་ཁྲི་ཁ་ཤས་ལབ་སོང་། སྤེན་པ་ཚེ་རིང་སྤོབས་པ་ཆེན་པོའི་ཐོག་ཁ་ཤས་ནི་ང་ཞུམ་དགོས་རེད། མ་ཞུམ་དགོས་རྒྱུ་མཚན་མེད། ཞུམ་དགོས་འཁུམ་དགོས་རྒྱུ་མཚན་ག་རེ་བྱས་ནས་ཡོད་རེད། གུས་ཞབས་བྱེད་མ་བྱེད་ཁོ་གནས་ཚུལ་ཁ་ཁ་རེད། གུས་ཞབས་དང་ཞུམ་པ་ཁ་ཁ་རེད། མི་གཅིག་གིས་མི་གཅིག་ལ་གུས་ཞབས་བྱས་ན་དེ་མི་དེ་གིས་མི་དེ་ལ་ཞུམ་གི་ཡོད་མ་རེད་ད། འདི་ང་ཚོ་ཧ་གོ་དགོས་རེད། ངས་ཁ་སང་སྤེན་པ་ཚེ་རིང་ལ་སྐུ་ངོ་ལགས་ལབ་ཡ་དེ་ངས་དེ་སྐུ་ངོ་ཁོ་རང་སྐུ་ངོ་རེད། ངས་ཁ་ལ་ངས་ཁོ་ལ་སྲིད་སྐྱོང་ལབ་གི་མེད་ཟེར་ཏེ་ལབ་ཀྱི་ཡོད་རེད་མ་གཏོགས་ངས་སྐུ་ངོ་ལབ་གི་མེད་ཟེར་ད་བར་དུ་ངས་ལབ་མྱོང་ཡོད་མ་རེད་ད། བདམས་ཐོན་སྲིད་སྐྱོང་ཟེར་ངས་ཁོ་ལ་མིང་འདི་བཏགས་ཀྱི་ཡོད་རེད། ཡང་ཁ་སང་ངས་ཁོ་ལ་གལ་སྲིད་བདམས་ཐོན་སྲིད་སྐྱོང་ལབ་ན་ཁོ་དང་པོ་ནས་ཁ་ལ་ང་འདི་ལན་རྒྱག་གི་མེད། ང་དྲི་བ་བཏང་བཅུག་མ་རེད། ངའི་དྲི་བ་དེ་མང་ཚོགས་ལ་འགྲོ་དགོས། ངའི་དྲི་བ་ཁ་སང་དྲི་བ་གལ་ཆེ་ཤོས་དེ་སྤེན་པ་ཚེ་རིང་མ་དེ་ལས་གལ་ཆེ་ངས་མང་ཚོགས་ཀྱིས་ཧ་གོ་ཡ་དོན་དག་རེད། ད་ག་འདིར་ཁྱེད་རང་ཚོ་ཡི་ཡིད་ཆེས་བྱེད་ས་མི་དེ་གི་བྱེད་སྟངས་དེ་འདྲ་རེད་ཤག་ཟེར་ངས་དེ་མང་ཚོགས་ཀྱིས་ཤེས་ཡ་ཆེད་དུ་ངས་དྲི་བ་བཏང་གི་ཡོད་རེད། དོན་དག་བཤད་ན་འདི་རེད་སྦྱིན་པ། ནམ་རྒྱུན་ང་ཚོའི་དཔེ་ཁྲིད་རྒན་ཚོས་གསུང་གི་རེད། ཁྱེད་རང་དྲི་བ་ག་རེ་བཏང་པ་དྲི་བ་དེ་ཁྱེད་རང་མཉམ་དུ་ཁོང་ཚོ་ལ་ཕན་པ་ཞིག་དྲི་བ་ཞིག་བཏང་དགོས་རེད་ད་རྒན་གསུང་གི་འདུག་དེའི་གནད་འགག་ཅིག་གཏོང་གི་ཡོད་ངས། ང་དོགས་པ་ཟ་ཟེར་ན་བཏང་ཡ་ནི་དེ་ཏག་ཏག་བསྡད་ཀྱི་མ་རེད། ང་དོགས་པ་ཟ་བ་ནི་དོགས་པ་དེ་མི་གཞན་པ་ཚོ་ལ་ཕན་ས་རེད་ཕན་ས་མ་རེད་ཟེར་ཞོར་ངས་འདི་ཁ་སང་བསམ་ན་དྲི་བ་བཏང་གི་ཡོད་རེད། ད་གང་ཅི་མི་ཟེར་བ་འདི་འདྲ་ད་གལ་སྲིད་ཁ་སང་ང་འགྲོ་མེད་ཡོད་ན་ག་ལ་རེད། ད་མདུན་ལ་སླེབས་ནས་སླེབས་མ་སོང་ཞེས་ཞེ་པོ་བཤད་ཀྱི་རེད་ཡ། སྤྱི་ཚོགས་དྲ་རྒྱ་ནས་ཇི་ལྟར་ང་སྤྱི་ཚོགས་དྲ་རྒྱ་ནས་ག་ལབ་ན་ང་ཁྱད་པར་མིན་ན་ལབ་བསྡད་ཀྱི་རེད། ཡིན་ན་ཁ་སང་ང་ད་མ་འགྲོ་ན་འགྲོ་མ་སོང་ལབ་ཀྱི་རེད། ད་འགྲོ་ནས་དྲི་བ་བཏང་ན་ཡང་འོ་འདི་འདྲ་ལབ་ཀྱི་འདུག་ཧམ་པ་ཆེན་པོ་བཤད་ཤག་སྤོབས་པ་ཆེན་པོའི་ཐོག་ནས་དྲི་བ་དྲིས་འདུག་ཨ་རག་བཏུང་ནས་སླེབས་ཤག་ཟེར་ནས་སྐུ་མཁྱེན་སྐུ་མཁྱེན་འདི་ཨ་རག་དང་ང་མི་ཚེ་ནང་བཏུང་མ་མྱོང་། ད་ལྟ་བཏུང་མ་མྱོང་། མ་འོངས་པར་བཏུང་གི་མ་བཏུང་ཡ་ཆ་ཤས་མེད། ང་ཨ་རག་ལ་དང་པོ་ཉིད་ལ་ཨ་རག་མ་བཏུང་ཉིད་ཨ་རག་ལ་སེམས་པ་ཤོར་དགོས་རེད། འདི་ད་ཞིམ་པོ་ཞེ་པོ་ཡོད་ས་རེད་བསམ་དགོས། ང་དེ་འདྲ་བསམ་མྱོང་ཁོ་རང་མེད། ངས་ནམ་རྒྱུན་སྔོན་མ་ང་པེ་རིས་བསྡད་དུས་ངའི་གྲོགས་པོ་དེ་ཁོ་ཚོ་ཞེ་པོ་གཏོང་གི་རེད་སྙིང་རྗེ། ངས་ཁོ་ཚོ་ལབ་ཀྱི་ཡོད། ང་ཀོག་གི་དེ་འདྲ་ཀོག་གི་ལྕགས་ཀྲིན་དེ་འདྲ་ཡོད། ང་ཀོག་ལྕགས་ཀྲིན་གཅིག་ཡིན་ན་ང་བཏུང་དུས་ང་ཕྱེད་ཀ་བཏུང་དུས་ང་དཔེ་ཆོག་གི་ཡོད། ཁྱེད་ཚོ་དེ་འདྲའི་ཨ་རག་ལྕགས་ཀྲིན་འདྲ་བོ་དེ་འདྲ་ཡོད་དེ་འདྲ་ཡོད། ཁོ་ཚོ་དྲུག་བདུན་བརྒྱད་དེ་བཏུང་གི་རེད་ཁོ་ཚོ། ཁོ་ཚོ་འགྲིག་གི་ཡོད། ང་ཤིང་འབྲས་ཁུ་བ་ཇུས་ཡིན་པ་ཡིན་ནའི་དེ་ཕོར་བ་དེ་ལྕགས་ཀྲིན་གང་བཏུང་ཐུབ་ཀྱི་མི་འདུག་ཕྱེད་ཀ་ནི་སྤོས་ཀྱི་ཡོད་ལེ། བཏུང་ཐུབ་ཀྱི་མི་འདུག་ཁྱེད་ཚོ་ཨ་རག་ཚོ་ཆག་པ་ཆག་པ་ཉོས་གཏོང་གི་རེད། ཉི་མ་ང་ཚོ་པེ་རིས་དེ་འདྲ་བྱས། པེ་རིས་ལ་ད་ཧྥ་རན་སི་ཤོག་གུ་ཞུ་ར། ཧྥ་རན་སི་ཤོག་གུ་ཞུ་དུས་ག་ལ་ཤོག་གུ་རག་ན་ཤོག་གུ་དཀར་པོ་ཆགས་ཀྱི་ར། ཤོག་གུ་དཀར་པོ་ཆགས་པ་དང་གྲོགས་པོ་ཚོ་ཐུགས་སྤྲོ་སྤྲོ་བཏང་གི་རེད། མང་ཆེ་གི་ད་ཨ་རག་དང་ཧེ་ནི་ཀེན་ལ་ཨ་རག་ཤོག་ཨ་རག་དེ་ཉོས། ད་དེ་ཚོ་པེ་ཤ་ཞེ་དྲག་ཡོད་མ་རེད། ང་ཚོ་གྲོགས་པོ་དྲུག་བདུན་ཡོད་ན་འཛོམས། ཁོ་དེ་རིང་ཤོག་གུ་དཀར་པོ་ཆགས་རེད་ལབ་ན་ང་ཚོ་ཨ་རག་རོ་ཉོས། ཁོ་ཚོ་ཨ་རག་རོ་ཉོས། ཨ་ནི་སྐད་བཏང་ཡོད། ད་ང་ལ་ག་དུས་ནས་ཁོ་ཚོ་བྱུང་ང་ཇུས་སྤྲད་ཀྱི་རེད་ཡ། ད་ང་རྗེས་མ་ང་ཤོག་གུ་དཀར་པོ་ཆགས་ར། ད་ང་ཤོག་གུ་དཀར་པོ་ཆགས། ད་ཡང་ཨ་རག་ཉོ་དགོས། ད་དཀོན་མཆོག་གསུམ་གྲོགས་པོ་ཚོ་ཨ་རག་དགོས་ད་ཡ་ཁོ་ཚོ་ལ། ངས་འདི་ན་གྲོགས་པོ་འདི་ལ་གྲྭ་ལོག་ལ་ད་གྲྭ་ཟུར་ག་ལ་ན་འདི་འདྲ་ཡོད་རེད་ད་ཡ། ཆོས་བརྒྱུད་གཞན་པ་དེ་ནས་ཡོད་ད། ང་མིང་འདི་མི་ཁོ་ཚོ་ཡོད་རེད། ཁོ་ཚོ་གཏོང་གི་འདུག་ང་ལ་ཏིས་གཏོང་ཟེར། དེ་རིང་ཁྱད་ཡོད་མ་རེད་ཟེར། ད་དེ་རིང་ཤོག་གུ་དཀར་པོ་ཆགས་རེད་ཟེར། ད་དཔེ་ཞེ་པོ་རེད་ཟེར། ད་ང་རྩ་བ་ཉིད་མེད་ལ་ཡིན་པ། ག་ཟེར་ངས་ཨ་རག་བཏུང་ཚར་མཁན་མི་ཚོ་ངས་མཐོང་ཡོད་ར། དམིགས་བསལ་ང་རང་ནང་ལ་ཡིན་ན་ཨ་རག་བཏུང་མཁན་མི་དེ་ནས་ཡོད་ར། དེ་ཚོ་ཨ་རག་བཏུང་ཚར་བ་ནང་ལ་ག་རེ་ག་རེ་བྱེད་ཡོད་དེ་ངས་མཐོང་བསྡད་ཡོད་ར། སོ་ང་ལ་བག་ཆགས་ཡག་པོ་དེ་འདྲ་གང་མེད། ཨ་རག་བཏུང་མཁན་མི་ང་ལ་བག་ཆགས་ཡག་པོ་བཞག་པ་དེ་རྩ་བ་ཉིད་ནས་མེད་ང་ལ། མེད་དུས་ང་ལ་དེ་མི་འདུག་ཨ་ནི་ཁོ་རང་ཚོ་ད་སོ་སོ་བཏུང་རེད། ད་ང་ཡང་བཏུང་དགོས་བསམ་གི་ཟེར་ར། ད་ཁ་ཤས་འོ་འདི་འདྲ་ལབ་ཀྱི་འདུག་ཟེར། ད་ལབ་མཁན་མི་ང་ཧ་གོ་གི། ད་ངས་གལ་སྲིད་མི་དེ་ཚོ་ཁྱོད་ཁ་སང་ང་དེ་འདྲ་ལབ་ཤག་ལབ་ན་ཡང་ག་ལབ་ཀྱི་རེད་ཡ། སུས་ལབ་སོང་། ངས་ལབ་མེད་ལབ་ཀྱི་རེད་བ། འོ་བཞག་བཞག་ཡག་རེད་བ། མི་དེ་ཚོ་ཚང་མ་ཡིབ་ནས་བཤད་མཁན་གྲས་ཡིན་ཚོད་རེད། དངོས་གནས་བྱས་ང་མདུན་ལབ་ན་འགྲིག་གོ་ར། མི་དེ་ཚོ་སྔོན་མ་ང་ལ་ད་རྒྱ་མིའི་སོ་པ་དང་གཞུང་འབྲེལ་སྔོན་མ་དེ་འདྲ་ལབ་ཤག་ཡ། ངས་ཧ་གོ་གི་ཡོད། ད་ཡིན་ནའི་མི་དེ་ཚོ་ངས་ཐེངས་མ་གཅིག་ག་རེ་བསམ་སོང་། ད་མི་དེ་རྟག་པར་ང་ལ་ཨ་ཅག་ཞིག་ཡོད་དེ་ང་ལ་ལབ་བསྡད་ཀྱི་འདུག་ལས་ཀ་བྱེད་ཟེར་ན་ང་བསམ་བློ་ཐུག་གི་འདུག་ངས་ཁོ་རང་རྩ་མོ་རང་དེ་ལ་འདུག་ང་སྐད་ཆ་ཞིག་དྲིས་ན་བསམ་སོང་ཐེངས་མ་གཅིག་ངས། ཁྱོད་ང་ལ་དེ་འདྲ་དེ་འདྲ་ལབ། ཁྱོད་དངོས་གནས་ང་རྒྱ་མིའི་སོ་པ་དོགས་པ་ཟ་ན་ངེད་ཀྱི་དེ་དངུལ་ཁང་གི་ད་ང་ཚོ་དངུལ་ཁང་གི་དེབ་ལབ་ར། ངས་ཚང་མ་ཁྱེད་རང་ལ་བསྟན་དགོས། ཁྱེད་རང་ལྟ་ལབ་པ་བསམ་སོང་། ངས་བསམ་བློ་ད་དེ་ཚོ་ཚང་མ་བྲོས་ནས་ཡིབ་ནས་ལབ་མཁན་གྲས་ར་སྙིང་རྗེ། ཁོ་རང་ཚོ་པ་བཞག་བཞག་ན་ཡག་ཁོ་རང་ཁོ་ཞེ་པོ་ཐར་སོང་བསམ་གོ་ར། བཞག་བཞག་ན་ཡག་ད། དེ་བཞིན་ང་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནས་ང་ལ་བཤད་མཁན་སུ་གང་ལ་ངེད་ཀྱིས་སུ་ལ་འབྲེལ་བ་བྱེད་ཅེས་ཅིག་ཡོད་ར། དེ་ངས་ལབ་མ་མྱོང་ར། མདང་དགོང་དུ་ཡང་མི་གཅིག་གིས་ང་ལ་འདྲ་མི་འདྲ་དེ་འདྲའི་ཡི་གེ་བྲིས། ངས་པར་རྫུན་མ་དེ་འདྲ་བཟོས་དེ་འདྲ་བྱས་ཤག་མི་ཁ་ཤས་ང་ལ་བཏང་། མི་དེ་དེ་འདྲ་དེ་འདྲ་བྱས་ཤག་ལབ། ག་རེ་བྱས་ན་བྱེད་ཆོག་ལས། ང་ལ་ཁ་ཐུག་ནས་ཁྱེད་བྲིས་མཁན་མི་འདུག་ལས་ར། ཁ་ཐུག་ནས་ང་ལ་སྤྱི་ཚོགས་དྲ་རྒྱ་ག་རེ་བྱས་ན་བྱེད་ཆོག་དེ་གལ་མི་འདུག་ཁོ་རང་ཚོ་ཁ་བྱང་སྦས་མིང་སྦས་ལུང་པ་སྦས་པར་སྦས་ཚང་མ་སྦས་བྱས། ཨ་ནི་ཁ་བྱང་རྫུན་མ་དེ་འདྲ་བཟོས། དེ་ཚོ་ག་ལ་ང་ཚོའི་མིང་ཚོ་ཕ་ང་ཚོའི་པར་ཕར་བཀོད་པ་ཕ་ནས་ཚུར་བྱས་དེ་ནས་ཕར་བྱས་འདྲ་མི་འདྲ་དེ་འདྲ་བྱས་འགྲོ་དེ་ད་ནི་ཁོ་རང་ཚོ་མི་སེམས་པ་ལ་བདེ་སྐྱིད་ཅིག་ཐོབ་གོ་ར། ད་ཁ་གཏད་བཅག་ཡིན་བསམ་གི་ཡོད་ན་ད་འགྲིག་གོ་ར་མ་རེད། ང་ལ་ཕོག་བྱས་གལ་མི་འདུག་བ། རེད་བ། ང་ཚོ་ད་དཔེ་ཆ་ས་ལོ་20་ལྟ་ཚར་རེད། དམིགས་བསལ་གྱིས་ང་ཚོ་དབུ་མ་ལོ་4་ལྟ་རེད། ཨ་ནི་དབུ་མ་ལོ་4་ལྟ་ཚར་བའི་རྗེས་ད་དུང་དྲ་རྒྱའི་མི་ལ་ང་དྲ་རྒྱའི་མི་ང་རྩད་གཅོད་བཏང་། ཁྱོད་ང་ལ་སྡུག་ཅག་ལ་ང་ག་རེ་ཕོག་དགོས་ཡོད་མ་རེད། ད་ངེད་ཀྱི་བསམ་སྟངས་དེ་སོང་ཙང་ད་ཁ་སང་གང་ལྟར་ངའི་དྲི་བ་ལ་སྤེན་པ་ཚེ་རིང་ལན་འདུག་རྒྱག་ཡོད་རེད། གང་ལྟར་ངེད་ཀྱི་དྲི་བ་དེ་ལ་ལན་ག་རེ་རྒྱག་རེད་ན། ཡི་འབྲེལ་བ་བྱེད་པ་ཡི་ལན་འདི་སང་ཁ་སང་བདེན་སྲུང་གིས་ལབ་ཀྱི་རེད། བདེན་སྲུང་གི་གསང་བ་རེད་ཤེས་སོང་། སྡིག་པ་རང་ཚང་ལ་རྗེས་མ་བྱེད་ཀྱི་བྱེད་ཀྱི་ཡིན་ལ། ད་རྗེས་མ་ཐུག་པ་ཡིན་ན་ག་རེ་བྱེད་ཡིན་མིན་སྐད་ཆ་དྲིས་རེད། རྣམ་པ་ཚོ་དྲིས་ན་འགྲིག་གི་རེད་རོ། ཨ་ནི་ངག་དབང་མཁྱེན་རབ་ཀྱིས་དེ་འདྲ་ཡིག་ཆ་339་དང་དྲི་བ་དྲིས་རེད། ཡིག་ཆ་339་ལ་ནི་སྤེན་པ་ཚེ་རིང་ལན་རྒྱག་མ་སོང་། ག་ལ་ལབ་ན། ལན་རྒྱག་ཚབ་ལ་ད་དུང་དྲི་བ་བཏང་མཁན་གྱི་ཀུན་སློང་ཡག་པོ་ཡོད་མ་རེད་ལ་ཚུར་རྫིག་རྫིག་བསྐུལ་ཡོང་གི་འདུག་རོ། དེ་ཚོ་ག་ཚོད་ཏག་ཏག་རེད་མ་རེད་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་ཡ་རེད་རོ། མི་གཅིག་གིས་མང་ཚོགས་ཀྱི་འགོ་ཁྲིད་ལ་དྲི་བ་བཏང་དུས་ག་ལ་འགོ་ཁྲིད་ཀྱིས་མང་ཚོགས་ལ་ལན་ཐེབས་ན་ཐེབས་རེད། མ་ཐེབས་ན་མ་ཐེབས་རེད་མ་གཏོགས་དེ་འདྲའི་ཚུར་ཀུན་སློང་སྡུག་ཅག་ལབ་ན་ང་ཚོས་ཕར་ཁྱེད་རང་ཀུན་སློང་སྡུག་ཅག་ལབ་ན་ཁོ་རང་ཞོ་ཕོག་གི་འདུག་སྔོན་མ་ཡིན་པ། རི་ཕ་རྒྱ་དང་འབྲེལ་བ་ཡོད་ས་རེད་ལ་ཅིག་ལབ་དུས་ག་སྤེན་པ་ཚེ་རིང་ག་ཚོད་རླུང་ལངས་འགྲོ་གི་འདུག་ར། དེ་ཚེ་ད་ང་ཚོ་བསམ་བཏང་དགོས་ར། དེ་ག་ནང་བཞིན་ནོ་གཅིག་ག་དྲིས་ལབ་པ་ཡིན་ན་ད་ལྟ། དུང་དཀར་དབང་ཆེན་དང་འབྲེལ་བའི་དྲི་བ་དེ་ལ་ནི་སྤེན་པ་ཚེ་རིང་ལན་ག་རེ་ཡིན་དེ་སྐད་ཆ་རྙིང་པ་རེད། རྫབ་དོང་ནང་འཛུལ་ས་རེད། ད་རྙོག་མ་བསླངས་མ་ལ་ཡོད་མ་རེད་ཟེར་དེ་ལན་དེ་བརྒྱབ་རེད། སོང་ཙང་ལན་དེ་ཐེབས་མ་ཐེབས་མ་རེད། དངོས་གནས་བྱས་པ་ཡིན་ན་སྐད་ཆ་གཙང་མ་ཆགས་མ་ཆགས་ཀྱི་གནད་དོན་རེད་མ་གཏོགས་སྐད་ཆ་རྙིང་པ་ཡིན་མིན་གནད་དོན་མ་རེད། དེ་ཚོ་ང་ཚོ་ཧ་གོ་དགོས་ར་ཡ། ཡིན་ན་སྤེན་པ་ཚེ་རིང་སྐད་ཆ་རྙིང་པ་རེད་ཟེར། སྐད་ཆ་རྙིང་པ་རེད། ཡིན་པ་ནི་སྐད་ཆ་གཙང་མ་ཆགས་མེད་དེ་སྐད་ཆ་བསླང་མཁན་ཁོ་རང་ར་དངོས་གནས་མཇུག་ཁོ་རང་སྐྱེལ་དགོས་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་གསུང་གི་དང་དོལ་རྒྱལ་གནས་ཚུལ་དེ་བསླང་མཁན་ང་རང་ཡིན། མཇུག་གོང་ས་མཆོག་མཇུག་སྐྱེལ་མཁན་གསུང་གི་དང་སྐྱོང་མཁན་གསུང་གི་དང་དེ་ནང་བཞིན་ཁོ་རང་ཕོ་ཁྱོ་ག་འདི་བྱེད་དགོས་ར། ཡིན་ན་དེ་མི་འདུག་ར། ད་འདི་ཚུར་བཀའ་རྒྱ་བཏང་གི་འདུག་ཨ་ནི་ཅིག་རྒྱ་མི་དང་འབྲེལ་བ་ཡོད་འདུག་དེ་འདྲ་བཤད་དེ་ནས་ངག་དབང་མཁྱེན་རབ་རླུང་ལངས་ཡང་བསྐྱར་སྒོ་ནས་དྲི་བ་བཏང་མཁན་ཡིན་ལ་ཐོག་ད་རྒྱ་ཡོད་རེད། དེ་ཡིན་ནའི་ད་དུས་ཚོད་རག་ཡོད་མ་རེད། དོ་དོ་བཤད་འདིར་ར། ད་ག་ནང་བཞིན་གྱི་ངག་དབང་མཁྱེན་རབ་ལགས་ཀྱིས་ཉི་མ་སྤེན་པ་ཚེ་རིང་གི་འོས་བསྡུ་སྐབས་སུ་ཡ། བདུན་ཕྲག་བདུན་ཕྲག་ལ་མང་ཚོགས་ཀྱིས་དྲི་བ་བཏང་ས་གི་སྡིངས་ཆ་ཅིག་བཟོས་ཀྱིན་ལས་འདིར་དྲི་བ་འདི་ལ་ཁོ་ལན་སྐོར་རྒྱབ་ཁོར་མ་སོང་ར། དེ་ད་ཁོ་ངས་རྒྱག་གི་མ་རེད་ཟེར་ཁ་ཁ་ཐུག་ཟུག་གི་ཡོད་རེད། སྤེན་པ་ཚེ་རིང་དང་པོ་ག་ལ་ང་ཚོ་དྲི་བ་ག་ལ། ཁྱེད་ཚོ་དྲི་བ་ཚོ་ཁ་ནས་མ་མགྱོགས་པོ་ཞེ་པོ་ཞིག་ངའི་ལག་པ་འདི་ག་འགྲོ་གི་མ་རེད་ད་ལབ་ས། དེ་དུས་ཁོ་རང་ཁོ་བརྡ་བཏང་ས་ཟེར་ད་གང་ལྟར་མ་ལྟར། དངོས་གནས་བྱས་ན་བསམ་བློ་གཞན་པ་ཞིག་གྲོས་ཚོགས་ནང་ལ་སྤྱི་འཐུས་ཚོས་དྲི་བ་ག་ཚོད་བཏང་གི་འདུག་དྲི་བ་ཆ་ཚང་ལན་རྒྱག་གི་འདུག་དྲིས་ནས། ཁོ་རང་སྔོན་མ་གྲོས་ཚོགས་ད་ང་ཐང་ཆད་སོང་ཤོག་གུ་རྫོགས་སོང་ལབ་ཀྱི་འདུག་ཡིན་ནའི་དྲི་བ་ཚང་མ་ཤོག་གུ་བཀྱག་ལན་རྒྱག་གི་འདུག་ང་ཚོ་གྲོས་ཚོགས་ནང་གི་དྲི་བ་མང་པོ་དེ་འདྲ་ད་མེད་རོ། ཡིན་ནའི་ད་ཁོ་རང་གིས་གཡོ་སྒྱུ་འཁྲབ་གི་འདུག་གཡོ་སྒྱུ་ལས་ད་གཡོ་དང་སྒྱུ་ལ་རང་ང་ཚོ་གཡོ་སྒྱུ་གཡོ་ལ་འཁྲབ་གི་འདུག་ད་སྒྱུ་ཡིན་མིན་མི་ཤེས་རོ། ད་ག་ནང་བཞིན་ནོར་བཟང་གིས་གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་དེ་སྲིད་ཟུར་དང་ཁ་ས་དེ་སྐུ་ངོ་སྐལ་རྡོར་ལ་ཕུལ་ན་ཡག་པོ་རེད་ཟེར། དེ་ཁོ་རང་གིས་སུས་འཁྱེར་ན་འཁྱེར་རོགས་ཞེས་གྲ་སྒྲིག་ཨང་ས་ཡོད་ལགས་ཁོ་རང་གིས། ད་ག་ནང་བཞིན་གྱི་ནོར་བཟང་ལགས་ཀྱིས་ཉམས་པ་སླར་གསོ་གི་ས་ཡིག་ཞུ་བ་2000་ཙམ་དེ་ཤོག་གུ་དེ་སྤེན་པ་ཚེ་རིང་ལ་སྤྲད་སོང་ར། འོ་དེ་འདྲ་རེད། ཨ་ནི་ཀརྨ་བློ་གྲོས་ལགས་ཀྱིས་ནི་དྲི་བ་བཏང་ཡིན་རྣམ་པ་ཚོ་གཟིགས་རེད། ཀརྨ་བློ་གྲོས་ལགས་ཀྱིས་དྲི་བ་ག་རེ་བཏང་དགོས་ལབ་ཡིན་ན་དཔེར་ན། རང་བཙན་ལག་དེབ་ཀྱི་པེ་ཤག་སྤྲད་དེ་ཨ་མི་རི་ཀའི་པེ་ཤག་ལ་གཞི་བཞག་ད་ལྟ་བར་དུ་སྤྲད་བསྡད་ཀྱི་འདུག་ད་འདི་སྤྲད་པ་ན་ཁེ་ན་ཌ་དང་ཨ་མི་རི་ཀ་པེ་ཤག་ཁག་ཁག་ར། ཨ་མི་རི་ཀ་རྩ་མཐོ་བ་ར། ང་ཚོ་རྩ་དམའ་བ་ར། ཀརྨ་བློ་གྲོས་ག་རེ་ལབ་ལབ་པ་ཡིན་ན་ང་ཚོ་འགྲོ་བ་ཡིན་ན་གླ་ཆ་རག་པའི་སྐབས་སུ་ཁེ་ན་ཌ་པེ་ཤག་གླ་ཆ་རག་གི་ཡོད་མ་གཏོགས་ཨ་རིའི་གླ་ཆ་རག་གི་ཡོད་མ་རེད། སོང་ཙང་འདི་བཟོས་ཡས་འདི་ཏག་ཏག་བསྡད་ཀྱི་མི་འདུག་དེ་ལས་རང་བཙན་ལ་སྤྲད་མཁན་མང་བཏང་པ་ནི་འདི་ཡག་འདུག་ཟེར་ཀརྨ་བློ་གྲོས་ཡང་ཞུས་སོང་། དེ་ཚོ་བདེན་པ་རེད་མཐོང་གི་སུ་རག་ཡ། ཡིན་ནའི་ད་འདི་སྤེན་པ་ཚེ་རིང་གི་ལན་འདི་ངས་དྲང་པོ་རྒྱག་སོང་། ག་ཟེར་འདི་སྤྱི་འཐུས་གྲོས་ཚོགས་ཐག་བཅད་ཀྱི་རེད་སོང་། འདི་བདེན་པ་ཅིག་རེད། ཨ་ནི་ཀརྨ་བློ་གྲོས་ག་ལ་ཟེར་ན་ཁོ་རང་ལ་སྤུ་གུ་ལྔ་ཡོད། ད་འདི་འདྲ་གསུངས། འདི་ལ་སྤེན་པ་ཚེ་རིང་ཤུགས་ཕོག་དང་། སྤེན་པ་ཚེ་ག་ལ་ང་ལ་སྤུ་གུ་གཅིག་མ་ཞིག་མེད། ཁྱེད་རང་ང་ལ་ལབ་ཀྱི་ཡོད་ན་ནི་འགྲོ་ལབ་སོང་། དངོས་གནས་བྱས་ན་སྤེན་པ་ཚེ་རིང་ལ་སྤུ་གུ་གཅིག་ཡོད་དཀོན་མཆོག་ང་ཡང་ཧ་གོ་མེད། ད་ཁ་སང་བྱས་ན་ཁོ་རང་མ་ལབ་སོང་། ར། ཕྱོགས་གཅིག་ནས་ག་ལབ་ཡོད་ལབ་ན། ས་གནས་གཞུང་གི་གཞུང་འབྲེལ་འགྲོ་བའི་སྐབས་སུ་སྒེར་གྱི་སྐད་ཆ་བཤད་ཆོག་མ་རེད་གཅིག་ལབ་ཀྱི་འདུག་ར། ཁོ་རང་མི་ཁ་སང་ཁོ་རང་སྤུ་གུ་གཅིག་ལབ་ཀྱི་འདུག་ཡང་ཁོ་རང་ནང་མི་ལ་སྤུ་གུ་ཕྲུ་གུ་གཅིག་ཡོད་ས་དེ་ཚོ་དྲི་བ་དྲི་མཁན་ནི་མི་འདུག་ར། ཁོ་རང་མ་ལབ་ཡོང་གི་དེ་ཚོ་ཡང་སྤྱི་པའི་གནད་དོན་ནི་མི་ཤེས་ད། དེ་ཚོ་ཡ་མཚན་དེ་འདྲ་འདུག་ར། ཁ་ནས་མ་ཞིག་བཤད་ཀྱི་འདུག་ར། ཡང་རྗེས་མ་སྐོར་ར་བྱས་ན་གཞན་པ་ཅིག་ལབ་ཡོང་གི་འདུག་ར། ཁོ་རང་ཁ་སང་སྤུ་གུ་གཅིག་མ་ཞིག་མེད་ས། ཁོ་རང་ལབ་ས་ད་ང་དཀོན་མཆོག་གསུམ་སྔོན་མ་ངས་སྤེན་པ་ཚེ་རིང་ལ་ད་སྤུ་གུ་གཉིས་གསུམ་དེ་འདྲ་ཡོད་རེད་རོ་བསམ་ཡོད། ཁ་སང་སྤེན་པ་ཚེ་རིང་ཅིག་བུ་མོ་དང་འབྲེལ་བ་ཟེར་ན་སྤེན་པ་ཚེ་རིང་འདྲ་མི་འདྲ་དེ་ནང་གོ་ཡ་འདུག་ཡ། དེ་འདྲའི་ཚུལ་ངས་ཡིན་གྱི་རེད་བསམ་སོང་། ད་ཁོ་སང་ཁོ་རང་ང་ལ་སྤུ་གུ་གཅིག་མ་ཞིག་མེད་ས། ད་ང་དེ་ད་ང་ལ་སྤུ་གུ་གཅིག་མ་ཞིག་སྐྱེས་མ་སོང་ལབ་ཁོ་རང་དྲང་པོ་རང་ཡེ་བཤད་ཟེར་ར། ཀརྨ་བློ་གྲོས་ལབ་ས་ད་ཨ་ནི་ཀརྨ་བློ་གྲོས་ཀྱིས་ཁོ་རང་སྐད་ཆ་བཤད་པའི་སྐབས་སུ་ཁ་ས་ཁོ་དེ་སྤུ་གུ་ལྔ་དང་དེ་འདྲ་ཡོད། ཨ་ནི་ཁོ་རང་གིས་རང་བཙན་ལ་ད་སྒོར་མོ་129་ཅིག་སྤྲད་མ་ཐོག་དེ་འདྲ་ཁྱད་མེད། ཉིན་ཀུན་འདི་བདེན་པ་ལ་ཀརྨ་བློ་གྲོས་ལ་སྤུ་གུ་ལྔ་ཡོད། ཁོ་རང་སྐྱེ་དམན་ཡོད། ཁོ་རང་ནང་མི་མི་བདུན་ཡོད་རེད། ང་ཚོ་ངོ་ཡི་ཤེས་ཀྱི་དངོས་གནས་མི་ལྷག་བསམ་རྣམ་དག་ཁོ་རང་ཨ་ཅག་ལགས་ནི་དཔེ་མི་སྲིད་ཉམ་ཆུང་ཡག་པོ་ཡོད་རེད་ཡ། ཁོ་རང་དཔེ་བོད་གཞུང་ལ་སེམས་ཤུགས་ཆེན་པོ། རང་བཙན་ལ་དེ་སྤྲད་ལ་ག་དུས་ན་ཤུགས་རྒྱག་མཁན་མི་གཅིག་རེད། དེ་ཡང་ཁོ་བདེན་པ་རེད་ད། ཨ་ནི་ཁོ་རང་གིས་སྐད་ཆ་བཤད་དུས་སྐབས་ལ་དགོངས་པ་བཞེས་ཀྱི་ཡོད་འགྲོ་ཚིག་ཅིག་ཐོན་སོང་ཁོ་རང་ཁ་ནས་མ། ད་སོ་སོ་ཞེ་ས་རོ། ཨ་ནི་འདི་སྤེན་པ་བློ་གྲོས་ཀྱིས་ཁ་སང་སྤེན་པ་ཚེ་རིང་གིས་འདི་ནོར་འཁྲུལ་དེ་བརྗོད་བྱས་ཁོ་ལ་ལབ་སོང་། འདི་ཁྱེད་རང་གིས་ལ་ཞེ་ས་རྒྱག་འོང་མ་ལབ་སོང་། དེ་ནས་ཀརྨ་བློ་གྲོས་ཚ་བོ་ཅིག་ག་འདྲ་རེད་ས་ཁྱེད་རང་། ཁྱོད་སྲིད་སྐྱོང་རེད་ད་ས། སྲིད་སྐྱོང་གོ་གནས་ག་ཡོད་རེད་ད་ས། ང་མི་སྒེར་བ་ཅིག་ག་རེ་ཡིན་ན་ག་རེ་ཡོད་རེད་ས། ཁྱོད་སྲིད་སྐྱོང་གི་སྐད་བཤད་སྟངས་དེ་འདྲ་ག་འདྲ་རེད་ས། དཀོན་མཆོག་གསུམ། ཁྱེད་རང་བསམ་བློ་པོ་ཟི་ཊིབ་བཏང་། བསམ་བློ་བཟང་བཟང་བཏང་དགོས། ངས་ང་ལ་སྤུ་གུ་ལྔ་ཡོད་ལ་ཁྱེད་རང་སྤུ་གུ་གཅིག་ལབ་དགོས་མ་གཏོགས། ངས་ཁྱེད་རང་སྐད་བཤད་དགོས་ས། ངས་ཁྱེད་རང་ལ་སྤུ་གུ་གཅིག་ངས་ད་ལྟ་བར་ཧ་ཡང་གོ་མེད་དེ་བདེན་པ་རེད་བ། སྤེན་པ་ཚེ་རིང་ཁོ་རང་ངོ་ལ་ཕོག་དེ་ད་ཁ་ཤས་ཤིག་གོ་ར། འོ་དེ་འདྲའི་གནས་ཚུལ་དེ་འདྲའི་ད་བྱུང་ཡོད་རེད། གང་ལྟར་ད་ང་ཚོ་ལ་ནི་དྲི་བ་བཏང་དུས་སྐབས་ལ་སྐར་མ་2་ལ་དཔེ་ཙེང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 ་ཞུ་ལབ་ཀྱི་འདུག་ར། འདིའི་རྗེས་ལ་མི་ཁ་ཤས་ལ་ནི་ཙེང་ཙེང་ལབ་མཁན་ཡོད་ར་མི་འདུག་ར། དྲི་བ་ཤིམ་དྲི་བ་དང་སྐད་ཆ་ཞིག་ལྷོད་ལྷོད་ཞིག་གཅིག་ལ་ད་སྤེན་པ་ཚེ་རིང་ཡང་ནི་མ་སྐད་ཤོད་ཝེ། ད་དུས་ཚོད་སྟངས་འཛིན་བྱེད་མཁན་ཡོད་མ་རེད། ཚུར་སྐད་ཤོད་ཟེར་སྤེན་པ་ཚེ་རིང་ར། ད་དེ་འདྲས་འདུག་ར། དེ་ཚོ་ད་མི་ཤེས། ཁ་ཤས་ཀྱིས་ལབ་ཡ་བྱས་ན་ང་དང་ངག་དབང་ཁྱེད་རང་བ་གཉིས་ད་དང་ཤོས་ངག་དབང་ཁྱེད་རང་དྲི་བ་བཏང་། དེ་རྗེས་ང་བཏང་ར། ང་ཚོ་རྒྱབ་ལོགས་ལ་དམག་མི་གཉིས་འདུག་ཅི་ད་དམག་མི་གཉིས་བརླག་བཞག་ར། ད་དམག་མི་བརླག་ཡ་འདི་ཏང་གི་འགྲོ་སྟངས་ར་བཞིན་གྱི་ར། ད་ང་ཧ་མེད་ད། ང་རང་དྲི་བ་ད་ང་རང་མཐོང་མ་སོང་ར། ཨ་ནི་ངག་དབང་ཁྱེད་རང་དྲི་བ་ད་ང་ངག་དབང་ཁྱེད་རང་ལྟ་བསྡད་ར། མི་ཁ་ཤས་ལབ་ཡ་བྱས་ན་ང་ཚོ་གཉིས་དྲི་བ་བཏང་ཡ་ག་ས་རྒྱབ་ལོགས་ལ་ཁ་ས་དམག་མི་གཉིས་ཡར་ལངས་ནས་བསྡད་བཞག་འགྲོ་ལབ་ཀྱི་འདུག་ར། ང་ཚོ་གཉིས་དྲི་བ་བཏང་ཚར་བ་དང་དམག་མི་གཉིས་མར་བསྡད་སོང་འགྲོ་ལབ་ཀྱི་འདུག་ད་འདི་ཚོ་ཡང་སྟབས་ཁེལ་བ་ཡིན་པ་ཡིན་ན་རྐང་ཚོ་དམག་མི་གཉིས་ང་ཚོ་ལ་ཡོང་རྒྱུ་སོང་། དམག་མི་གཉིས་ད་ང་ཚོ་ཞེད་ཀྱི་མ་ཡིན་གྱི་ར། ད་བོད་པ་ཅིག་ལས་པ་བཅུག་མི་དེ་གཉིས་ཞེད་སྣང་ཚ་བོ་ཁོ་གཉིས་ཀ་ད་ལྟ་ཅིག་ལབ་ཡ་ཡ། I don't know ར། ད་དེ་འདྲའི་གནས་ཚུལ་དེ་འདྲ་ཡོང་གི་འདུག་སོང་ཙང་། རྣམ་པ་ཚོ་ད་ཕྱོགས་ཡོངས་ཀྱི་གནས་ཚུལ་འདྲ་བོ་དེ་ད་དེ་འདྲ་དེ་འདྲ་འདྲ་བོ་རེད། ད་ངས་རྣམ་པ་ཚོ་དེ་རིང་ལོ་གསར་བའི་མ་སླེབས་སྔོན་ལ་ཡང་ལོ་རྙིང་པའི་གི་གད་སྙིགས་དེ་མར་བཤད་བཞག་ན་བསམ་སོང་ར། ཅིག་བཤད་བཞག་པ་ཡིན་ན་རྣམ་པ་ཚོ་ཁ་ཤས་ཁ་སང་གི་མང་པོ་ཅིག་ག་འདྲ་བྱུང་སོང་དྲི་བ་ག་རེ་མང་པོ་ཅིག་ཉན་འདོད་འདུག་ཨ། འདི་ཡི་སོང་ཙང་ད་དེ་རིང་མར་ཞུས་བཞག་པ་ཡིན། ད་སང་ཉིན་ཚེས་པ་བྱས་ན་ང་ཚོ་སྐད་ཆ་གསར་པ་འགྲོ་ཆོག་ར། འོ་འདི་གི་རྣམ་པ་ཚོ་ལ་བཅར་བ་ཡིན་ཅེས་ཞུ་ཡས་ཡིན། ད་གང་ལྟར་ ནམ་རྒྱུན་ནས་ད་ཅིག་དར་ནག་ཚོ་ལ་དེ་ད་ཙ་ཁ་སང་ཉི་མ་སྲིད་སྐྱོང་ད་སྲིད་སྐྱོང་ཁ་སང་དེ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཁ་སང་ཉི་མ་ཊོ་རོན་ཊོ་ལ་སྐད་ཆ་བཤད་དེ་འདྲ་བྱས་པའི་སྐབས་སུ་ཁ་ཤས་དེ་དུས་དྲ་རྒྱ་ནང་ལ། བསྟན་འཛིན་ལུང་རྟོགས་སོ་སོའི་ལུང་པ་ལ་སྤེན་པ་ཚེ་རིང་སླེབས་ནས་མ་འགྲོ་བ་ཤོར་རེད་ཟེར་བསམ་བློ་འདི་ཚོ་མི་དྲི་བ་དྲི་མཁན་ཁོ་རང་ཚོ་ཀླད་སྟོང་རེད་དོ། འོ་ཀླུ་ཡུལ་དུ་བ་ཞིག་བསྡད་ཀྱི་ཡོད་ས་རེད། དངོས་གནས་བྱས་ན་ཊོ་རོན་ཊོ་དང་ངའི་ལུང་པ་བར་ཐག་རིང་པོ་ག་ཚོད་ཡོད། གནམ་གྲུ་ནང་ཁོ་རང་ཆུ་ཚོད་3་དང་ཕྱེད་ཀ་ནས་4་བར་དུ་འགྲོ་དགོས་རེད་ཡོད། ཨ་ནི་བསམ་བློ་བཏང་ན། ང་སྤེན་པ་ཚེ་རིང་དོན་དག་ལ་ཆུ་ཚོད་གནམ་གྲུ་ནང་ཆུ་ཚོད་3་ཕར་3་དང་ཕྱེད་ཀ་ད་4་ཟེར་རེད། ཚུར་4་ཆུ་ཚོད་8་ང་ཁ་ཆེན་འགྲོ་དགོས་རེད་ཕར། གནམ་གྲུ་ནང་ཆུ་ཚོད་3་དང་ཕྱེད་ཀ་སླེབས་དུས་སྐབས་ལ་ང་ཚོ་སྦེང་ལོར་ལྡི་ལི་ལ་རྒྱ་རྡ་རམ་ས་ལ་སླེབས་འགྲོ་གི་རེད། ང་ཚོ་སྦེང་ལོར་ལྡི་ལི་བར་དུ་ཆུ་ཚོད་2་དང་ཕྱེད་ཀ་རེད་བ། ང་མང་པོ་འགྲོ་མྱོང་ཡོད་རེད་བ་ཡ། མིག་དམར་ཚེ་རིང་ལོ་གསར་བཀྲ་ཤིས་བདེ་ལེགས། ཁ་སང་ཉི་མ་ང་དེ་འདྲ་ལབ་མྱོང་ཡོད་རེད་བ། དེ་ཚོ་དེ་དུས་ངས་གསལ་བཤད་འགྲོ་གལ་ཆེ་མེད། ག་རེ་བྱེད་དགོས། མི་ཁོ་རང་འོག་ལུས་ནས་འོག་ལུས་ནས་ཡ་མི་ཡུལ་ལ་ཡ་སྐད་རྒྱག་ཡོང་གི་འདུག་ད་མི་ཡུལ་ནས་མར་འོག་ལུས་ལན་རྒྱག་ག་རེ་བྱེད་དགོས། མི་ཡུལ་ནས་ཡ་ལྷ་ཡུལ་ལ་ཡར་ལན་རྒྱག་དགོས་མ་གཏོགས་མར་ལན་རྒྱག་ཡ་མ་རེད་བ། ང་ཚོ་དཔེ་ཆ་ལམ་ན་ཡོད་ག་རེ། སྦྱོར་ལམ་གྱི་ཚོགས་ལམ་གྱི་ཡོན་ཏན་ཐོབ་དེ་ལ་འདུག་ཡོན་ཏན་ཡར་ལྡན་ཚུལ་དུ་རེད་མ་ལྡན་ཚུལ་དུ་མ་རེད་ལས་ཞོ། ཐེག་དམན་གྱི་རྟོགས་རིགས་ཅེས་སྟོང་ཉིད་མངོན་སུམ་རྟོགས་ན་བདག་མེད་མངོན་སུམ་དུ་ཁྱད། བདག་མེད་མངོན་སུམ་རྟོགས་ན་སྟོང་ཉིད་མངོན་སུམ་དུ་ཁྱད་མ་གར་ཅིན་ལ་དེ་བ་ལ་ཡོན་ཏན་ཡར་ལྡན་རེད་མ་གཏོགས་མར་ལྡན་མ་རེད་ལས་ཞོ། རང་ཚོ་དཔེ་ཆ་ན་ཡོད། སྟོང་ཉིད་མངོན་སུམ་རྟོགས་ན་གཉིས་སྟོང་མངོན་སུམ་དུ་ཁྱད་རེད། གཉིས་སྟོང་མངོན་སུམ་རྟོགས་ན་བདག་མེད་མངོན་སུམ་དུ་ཁྱད་རེད། གང་ཟག་བདག་མེད་ཟེར་གོ་ར། ཡིན་ན་གང་ཟག་བདག་མེད་མངོན་སུམ་རྟོགས་ན་གཉིས་སྟོང་མངོན་སུམ་དུ་ཁྱད་མ། གཉིས་སྟོང་མངོན་སུམ་རྟོགས་ན་སྟོང་ཉིད་མངོན་སུམ་དུ་ཁྱད་མ་རེད་ཟེར་དུས་བ་ལ་ཁ་ཅིག་ན་དེ་ནི་ཡོན་ཏན་ཡར་ལྡན་རེད་མ་གཏོགས་མར་ལྡན་མ་རེད་ཟེར་ཚིག་ཅིག་ནམ་རྒྱུན་ཉི་མ་ས་ལམ་བ་ཚོ་གལ་ཤེས་རེད་རྒན་ཚོ་ཡོད་ར། དེ་ནི་འོ་ར། འོག་ལུས་ནས་ཡང་ང་ལ་དྲི་བ་དང་ང་ལན་ཧ་ཞིག་རྒྱག་ར། ང་ད་ལྷ་ཡུལ་ནས་མར་དྲི་བ་དང་ངས་ཡར་ལན་ཞིག་རྒྱག་གི་རེད་མ་གཏོགས། མི་ཁ་ཤས་དེ་འདྲ་འདུག་འོ་བསྡད་ས་དང་ཀླུ་ཡུལ་བསྡད་ར་མི་ཡུལ་ལ་ཡར་དྲི་བ་བཏང་ཡང་ང་ལ་ཆོ་མི་འགྱུར་དེ་ནས། ད་ངའི་མདུན་དེ་སླེབས་ངའི་ནང་ནས་ཁ་སང་སྤེན་པ་ཚེ་རིང་སྐད་བཤད་ས་དེ་ཆུ་ཚོད་ཕྱེད་ཀ་ཡང་འགྲོ་མ་ཚར། དྲི་བ་བཏང་ག་འགྲོ་ཡིན་པ། དྲི་བ་ཡག་ཐག་ཆོད་བཏང་ཡིན། དྲི་བ་བཏང་རྒྱུ་དེ་སོ་སོ་གི་བརྙན་དེ་བཟོས་འཛམ་བུ་གླིང་ལ་བཀྲམ་ཞིག་རྣམ་པ་ཚང་མ་གཟིགས་ཡོད་རེད། ད་ཡིན་ནའི་སྲིད་སྐྱོང་བློ་བཟང་སེང་གེ་གིས་ལོ་10་ལས་ཀ་བྱེད་པ་ཐུབ་བསྟན་ཐོགས་མེད་ཉི་མ་གཅིག་མདུན་ཐོན་དྲི་བ་བཏང་སོང་། ཉི་མ་གཅིག་ལྷག་བསམ་ཉི་མ་གཅིག་མདུན་ཐོན་དྲི་བ་བཏང་སོང་། ཁ་སང་མི་ལ་རང་བཙན་བཏང་སོང་། ད་ག་ནས་སྤྱི་ཚོགས་དྲ་རྒྱ་ནས་བཤད་བསྡད་མཁན་དེ་རེད་ད། ཨོམ་ཕུང་ལབ་འགྲོ་ནས་སི་ནོ་མེན་ལབ་འགྲོ་འདི་ད་མང་པོ་ཞིག་ཡོད་དོ། དེ་སྤྱི་ཚོགས་དྲ་རྒྱ་ནང་དར་ནག་ཧུར་བརྩོན་པ་དེ་འདྲ་ཉི་མ་གཅིག་ཡར་ལངས་དྲི་བ་བཏང་གི་དེ་བློ་བཟང་སེང་གེ་ཡོད་ས་མེད་བ། ད་དུས་ཚོད་ཐོག་མ་ལ་ཡང་ཚོ་ད་པའི་ཁ་སང་ཉི་མ་རྒན་དོན་གྲུབ་ལྷ་དར་གྱིས་ཡང་ཁ་རེ་དྲི་བ་ཡིན་ན་ཁྱི་ཞིག་ལ་གུག་འགྲོ་རྒྱ་ནས་གུག་དེ་ཚོ་མཐོང་ཡ་མི་འདུག་རེད་བ། དོ་རྒྱ་འོ་འདིར་ཧ་གོ་ཧ་གོ་ཡ། ང་ཚོ་དེ་དཔེར་ན་ང་འགྲོ་བས་ན་ང་ངའི་ས་གནས་ལ་རེ་ངས་བཏང་ཡ། ནོར་བཟང་བཏང་ཡ། ངག་དབང་ཁྱེད་རང་བཏང་ཡ། ང་ཚོ་ནམ་རྒྱུན་ཤེས་གོ་རེད། དེ་ག་ནས་སྤེན་པ་ཚེ་རིང་སུད་སི་འགྲོ་རེད། གཏམ་གསལ་ལ་བཏང་སོང་། ཨ་ནུ་བསོད་ནམས་ཀྱིས་ཡར་ལངས་དྲི་བ་བཏང་སོང་། ཁོང་ཚོ་ནམ་རྒྱུན་དྲ་རྒྱ་ནང་བཤད་བསྡད་གོ་རེད། ནིའུ་ཡོག་འགྲོ་སོང་། ཚེ་བརྟན་དོན་གྲུབ་ཀྱིས་བཏང་སོང་། ཚེ་བརྟན་དོན་གྲུབ་ནམ་རྒྱུན་དྲ་རྒྱ་ནང་བཤད་གོ་རེད། རྒྱབ་ལོགས་ལ་བཤད་དུས་གཉིས་ཀ་བཤད་སོང་། བློ་དགའ་རང་བཙན་བཏང་སོང་། བློ་དགའ་རང་བཙན་གྱི་སྙིང་རྗེ་ཁོ་རང་ཕ་གི་སྤེན་པ་ཚེ་རིང་མདུན་ཁོ་རང་འགྲོ་ཅིག་དྲི་བ་བཏང་སོང་། ཕོ་ཁྱོ་ག་འདི་རེད་ད། བཤད་ཕོད་པ་ཟེར་འདི་རེད་ད། བཤད་ཕོད་པ་ཟེར་དུས་རྒྱབ་ལོགས་བཤད་ན་བཤད་ཕོད་པ་ལབ་གི་མ་རེད་ད། སོ་སོ་གདོང་སྟོན་སོ་སོའི་འགན་འཁྱེར་ཏེ་མདུན་སྟོན་བཤད་ན་བཤད་ཕོད་པ་འདི་རེད། ང་དྲི་བ་བཏང་ཡ་སུ་གང་ལ་བཤད་དགོས་མེད། བོད་པའི་སྤྱི་ཚོགས་སུ་གང་ལ་བཤད་དགོས་ཡ་མེད་ད། དྲི་བ་བཏང་ཡ་རེད་བ། ཡིན་པ་ཡིན་ན་བླ་མ་བླ་ཆེན་ལ་ང་ཚོ་བླ་མ་བླ་ཆེན་ཚོ་ལ་ང་ཚོ་གུས་ཞབས་བྱེད་དགོས་རེད། བླ་མ་བླ་ཆེན་ལ་ང་ཚོ་མཚན་ནག་ལོས་ཡོད། སོ་སོའི་ཆོས་བརྒྱུད་ཀྱི་བླ་མ་མིན་པ་ཡིན་ན་ཡང་དངོས་གནས་སུ། བླ་མ་དེ་གས་དེ་བོད་པའི་སྤྱི་ཚོགས་འདི་ག་བཀའ་དྲིན་ཆེན་པོ་བསྐྱངས་ཤོད་རེད། བོད་པའི་སྤྱི་ཚོགས་ཀྱི་བོད་པ་རིགས་གཅིག་ལ་བཀའ་དྲིན་ག་ཚོད་བསྐྱངས། བོད་པ་རིགས་གཅིག་ཁོང་ཚོ་ལ་དད་པ་བྱེད་དགོས། དེ་ལ་དང་ཐར་པའི་ས་བོན་བསྐྲུན་དགོས་རེད། གཞིས་ཆགས་ལ་རོགས་པ་བྱེད་དགོས་རེད། མང་ཚོགས་མང་པོ་ཡི་སེམས་ཀྱི་དཀའ་ངལ་སེལ་དགོས་རེད། བླ་མ་བླ་ཆེན་དེ་གས་དེ་གས། རེད་བ། མི་མང་པོ་ཅིག་གི་སེམས་པ་ལ་ཡིད་ཆེས་རེ་བ་བརླག་པའི་སྐབས་སུ་བླ་མ་བླ་ཆེན་ཚོ་གིས་ཐབས་མཁས་པའི་ཐོག་ནས་དེ་ཚོ་ལ་ལམ་སྟོན་གནང་ནས་སེམས་པ་ལ་རེ་བ་གསར་བ་བསྐྲུན་དགོས་རེད། འཚོ་བའི་གི་ནུས་པ་གསར་བ་བསྐྲུན་དགོས་རེད། དེ་ཚོ་ལ་ང་ཚོ་ཁ་བཏང་ན་ག་བ་ཡོང་གི་རེད་ད། ང་རང་ཚོ་ཡི་ད་ག་རང་རེད་བ་ཡ། ང་རང་ཚོ་གཟུགས་པོ་ན་ཚ་ན་དགོས་ས་སྨན་ཁང་འགྲོ་སེམས་པ་ལ་རེ་བ་བརླག་ཡིད་ཆེས་བརླག་ཐབས་ཤེས་བརླག་དུས་ང་ཚོ་རེ་བ་རྒྱག་ས་སུ་རེད། ཡང་མིན་ན་མིག་བཙུམ་ནས་སངས་རྒྱས་བཅོམ་ལྡན་འདས་རེད། ཡང་མིན་ན་མིག་གདངས་ཀྱིས་བླ་མ་བླ་ཆེན་རྩར་འགྲོ་ཡ་རེད། བླ་མ་བླ་ཆེན་མོ་རྒན་ད་སུ་ཡིན་འདི་ཚོ་རྩར་འགྲོ་ཡ་རེད་ང་ཚོ། ཞེ་པོ་སུ་ཡོད་འགྲོ་ས། དེ་ཚོ་ལ་གཅིག་བྱེད་མི་འདུག་གཉིས་བྱེད་མི་འདུག་ལབ་བསྡད་ན་ག་བ་ཡོང་གི་རེད། ང་འགྲོ་ན་ད་ལྟའི་དུས་སུ་ང་དེ་བོད་སྐད་རྒྱབ་པའི་བོད་ཡིག་ཀློག་ཐུབ་ཡས་རྒྱལ་རབས་ཏིས་ཆེན་པོ་ཤེས། ཅིག་བོད་པའི་གི་ཆོས་བརྒྱུད་ཁག་གི་ལོ་རྒྱུས་རུ་ཏིས་ཤེས་ཡས་བླ་མ་ཚོ་དད་པ་དག་སྣང་ཏིས་སླེབས་ཏེ། བླ་མ་བླ་ཆེན་ཚོ་ཡི་ཐུགས་རྗེ་བཀའ་དྲིན་རོ། གྲྭ་ཚང་གྲྭ་ཚང་བཀའ་དྲིན་རོ། སོ་སོ་གི་གྲྭ་ས་སོ་སོ་ཁམས་ཚན་སོ་སོ་གི་དགེ་རྒན། སོ་སོ་གི་འཛིན་གྲྭ་གཅིག་པ་གྲྭ་ཚང་གཅིག་པ་ད་གང་ལྟར། ཨ་ནི་ཕ་མ་ཚོ་ཕ་མ་ཡོད་དེ་གའི་བཀའ་དྲིན་ར། དེ་གའི་དེ་གཅིག་བྱེད་མི་འདུག་གཉིས་བྱེད་མི་འདུག་ལ་དེ་གད་མོ་ཤོར་ཡ་ར་ཚོ། དེ་ཚོ་སོ་སོ་རང་མ་འོག་ལུས་ལ་མ་འཛུལ་འགྲོ་གོ་ད་མ། དམྱལ་བའི་དམ་ལ་མ་འཛུལ་འགྲོ་གོ་ཆོས་ཁས་ལེན་གྱི་ཡོད་ན། རེད་བ། དེ་ཚོ་ཏག་ཏག་བསྡད་ཀྱི་མ་རེད་བ། དེ་ཚོ་ཨ་ནི་ད་ལྟ་དགའ་དགོས་བཅོ་བརྒྱད་འདུག་བྱེད་འདུག་བྱེད་ཁ་དང་བླ་མ་གྲྭ་བ་བླ་མ་བླ་ཆེན་ཚོ་ལ་ཁ་བཏང་ཡ་ལས་སླ་ཤོས། འཛམ་བུ་གླིང་ན་ལས་སླ་ཤོས་བླ་མ་བླ་ཆེན་ལ་ཁ་བཏང་ཡ་དེ་རེད། བོད་པའི་སྤྱི་ཚོགས་ཀྱི་ལ་ཡི་ད་ཁ་ཆེ་ལ་མེད་ད་ཡ། བོད་པའི་སྤྱི་ཚོགས་ཀྱི་བླ་མ་བླ་ཆེན་ལ་ཁ་བཏང་ཡ་ལས་སླ་ཤོས་ཡོད་ཁོ་ར། བླ་མ་བླ་ཆེན་ནི་བྱམས་སྙིང་རྗེ་གི་བདག་པོ་རེད། ཚང་མ་དྲང་པོ་བཤད་ན། བྱམས་སྙིང་རྗེ་གི་བདག་པོ་རེད། དུས་དང་རྣམ་པ་ཀུན་ཏུ་ཁ་འདོན་དགེ་སྦྱོར་ཉམས་ལེན་ལ་འབད་བརྩོན་བྱེད་བསྡད་མཁན་དེ་འདྲ་རེད། ཁ་ག་ཚོད་བཏང་ན་བླ་མ་བླ་ཆེན་ཁྱེད་གསུང་གི་མ་རེད་བ། ལས་སླ་ཤོས་ར་ཊར་གེཊ་ཨི་ཟི་ཊར་གེཊ་ལས་དེ་རེད། བླ་མ་བླ་ཆེན་ལ་ཁ་བཏང་ཡ་དགེ་འདུན་གྱི་སྡེ་ལ་ཁ་བཏང་ཡ་འདི་རེད། ད་ཆབ་སྲིད་ཀྱི་སྡེ་ལ་ཁ་བཏང་ཡ་དཀའ་ལས་འདུག་ཨ། སྤེན་པ་ཚེ་རིང་ག་ཚོད་ངག་རིང་པོ་འདུག་གཅིག་གཅིག་ག་ཚོད་ཞེ་ན་བཀུར་གི་འདུག་ཁ་སང་ང་སྤེན་པ་ཚེ་རིང་གཏམ་བཤད་དེ་སྤེན་པ་ཚེ་རིང་པ་ར་པ་ར་ཞེ་ན་ཞོ་བཀུར་གི་འདུག་མང་ཚོགས་ལ་གཅིག་གཅིག་གཉིས་གཅིག་བཞག་གི་མེད་བཞག་གི་མེད་ལས། བྱེད་ལ་བྱེད་མི་འདུག་ཨ་ནི། ང་ཚོ་ཧ་གོ་གོ་ར་ད། ཞི་ཅིན་ཕིང་ལ་ནི་ཁྱེད་ལ་ཐུག་གི་མི་འདུག་ཨ་ནི་གོང་ས་མཆོག་ལ་ཁ་བཏང་མཁན་སྤྱི་འཐུས་གྲོས་ཚོགས་ནང་མིང་བཏོན་པ་ཡིན་ནའི་དེ་འདྲ་བྱེད་ཐུབ་གི་མི་འདུག་གསང་བ་ཡིན་ལ་ནི་བཞག་བཞག་འདུག་ད་སུ་ལ་བྱེད། ད་མང་ཚོགས་མཉམ་ཆུང་ཐུབ་ཚོད་བཏང་པ་ད་ཅི་མེད་རོ། ཁྲིམས་ཀྱི་ཁ་ས་ཀརྨ་བློ་གྲོས་ལགས་ས་ང་ཚོ་རྟག་པར་རང་ས་ལ་ད་སྤྲད་དེ་གི་ད་དུང་པར་སྐད་འདི་བྱས་ན་མགོ་ལ་གཞུས་རྐུབ་ལ་གཞུས་ལས་ཆགས་ཀྱི་རེད་གསུང་གི་ད་ཀརྨ་བློ་གྲོས་ད་ག་རང་རང་ང་ཚོ་ང་ས་གནས་དེ་ལ་ཡིན་ན་རང་བཙན་ལ་དེ་མེད་མཁན་མང་པོ་ཡོད་རེད། རང་བཙན་ལ་དེ་པེ་ཤ་མ་སྤྲད་མཁན་མང་པོ་ཡོད་རེད། ཁ་སང་ཕ་གའི་རྣམ་པ་ཚོ་གཟིགས་ཡོད་རེད། མང་ཚོགས་སྐད་བཤད་དུས་སྐབས་ལ་སྤེན་པ་ཚེ་རིང་སྐད་བཤད་ས་མི་མང་མདོག་ཁ་རེད་ཞུ་དོ། དེ་ན་མང་པོ་ཅིག་རང་བཙན་ལ་དེ་ཡོད་ཁོ་ར་མ་རེད། དངོས་གནས་ལས་མང་པོ་ཅིག་རང་བཙན་ཡོད་ཁོ་ར་མ་རེད། མང་པོ་ཅིག་ཡོད་པ་ནི་པེ་ཤ་མ་རེད། ལོ་10་15་འགྲོ་གི་དེ་འདྲ་ཡོད་རེད། ངས་ངོ་ཤེས་པ་དེ་འདྲ་ཡོད། རང་བཙན་ལ་པེ་ཤ་མ་རེད། ལོ་10་15་འགྲོ་བཞིན་འདུག་སྤྲད་ཀྱི་མེད་ལབ། ངས་སྤྲད་ན་ཡག་པོ་ཡོད་ལབ་ཀྱི་ཡོད། སྤྲད་ཀྱི་མེད་ལབ་ཀྱི་འདུག་སྔོན་མ་ག་རེ་བྱེད་ཅིག་བྱེད་ད་སྤྲད་ཀྱི་མེད་ལབ་ཀྱི་འདུག་ཨ་ནི་ཁ་ཅིག་ནས་ཁ་སང་ཕ་གིར་སླེབས་བསྡད་ཚང་མ་སླེབས་བསྡད་ཤག་ཡོད། ལག་པ་དང་ཚང་མ་བྱེད་བསྡད་ཤག་འདི་ཚོ་དེ་འདྲའི་འདྲ་བོ་རེད། ད་རྣམ་པ་ཚོ་ཧ་གོ་དགོས་གནས་སྟངས་དེ་ད་ཡིན། རྣམ་པ་ཚོ་གི་དེ་གནས་སྟངས་ཚོ་ཧ་གོ་དགོས་དོན་དག་ངས་རྣམ་པ་ཚོ་ལ་ཞུས་པས། ད་གང་ལྟར་སོ་སོས་ཀྱི་ཅིག་ནམ་རྒྱུན་ལ་ད་རྒྱབ་ལ་ཡིབ་མ་མདུན་ལ་དྲི་བ་བཏང་ག་ཤོག་ལབ་ཀྱི་འདུག་སྤེན་པ་ཚེ་རིང་གིས་ལབ་ཀྱི་འདུག་དར་ནག་ཚོ་གིས་ལབ་ཀྱི་འདུག་སོ་སོའི་ལས་འགན་སྒྲུབ་ཤོག་ཁ་སང་སྔོན་མ་རྒྱབ་ན་བཏང་ཡོད། མདུན་ལ་ཁ་སང་འགྲོ་ཡིན། ད་སྤེན་པ་ཚེ་རིང་ཁོ་རང་གིས་ལབ་སོང་། ལུང་རྟོགས་ལགས་མདུན་ལ་སླེབས་ག་རེ་ག་དུ་དྲི་བ་བཏང་ཡག་པོ་རེད་ཟེར། ད་ཡག་པོ་ཡིན་ན་ཡག་པོ་རེད། ད་ཡག་པོ་བྱས་འགྲོ་ཡ་མ་རེད། མུ་མཐུད་ནས་དྲི་བ་བཏང་འགྲོ་ཡ་རེད། དེ་རེད་བ་མ་རེད། ངས་འདི་བསམ་གོ་སོང་ཙང་། ཨ་ནི་མི་སྒེར་ལ་ནི་སུ་གང་ལ་ཁས་ལབ་དགོས་ཡ་མེད་རོ། ཡ་སྤེན་པ་ཚེ་རིང་ཁོ་རང་ད་འགྲོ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 ་ཉི་མ་གསུམ་བཞི་ཕ་གི་དེ་ལོ་གསར་བཏང་ཡ་ཙང་ཁོ་ཉ་བཀྲ་ཤིས་བདེ་ལེགས་རེད། ཁོ་རང་ལོ་གསར་བཏང་རོ། ཡ་ང་ཚོ་ཁོ་རང་སྐྱེ་དམན་ལ་སྡུག་ཅག་ལབ་དགོས་ཡ་མེད། སྤུ་གུ་ལ་སྡུག་ཅག་ལབ་དགོས་ཡ་མེད། ག་རེ་བྱས་ནས་ལབ་དགོས། ཁོ་རང་གི་ནང་མི་ཡོད་རེད། ད་ནང་མི་མང་པོ་ཞིག་སུ་གང་སྡུག་ཅག་ལབ་དགོས་ཡ་ཁྱད་མེད་རོ། ང་ཚོ་ཆབ་སྲིད་རང་ནས་སྐད་བཤད། ཁོ་རང་སྐད་བཤད་པ་དེ་འགྲིག་མི་འདུག་ཁོ་རང་གི་བསམ་བློ་བཏང་སྟངས་དེ་འགྲིག་མི་འདུག་འདི་ལབ་དགོས་རེད་མ་གཏོགས་ང་ཚོ་སྤེན་པ་ཚེ་རིང་གཟུགས་པོ་རིང་ཐུང་དང་དེ་འདྲ་སྐད་ཆ་གང་ཤེས་ཀྱི་མེད་ཨ། རེད་བ། ང་ཡང་སྐད་ཆ་ག་རེ་བཤད་དེ་འདྲ་བར་དུ་སྤྱི་ཚོགས་དྲ་རྒྱ་ག་རེ་བཤད་པ་དེ་སྤྱི་ཡོངས་ནས་སྐད་བཤད་ཀྱི་ཡོད་མ་གཏོགས་དེ་སུ་གང་ལ་ང་དེ་འདྲ་ཁྱད་མེད་རེད་བ། སོང་ཙང་དེ་ཚོ་ཡང་གཅིག་གི་ངས་ཀྱི་དྲ་རྒྱ་དེ་ཚང་མ་ད་ཡིན་ན་ང་ཚོ་ནང་ཁུལ་གྱི་ཆབ་སྲིད་ཀྱི་གནས་ཚུལ་དེ་ཚོ་ཡོང་སྟངས་ཙ་ར་པ་ར་དེ་འདྲ་ཡོད། དེ་ཚོ་ཡང་གཅིག་ཆེན་པོ་ཞེ་པོ་བཟོས་བྱས་དེའི་རྐྱེན་གྱིས་ང་ཚོ་རྒྱལ་སྤྱིའི་གི་གནད་དོན་ལ་ང་ཚོ་འཐུས་ཤོར་འགྲོ་ཡ་དེ་འདྲ་ཁྱད་མ་རེད། ང་ཚོ་ད་སང་ཉིན་གསུམ་བཅུ་དུས་དྲན་སླེབས་འགྲོ་ཡོད་པ་སོང་ཙང་གསུམ་བཅུ་དུས་དྲན་འགྲོ་ན་སོ་སོ་ལ་གྲ་སྒྲིག་ཨང་གསར་ཡིན། ལས་ཀ་དགོངས་པ་ཞུས་ཚར་ཆ་ཚང་བྱས་བྱས་ད་སོ་སོ་བོད་ཀྱི་རྒྱལ་དར་བྱས་ད་དེ་བ་ཁ་ཤས་ཤོར་ཚང་མ་མར་བཏོན་གྱི་གྲ་སྒྲིག་ཨང་གསར་བྱས་ནས་བཞག་བཞག་ཡོད་རེད་བ། ང་ཚོ་དེ་ལ་ད་ལོ་གསུམ་བཅུ་དུས་དྲན་དེ་གཟའ་པ་སངས་འདྲ་བོ་ཞིག་འཁེལ་གྱི་འདུག་ས། སོང་ཙང་ཆ་ཚང་ཅིག་གྲ་སྒྲིག་བྱས་ནས་བསྡད་ཡོད། ད་འདི་ཚོ་སོ་སོ་གི་ད་རྒྱལ་ཁབ་དོན་དག་གལ་ཆེ་ཤོས་རེད་བ། གསུམ་བཅུ་དུས་དྲན་ལབ་ཡ་དེ། རྣམ་པ་ཚོ་ཡིན་ནའི་ད་གསུམ་བཅུ་དུས་དྲན་གྲ་སྒྲིག་ཨང་གསར་ཡོད་པའི་རེ་བ་ཡོད། ལས་ཀ་དགོངས་པ་ཚོ་ཞུས་ཡོད་རེད་བ། ཨ་ནི་འཁྲུངས་སྐར་དུས་ཆེན་དང་ནོ་བེལ་གཟེངས་རྟགས་དང་ག་རེ་ལོ་གསར་ཚེས་པ་དེ་ཚོ་ནི་རྣམ་པ་ཚོ་དགོངས་པ་ཞུ་ཡའི་སེམས་ཁྲལ་ཡོད་མ་རེད། ད་གསུམ་བཅུ་དུས་དྲན་དེ་རྣམ་པ་ཚོ་དགོངས་པ་ཞུས་བྱས་རོགས་ཡ། གྲ་སྒྲིག་ཕྱིན་གྲ་སྒྲིག་ཡོད་པ་དེ་གནང་རོགས་གནང་ཞེས་ཞུ་ཡས་ཡིན། ད་ང་ཚོའི་རང་གི་ཅིག་བྱས་ན་མ་གཏོགས་ད་སྒང་དེ་ངེད་ཚོ་ཁག་པོ་རེད་དོ། དཔེ་མི་སྲིད་པའི་ཁག་པོ་རེད་དོ། དམིགས་བསལ་གྱིས་ང་ཚོ་ད་ལྟའི་འཛིན་སྐྱོང་ནང་ཡོད་མཁན་ཚོའི་ངོས་ནས་ཡ་ཅིག་འཛམ་གླིང་རྒྱལ་སྤྱིའི་སྒང་ལ་དཀའ་ལས་བརྒྱབ་ནས་འགྲོ་དེ་དཔེ་མི་སྲིད་པའི་ཁག་པོ་རེད་དོ། ད་ཨ་རི་ལ་འགྲོ་ཡས་དེ་འགྲོ་གི་ཡོད་རེད་དེ་ཡིན་ནའི་ཞུ་ཞུ་ཐོན་ཡས་འདྲ་གང་མི་འདུག་སྔོན་མ་འགྲོ་ན་གཏམ་བཟང་དང་མང་པོ་གོ་ཡ་ཡོད། ད་ཅིག་ཆབ་སྲིད་ཀྱི་ཐོག་ནས་ཡང་དཔལ་འབྱོར་གྱི་ཐོག་ནས་གཏམ་བཟང་ཡང་གོ་ཡ་ཡོད། ད་དེང་སང་ཆབ་སྲིད་ཀྱི་ཐོག་ནས་གཏམ་བཟང་གོ་ཡ་མི་འདུག་དཔལ་འབྱོར་གྱི་ཐོག་ནས་གཏམ་བཟང་གོ་ཡ་མི་འདུག་དཔལ་འབྱོར་གྱི་ཐོག་ནས་གཏམ་བཟང་གོ་ན་ཡང་དེ་འགྲིག་བསྡད་ཡོད་ར། ལས་ཀ་ག་རེ་བྱེད་པ་ན་དཔལ་འབྱོར་དེ་མ་རྩ་ར། དཔལ་འབྱོར་མེད་ན་གལ་ཆེ་མེད་བ། དེང་སང་དུས་ཚོད་ལ་ད་ཅིག་འཛམ་བུ་གླིང་ལ་རྒྱ་གར་དེ་སྟོབས་ཆེན་པོ་ཆགས་ཡ་དེ་རྒྱ་གར་དཔལ་འབྱོར་གྱི་ཐོག་ནས་ར། རྒྱ་གར་ལ་མི་མང་པོ་ཡོད་དུས་ཨ་ནི་ཚོང་མར་ཀེཊ་ཚོང་ཁྲོམ་ར་ལ་ར་ཁྲོམ་ར་ཆེན་པོ་ཆགས་བསྡད་ཡོད་རེད། ཁྲོམ་ར་ཆེན་པོ་ཆགས་ཡོད་དུས་ཨ་ནི་ཚོང་རྒྱག་མཁན་ཡང་སླེབས་དགོས་ར། ཉོ་མཁན་ཡང་ཡོད་དུས་ག་ལ་རྒྱ་གར་གཞུང་ལ་པེ་ཤ་མང་པོ་བྱས། འཛམ་བུ་གླིང་གི་མི་ཚང་མ་ཡང་རྒྱ་གར་ལ་ཡིད་ཆེས་དང་རེ་བ་རྒྱ་གར་ལ་གུས་ཞབས་བྱས་ཡོང་གི་འདུག་ཨ་ཡ། གཙོ་བོ་པེ་ཤ་ར། ང་ཚོ་ཡིན་ནའི་པེ་ཤ་དགོས་ཀྱི་ར་ཡ། འོ་འདི་ངས་ད་དེ་རྣམ་པ་ཚོ་ལ་ད་དེ་དེ་འདྲ་ཞིག་ཞུ་ཡ། དེ་རིང་གནམ་གང་ཆགས་བསྡད་ཀྱི་ཡོད་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ད་སང་ཉིན་ལོ་གསར་ར་ནི་ཡང་ད་ལོ་གསར་ཚེས་པ་གཅིག་ལ་ཡང་ང་ཚོ་སང་ཉིན་གནངས་ཉིན་དུ་ཡང་ད་རྒྱལ་སྲིད་མཇལ་གྱི་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ལོ་གསར་བའི་གི་ང་རང་ཚོ་རྒྱལ་བ་རིན་པོ་ཆེ་གཙོས་པའི་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ཁག་གི་བླ་མ་བླ་ཆེན་དང་དགེ་འདུན་གྱི་སྡེ་ཚང་མ་ལ་འཚམས་འདྲི་གྲངས་མེད་དང་ཁོང་རྣམ་པ་ཚོ་གཅིག་ནད་མེད་ཚེ་རིང་དང་ནི། ཁ་འདོན་དགེ་སྦྱོར་སྤོང་བ་བསམ་གཏན་གྱི་བྱ་བ་ནི་ཡར་ཞིང་འགྲོ་བའི་སྨོན་ལམ་ད་ག་ནང་ང་ཚོ་བོད་ནང་ལ་བཞུགས་པའི་སྤུན་ཟླ་ཡོངས་སུ་རྫོགས་པ་དེ་གའི་དེ་ལ་ནི་ལོ་གསར་བའི་བཀྲ་ཤིས་བདེ་ལེགས་དང་ཁོ་རང་ཚོ་ཅིག་ལོ་གསར་བའི་ནང་ཡང་བཙོན་པ་ཚོ་ཡིན་ན་བཙོན་ནས་མར་མྱུར་དུ་གློད་གྲོལ་ཡོང་ཡས་དང་ནང་མི་འཆམ་མཐུན་ཡོང་ཡས་དང་སྤུ་གུ་ལ་ལས་ཀ་རག་ཡས་དང་ཅིག་ག་རེ་ཡིན་ན་ཡོང་ཡས་རེད་པ། བསམ་གཏན་ཡིད་བཞིན་འགྲུབ་སྨོན་ལམ། ང་ཚོ་བཙན་བྱོལ་ནང་ཡིན་པ་ཡིན་ན་ ནང་ཁུལ་ང་ཚོ་ཆབ་སྲིད་ཏོག་ཙམ་ཡོད་རེད་དེ་ནས་ད་དུང་མོ་ཡར་རྒྱས་འགྲོ་དགོས་ཡ་གི་ད་ཡར་འགྲོ་བའི་རེ་བ་རྒྱག་དགོས་ད་ཅིག་ང་ཚོ་ཕར་ཚུར་ཆབ་སྲིད་ཀྱི་གོ་རྟོགས་མཐོ་རུ་ཇི་ཙམ་གོ་རྟོགས་མཐོ་རུ་འགྲོ་ན་དེ་ཚོད་ཀྱི་གུ་ཡངས་འགྲོ་གི་རེད། གུ་ཡངས་འགྲོ་ན་ང་ཚོ་ཕན་ཚུན་དགྲ་དེ་ཆགས་ཀྱི་མ་རེད། ཁ་ཤས་ཚོ་ཁ་ཤས་ང་ཚོ་ལ་དགྲ་རུ་བརྩི་ཡོང་གི་འདུག་ང་ཚོར་ཕོག་ཡ་གང་ཡང་ཡོད་མ་རེད། ཡིན་ན་འདི་བསམ་བློ་བཏང་མཁན་དང་བརྩི་མཁན་དེ་གི་ཀླད་པ་རུལ་གྱི་ཡོད་རྟགས་རེད་མ་གཏོགས་ང་ཚོ་ལ་ཕོག་ཡ་གང་ཡང་ཡོད་མ་རེད། མི་ཞིག་ང་ལ་དགྲ་བརྩིས་ན་ང་ལ་གནོད་ཡ་གང་ཡང་མི་འདུག་ད། ཡིན་མ་ནི་ཁྱེད་རང་གིས་བསམ་བློ་བཏང་སྟངས་དེ་རུལ་གྱི་ཡོད་རེད། དེ་བསམ་བློ་བཏང་གལ་ཆེན་པོ་རེད། ངས་ནི་བོད་པ་སུ་གང་དགྲ་བརྩི་གི་མེད། སྤུན་ཀྱག་རང་བརྩི་གི་ཡོད་ནི་མ་མཐུན་པ་དེ་མ་མཐུན་པ་རེད། དེ་བཤད་དགོས་རེད་མ་གཏོགས། ཡིན་ན་དེ་བཤད་རྗེས་སང་ཉིན་ལམ་ཁ་ལ་ཐུག་པ་ཡིན་ན་ང་སྐད་ཆ་མ་བཤད་ནི་དང་དེ་འདྲས་མ་རེད། ངས་སྐད་བཤད་ཀྱི་རེད་ཚང་མ་ལ། དེ་འདྲས་ཡིན་དུས་ང་ཚང་མ་གིས་ཡང་ཅིག་ཆབ་སྲིད་ལ་དོ་སྣང་བྱེད། དོ་སྣང་བྱེད་ནི་གལ་ཆེན་པོ་ཞེ་པོ་རེད། ད་གང་ལྟར་ར་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་བྲོས་དེ་འདྲས་གང་ཡང་ཡོད་མ་རེད་ད། སོང་ཙང་ཆབ་སྲིད་དོ་སྣང་ནི་བྱེད་དགོས་ར། ནི་གཅིག་གཅིག་རྫིག་རྫིག་བསྐུར་ན་ཆོག་ཡོད་མ། ཁ་ཤས་ཁ་སང་དུ་བ་རྫིག་རྫིག་བསྐུར་གི་འདུག་རང་བཙན་འགྲོ་མཁན་ཚོ་ལ་རྫིག་རྫིག་འགྲོ་དགོས་ཅིག་དགའ་རོགས་བྱེད་ཀྱི་འདུག་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད། འོན་ཏེ་ཞུས་ད་འདི་ཚོ་སྐད་ཆ་ནི་རྗེས་ལ་ཤེས་སོང་། ཁ་འདི་ད་ག་འདི་ཚང་མ་ལ་ལོ་གསར་པའི་བཀྲ་ཤིས་བདེ་ལེགས། ཨ་ནི་སང་ཉིན་གནངས་ཉིན་ཐུག་ཡོང་། ང་ཚོ་ལོ་གསར་པའི་ཡང་ང་ཚོ་འཚམས་འདྲི་ཞུ་ཡས་དེ་ནི་རག་ན་འཚམས་འདྲི་ཞུ་ཆོག་རོགས། ང་ཚོ་འདི་ལ་གང་ལྟར་གང་ལྟར་འདི་ཅི་ཆེ་ས་འདི་རྒྱག་རྒྱག་གི་འདུག་ཡིན་ན། ལོ་གསར་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས། གངས་རིའི་བུ་མོ་ལུང་རྟོགས་ལ་བཀྲ་ཤིས་བདེ་ལེགས་ཞུ། ལྷ་མོ་ལྷ་མོ་ལོ་གསར་བཀྲ་རྣམ་པ་ལྷན་རྒྱས་ཚང་མ་ལ། ཨ་ནི་ལོ་གསར་པའི་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཨ་ནི་ཞལ་ལག་མཉེས་པོ་མཆོད། མཆོད་ཆང་མཉེས་པོ་མཆོད་རོགས་གནང་། ཨ་ནི་ཞབས་བྲོ་ཡག་པོ་འཁྲབ་རོགས་གནང་ཅེས་ཡིན་ན་ཡིན་ད། ད་སོ་སོ་ལྟ་ཡ་རོགས། འོ་འདི་ལགས་དང་སྤེན་པ་ཚེ་རིང་། སྤེན་པ་ཚེ་རིང་གིས་དེ་རིང་ངའི་ལུང་རྟོགས་ཉིན་ནས་པར་ཞིག་ངའི་མི་ཚོ་གིས་སང་ཉིན་ངའི་ལུང་རྟོགས་ཉིན་ནས་པར་རྒྱབ་ཏུ་ལབ་ཀྱི་རེད་ལབ་སོང་། རང་ལ་ཚོར་བ་ག་འདྲས་ཤིག་བྱུང་སོང་། ད་ངའི་ཚོར་བ་འདི་ལབ་ན་ཏག་ཏག་བསྡད་ཀྱི་མ་རེད། ལབ་ན་ཏག་ཏག་བསྡད་ཀྱི་མ་རེད། གཞན་པ་ཚོར་བ་གཞན་པ་གང་ཡང་མ་བྱུང་། ཚོར་བ་དེ་ག་རེ་བྱུང་འདི་སྐད་ཆ་དེ་ང་ཆེན་པོ་བཟོས་གོ་ར། ད་དོ་བྱས་ན་འདི་ར་སྤེན་པ་ཚེ་རིང་གི་སེམས་པ་ནང་ང་དཔེ་ཆེན་པོ་ཞིག་བརྩི་གི་འདུག་ཡ། དེ་འདྲ་ཡིན་གྱི་སྐད་ཆ་དེ་འདྲ་སྤེན་པ་ཚེ་རིང་དཔེ་སྟོན་འགྲོ་ཁྱོད་སྐད་ཆ་ད་ཁོས་གི་ཅིག་ག་རེ་བ་སྡིག་པ་རང་ཚང་ངོ་ཤེས་ཀྱི་མེད། སྡིག་པ་རང་ཚང་ཧོབ་ཏེ་འདི་ལ་སོང་པར་བརྒྱབ་པ་རེད། ད་ཡང་པར་དེ་སྤྱི་ཚོགས་ནང་ཞུ་གི་ལ་ད་ང་སྤེན་པ་ཚེ་རིང་གི་ནི་པར་བརྒྱབ་ན། གྱོང་སྤེན་པ་ཚེ་རིང་རག་གི་ར། ད་ན་ཚོགས་པ་ཚོ་སྤེན་པ་ཚེ་རིང་ཁ་བཏང་རེད། ལུང་རྟོགས་ཡིན་པར་གྱི་ཞིག་ལབ་གི་ར་ཞིག་མ་གཏོགས་ངས་ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ད་ང་སྡུག་ཅག་ཚིག་གཅིག་ལབ་མ་རེད་བྱེད་ར། ཁོ་ཚོ་ཧ་གོ་བསྡད་ར། ངས་ད་ལྟ་བར་དུ་ལྟ་བ་ལངས་ཕྱོགས་གཅིག་སྒང་ལ་འགྲོ་བསྡད་ར། ང་ད་ལྟ་བར་དུ་སུ་གང་སོ་སོ་གི་ལྟ་བ་ལངས་ཕྱོགས་གཅིག་རང་གཅིག་སྒང་ལ་འགྲོ་བསྡད་མ་གཏོགས་ག་བ་ག་ས་ལ་སྐྱོག་མ་མྱོང་ད་ཡོད། སོ་སོའི་ཁེ་ཕན་ལྟ་བྱས་དེ་སུ་གང་ལ་སྐྱོག་མ་མྱོང་ད་ཡོད། དེ་འདྲ་ཡིན་དུས་ག་ས་ཡིན་པ་ཟེར་བ་དེ་ལགས་སོ། དེ་འདྲའི་ལུང་རྟོགས་ཡིན་ད་པར་རྒྱག་བྱེད་ཅིག་ཡོད་ར། གཞན་པ་ད་ཁྱད་མ་ང་ག་རེ་བྱུང་ལབ་ན་ཆོག་ཅིག་ངའི་མིང་འདི་ཆེན་པོ་འགྲོ་ཡོད། སྐད་གྲགས་ཆེན་པོ་འགྲོ་ཡོད་བཟོས་ཤག་ད་ལུང་རྟོགས་ལ་ད་སྤེན་པ་ཚེ་རིང་ཁ་ནས་མ་ལུང་རྟོགས་ལབ་ལ་ད་སྤེན་པ་ཚེ་རིང་ཁ་ནས་སྐད་ཆ་ཤོད་ཀྱི་དེ་ཁ་བ་ས་ལ་ལྟ་གི་ར། ད་ན་ཚོགས་ཚང་མ་ལྟ་གི་འདུག་སྙིང་རྗེ། མི་ཚང་མ་ཨོ་ལུང་རྟོགས་ལབ་སུ་རེད་ལབ་བྱས་ར། ད་ལུང་རྟོགས་ལབ་དེ་ཞེ་པོ་ཅིག་ཡིན་ས་ར་བསམ་ཤག་ད་ཡག་ས་སྡུག་ས་ཡོད་ར། ད་ཡིན་ན་ཚང་མ་ཧ་གོ་འགྲོ་ར། ང་ཁྱད་པར་གང་ཡང་མེད་དེ་འདྲའི་ཞེ་པོ་ཞེ་པོ། སྔོན་མ་གདན་ས་སེ་ར་བསྡད་དུས་ག་ལ་མངའ་རིས་རྒྱག་པ་ལ་རེད། ཚང་མ་ཡིན། ཚང་མ་གང་ལྟར་ད་ག་ན་ར་མ་ག་ན་ཡིན་སྣང་མེད་བཏང་མ་ཐུབ་ས་ཞིག་པར་ཞིག་མི་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་ད་ལྟ་ཁོ་རང་ཚོ་ཆེན་པོ་ཞིག་བཟོས་ཡོད། ད་ལུང་རྟོགས་ལ་ཆེན་པོ་རེ་བཟོས་བཞག་ང་ནི་ད་ལྟ་ད་ག་རང་རེད། གསང་སྤྱོད་སྤྲོད་ནི་ལས་ཀ་གསང་སྤྱོད་སྤྲོད་ལས་ཀ་ད་ལྟ་འདོད་པ་གཙང་མ་བཟོས་ལས་ཀ་བྱེད་འགྲོ་མཁན་མི་དཀྱུས་མ་དཀྱུས་མ་ཞིག་རེད་རོ། དྲང་པོ་བཤད་ན་རོ། ཨ་ནི་ད་ཀླད་པ་ནང་ལ་གཞུང་ཆེན་བཀའ་པོད་བཞི། གཞུང་ཆེན་བཀའ་པོད་བཞི་སོ་སོ་ལྟ་ཡོད་རེད། དེ་དངོས་གནས་ད་མི་ཚེ་ནང་སློབ་སྦྱོང་ཡག་ཤོས་དེ་ག་རེ་བྱེད་ཡིན་ལབ་ན་གཞུང་ཆེན་བཀའ་པོད་བཞི་ལྟ་ཡ་རེད་བ། དེ་ངའི་མི་ཚེ་ནང་སློབ་སྦྱོང་ཡག་ཤོས་དེ་རེད་ད། ད་མི་ཚེ་ནང་མི་ཡག་ཤོས་སུ་ཐུག་སོང་ལབ་མི་ཡག་ཤོས་དེ་ངའི་དགེ་བའི་བཤེས་གཉེན་རྣམ་པ་ཐུག་ཡས་དེ་རེད། ད་ང་ལ་རྒྱལ་བ་རིན་པོ་ཆེ་གཙོས་པའི་བླ་ཆེན་མང་པོ་ཅིག་ང་མཇལ་ཁ་ཞུ་ཡས་རག་ཡོད་རེད། ཨ་ནི་མཁས་དབང་དགེ་བའི་བཤེས་གཉེན་མང་པོ་ཅིག་ངས་མཇལ་ཁ་ཞུ་ཡས་རག་ཡོད་རེད། དཔེ་ཁྲིད་ཞུ་ཡས་རག་ཡོད། དེ་གས་དེ་གས་གཏམ་བཤད་ཉན། ད་དེ་ངའི་མི་ཚེ་ནང་མི་ཡག་ཤོས་དེ་གས་དེ་ང་ཐུག་ཡོད་རེད། ད་དྲང་པོ་ཞུ་ན་འདི་རེད་ད། ཨ་ནི་སེམས་གཞན་པ་ག་ད་ངེད་ཀྱི་མི་ཚེ་གི་དུས་ཚོད་ཡག་ཤོས་དེ་ནི་གདན་ས་ག་སེ་ར་བྱེས་མཁས་སྙན་གྲྭ་ཚང་ནང་དཔེ་ཆ་ལྟ་ནས་རྫོགས་རེད། དེ་དུས་ཚོད་ཡག་ཤོས་དེ་རེད་ད། རིག་པ་གྲུང་ཤོས། རིག་པ་བཟང་ཤོས། རིག་པ་གསལ་ཤོས་ལ་ཡིན་ད། རིག་པ་མྱུར་ཤོས་དེ་དུས་ཚོད་འདི་རེད། འདི་རིང་ང་དཔེ་ཆ་ལྟ་རེད་ད། ད་དེ་ད་དེ་འདྲ་རེད། ད་ད་ལྟ་འདི་ནས་མ་ད་དེ་འདྲ་དེ་འདྲ་འགྲོ། ད་དེ་ནས་མ་ད་ཆབ་སྲིད་ཀྱི་མི་ཚེ་ནས་འཛུལ་ས་རེད། ཉི་མ་རྟག་པར་རེད་ཅེ་ད། ཉི་མ་ནཱ་ལེནྡྲ་མུ་སྟེགས་ལེགས་ད། ཉི་མ་རྟག་པར་རེད་ཅེ་ཀི་ལོ་5་ང་བཀའ་བརྒྱུད་ཟེར་གྱི་ལེ། འདི་ན་ཅེ་ད་ང་ཡང་འདི་འདྲ་འགྲོ་ར། ཉི་མ་རྟག་པར་རེད་ཅེ་ཀི་ལོ་5་ད་གང་ཀི་ལོ་2་2་ད་བཀའ་བརྒྱུད་ཟེར་ཟེར་རེད། ཞོགས་ཀས་རྟག་པར་རེད་ཅེ་ཁོ་རང་ཚོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཚོགས་པ་ཚོ་ན་རྟག་པར་རེད་ང་ལ་ཅིག་ལ་ལ་རེད། ངས་ངོ་ཤེས་པ་དེ་ནས་ང་ལ་བཏང་ཡོང་གི་ད། ཊེ་ལི་གྷ་རམ་ནས་མེ་སེ་ཇི་བསྐུར་ཡོང་གི་ད། འཕྲིན་ཚོ་བསྐུར་ཡོང་གི་ད། ང་ཉན་གི་ད་མེད་དེ་བསྐུར་ཡོང་གི་ད། ངས་མཐོང་བ་དང་བསམ་གི་འདུག་ད་ཡང་ང་ལ་སྡུག་པ་ཞིག་རེད་བསམ་གི། ལུང་རྟོགས་ལགས་ཀྱི་ཁོ་ལས་རེད། འཇིགས་པ་མེད་རྒྱུ་ཁོ། གྲྭ་ལོག་ཁོ། ད་ཁོ་ཚོ་ཚིག་མང་པོ་ཞིག་ཡོད། ཚིག་ཡག་པོ་དེ་འདྲ་ཡོད་རེད་ད། གྲྭ་ལོག་ཁོ། འཇིགས་པ་མེད་རྒྱུ་ཁོ། ཁ་ཚ་དོལ་རྒྱལ་བ་ཁོ། ཁ་ཚ་བློ་བཟང་སེང་གེ་ཨ་ཀྲུག་ཁོ། མང་པོ་ཞིག་ཡོད་རེད་ད། ང་མང་པོ་ཞིག་ཡོད་རེད་སྙིང་རྗེ་ཁོ་རང་ཚོ་ར། ཡག་པོ་འདུག་བྱེད་མི་དང་འབྲེལ་བ་ག་ཚོད་ཡོད། གང་བྱེད་དངོས་པོ་རང་བཞིན་རང་རང་ངོ་བོ་ལ་གནས་བྱེད་ལས་ཤི་ད། ཨ་ནི་བྱས་པའི་ལྡོག་པས་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་གིས། སྤྱི་ཡིས་སྟོང་བ་ཉིད་ན་བྱེ་བྲག་གིས་སྟོང་བ་ཉིད་པས་ཁྱབ་ཟེར་ཞོར་ར། སྒྲ་རྟག་པས་སྟོང་བ་ཉིད་ན་ཨ་ནི་ཁ་ས་སྒྲ་དེ་ཨ་ནི་ཁ་རེ་བུམ་པས་རྟག་པས་སྟོང་བ་ཉིད། བྱས་པས་རྟག་པས་སྟོང་བ་ལྟ་ཅི། དེའི་ལྡོག་པས་ཁྱད་པར་བྱས་གསལ་བའི་དབྱེ་བ་མཐའ་དག་གིས་སྟོང་བ་ཉིད་ཟེར་ཞེས་འདི་ན་ཞེས་ང་ལ་དཔེ་དེ་ག་ལ་གསལ་བའི་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་རེད། ད་ལུང་རྟོགས་འཇིགས་པ་མེད་རྒྱུ། གྲྭ་ལོག་དོལ་རྒྱལ་ཨབ་ཕྲུག་ནེ་པ་ལི། ཨ་ནི་ཁ་ས་བློ་བཟང་སེང་གེ་ཨབ་ཕྲུག་ཁམས་པའི་རྐུབ་གཡོག་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ནི་མ། འོ་འདི་ཚང་མ་ད་ལྡོག་པས་ཁྱད་པར་བྱས་གསལ་བའི་དབྱེ་བ་མཐའ་དག་གིས་སྟོང་བ་ཉིད་འགྲོ་རེད། འོ་འདི་འདྲ་རེད། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ཊི་བེཊ་ལིང་ཐུགས་རྗེ་ཆེ། ཚེ་རིང་ཟླ་བ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལོ་གསར་སྤྲོ་བོ། Snow Lion True ཟེར། རྣམ་པ་ལྷན་རྒྱས་ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ། ང་ཚོ་སང་ཉིན་ནས་ཡང་མཇལ་རེ་བ་ཡོད། ཨ་ནི་བོད་རྒྱལ་ལོ། ཐུབ་བསྟན་ཆོས་བཟང་ལ་ཐུགས་རྗེ་ཆེ་གནང་།